བསྟན་འཛིན་འབྱོར་ལྡན་ཁ་པར་དཀར་པོ་གང་ཡོད། ལགས། ཁ་པར་དཀར་པོ། འདི་ནང་འདུག་ཁྱེར་ཤོག་པཱ་ལགས་འདི་ལ་ནེཊ་མེད་ད། ཡོད་རེད། ཨ་ནི། གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་རྣམ་པ་ཚོས་ཐད་གཏོང་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། དེ་རིང་གི་བརྗོད་གཞི་འདི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེ་ཤོས། ནད་ཐམས་ཅད་ཀྱི་རྒྱུ་ཕོ་བའི་ན་ཚའི་སྐོར་ལ་བཤད་ཡ་ཡིན། དེ་འདྲ་སོང་ཙང་ཕོ་བའི་ན་ཚ་སྔོན་འགོག་བྱེད་སྟངས་དང་ཨ་ནི་སྨན་བཅོས་ཀྱི་བརྒྱུད་རིམ། ཨོ་ཨ་ནི་ཅིག་ཡང་སྐབས་དང་དུས་ལ་ཡང་ཅིག་བརྟག་དཔྱད་བྱེད་དགོས་ཡ་ལ་སོགས་པ་དེ་འདྲའི་མང་པོ་བརྗོད་ཡ་རེད། འོ་འདིའི་སྐོར་ལ་བཤད་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། དང་པོ་དེ་ལ་རྣམ་པ་ཚོས་འདི་གསན་གྱི་འདུག་གས། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཤེར་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོས་འདི་གང་མང་མང་ཞིག་ཤེར་གནང་རོགས་གནང་། ཨོ་སྐུ་ཁམས་བཟང་། ཨ་ནི་སྐལ་བཟང་མགྲོན་ཁང་ལ་འཚམས་འདྲི་ཡོད། རྣམ་པ་ཚོ་གསན་གྱི་འདུག་གས། ཨ་ནི་རྣམ་པ་ཚོས་བརྒྱུད་སྐུལ་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྗོད་གཞི་འདི། དེ་ནི་ནད་ཐམས་ཅད་ཀྱི་རྒྱུ། ནད་ཐམས་ཅད་ཀྱི་རྩ་བ། ཨོ་ཨ་ནི་ཕོ་བའི་ན་ཚའི་སྐོར་ལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་ང་ལ་བྲིས་བསྡད་མཁན་ཅིག་ཕྱི་རྒྱལ་དང་ག་ས་ག་ནས་ཅིག་དཀའ་ངལ་མང་ཤོས་བྲིས་བསྡད་ཡ་འདི་ཕོ་བའི་ན་ཚའི་སྐོར་ལ་བྲིས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཕོ་བའི་ན་ཚའི་སྐོར་ལ་ཅིག་ཞུས་པ་ཡིན་ན་ཏན་ཏན་སྤྱི་ཚོགས་ནང་ལོགས་ལ་ད་སྤྱིར་བཏང་གི་དེ་སྔ་ཐེངས་མང་པོ་ཞུས་ཚར་བ་རེད། ཡིན་ནའི་ཡང་སྐབས་རེ་སྐབས་རེ་ང་ཚོ་ཁོ་ཁ་པར་གྱི་སྡིག་པ་དེ་ཕ་ནས་བ་ཡུན་རིང་པོ་ཕར་འགྲོ་ཚར་སོང་ན་ཡང་མང་པོ་ཅིག་གིས་བརྗེད་འགྲོ་གི་འདུག་འོ་འདི་སོང་ཙང་ཨ་ནི་དེ་རིང་ཡང་བསྐྱར་བརྗོད་གཞི་འདི་ཕོ་བའི་ན་ཚའི་སྐོར་ལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། རྣམ་པ་ཚོ་གསན་གྱི་འདུག་གས། ཨ་ནི་དེ་རིང་ཆུ་ཚོད་5་དང་ཕྱེད་ཀ་ཙམ་སླེབས་ཡོད། རྣམ་པ་ཚོས་འདི་བརྒྱུད་སྐུལ་གནང་རོགས་གནང་། གྲོགས་པོ་གྲོགས་མོ་ཚོ་གིས་འདི་གང་ཐུབ་ཐུབ་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕོ་བ་ལ་དཀའ་ངལ་མེད་པའི་མི་ཕལ་ཆེར་ཡོད་མ་རེད། ད་ཅིག་དཀའ་ངལ་དེ་དངོས་སུ་སྟོན་མ་སྟོན་ཅིག་མ་གཏོགས་དཀའ་ངལ་ཡོད་པ་རྐྱང་རྐྱང་རེད་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་སྐབས་སུ་བབ་པ་ཐད་གཏོང་རང་ནང་ལོགས་ལ་མི་12་དང་ཕེབས་ཤག་ཨ་ནི་ཟུར་ལ་གཟིགས་བསྡད་མཁན་དང་ཆ་ཚང་བསྡོམས་པའི་མི་30་ཙམ་ཅིག་ཡོད་ས་རེད། ཨ་ནི་ད་དེ་རིང་གི་བརྗོད་གཞི་དེ་སྤྱི་ཚོགས་ནང་གི་དཀའ་ངལ་ཆེ་ཤོས་རེད། ཆ་འགྲེང་པོ་ཆེ་དེ་རེད། ཡང་ཆ་ན་རོ་ཆོ་ཟེར་བྲིས་ཤག་ཆེ་ཤོས་ཕོ་བའི་ནད་སྔོན་འགོག་དང་སྨན་བཅོས་ལམ་སྟོན་ཟེར། འོ་འདིའི་སྐོར་ལ། སྔོན་འགྲོའི་ཨ་ནི་གླེང་གཞི་དེ་བྱས། ཨ་ནི་དེའི་གཞུག་གུ་ལ་ཨ་ནི་རྣམ་པ་ཚོ་གི་དྲི་བ་ག་རེ་ཡོད་པ་ནི་དྲི་བ་བཏང་གནང་རོགས་གནང་ཞུ་ཡ་ཡིན། རེད་པ། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ད་ན་ཚ་མང་པོ་ཞེ་ཅིག་ཡོང་བསྡད་ཀྱི་ཡོད་རེད་ད། རེད་པ། ན་ཚ་མང་པོ་ཞེ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་གཉིས་ཀྱི་རྒྱུ་གཙོ་བོ་དེ་ད་ན་ཚའི་ནང་ལོགས་ནས་ཨ་ནི་ད་ཅིག་མཆིན་པ་དང་། ཕོ་བ་དང་གློ་བ་དང་སྙིང་དང་། ཨ་ནི་རྒྱུ་མ་དང་མཁལ་མ་དང་། ཨ་ནི་བུ་མོ་ཚོ་གི་བུ་སྣོད་ཀྱི་ཡུ་ཊི་ར་སི་བུ་མོའི་ན་ཚ་དང་། ད་ཅིག་པགས་པའི་ན་ཚ་དང་། མིག་གི་ན་ཚ་དང་། ད་ཅིག་ན་ཚ་མང་པོ་ཅིག་སྐྲ་ཕིང་ཡ་དང་། ན་ཚ་མང་པོ་ཞེ་ཅིག་ད་སི་ཊེ་རེ་སི་ཡ་དང་། འདི་དག་མང་པོ་ཞེ་ཅིག་གང་ལྟར་ཕོ་བ་དང་འབྲེལ་བ་ཡོད་པའི་ཨ་ནི་གཟུགས་པོའི་ནང་གི་ཆ་ཤས་མང་པོ་ཞེ་ཅིག་ཨ་ནི་ང་རང་ཚོ་གི་ཨ་ནི་ག་རེ་དང་འབྲེལ་བ་ཆགས་ཡོད་ཟེར་ན་ཕོ་བ་གི་ན་ཚ་དང་འབྲེལ་བ་ཆགས་ཀྱི་ཡོད་རེད། འདི་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། ད་ང་ཚོ་མང་པོ་ཅིག་གིས་འདི་མ་ཤེས་པ་བྱས། ཕོ་བ་ན་ཚ་ཟེར་ཡག་དེ་ཁོ་ཕར་དེ་ཟུར་ཅིག་ལ་བཞག་ཨ་ནི་ཡང་ན་ཚ་གཞན་དག་དེ་ཚོ་བཅོས་དུས་ཙ་ནས་ན་ཚ་གཞན་དག་དེ་ཚོ་བཅོས། ད་ང་ཚོ་གི་ཅིག་སྨན་བཅོས་ཀྱི་ལམ་ལུགས་དེ་ཡང་ཨ་ནི་དེང་དུས་ཀྱི་ཚན་རིག་གི་ཅིག་མིག་གཅིག་བཀག་མིག་གཅིག་ལྟ་ནས་སྨན་བཅོས་བྱེད་ཡག་འདུག་འོ་འདིའི་ལམ་ལུགས་དེ་འགྲོ་གི་འདུག་འདི་ང་ཚོ་ཚང་མ་ནོར་གྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་ཕོ་བ་ཟེར་ཡག་དེ། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཕོ་བ་གི་སྒང་ལ་ཨ་ནི་ཅིག་མན་ངག་གནད་འགག་ཆེན་པོ་འདི་འདྲ་ཁ་ཤས་གསུངས་ཡོད་རེད། ད་ངས་དྲན་པ་ག་རེ་ཟེར་ན། ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་ཟེར་ཡག་གི་མན་ངག་འདི་ཅིག་གསུངས་ཡོད་རེད། རེད་པ། ཨ་ནི་ཕོ་བའི་ཆ་གཉིས་ཟས་དང་ཆ་གཅིག་སྐོམ། ཆ་བཞི་པ་རླུང་གི་གནས་སུ་ཞོག་ཟེར་ཡག་གི་མན་ངག་ཅིག་གསུངས་ཡོད་རེད། རེད་པ། ཨ་ནི་ཕོ་བ་ནི་གཡོས་ཀྱི་ཁོག་མ་འདྲ་གསུངས་ནས་མན་ངག་ཅིག་གསུངས་ཡོད་རེད། ཨ་ནི་ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་གསུངས་ནས་ཡང་ཅིག་མན་ངག་འདི་འདྲའི་ཅིག་གསུངས་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཕོ་བ་གི་ཉེ་འཁོར་ལ་ཡོད་པའི་མཆིན་མཆེར་གཉིས་ནི་བཙུན་མོ་ཆེ་ཆུང་འདྲ་ཟེར་ཡག་གི་ཡང་མན་ངག་ཞེ་ཅིག་ཟབ་པོ་ཅིག་གསུངས་ཡོད། ད་དེ་ཚོ་ཚང་མ་ཅིག་གཞི་ལ་བཞག་དགོས་ཡག་ཅིག་དང་། དེ་ནས་ཨ་ནི་ཟས་ཟ་ཚུལ་ཟས་གཏམ་ཟ་ཚོད་རན་པར་ཟ་ཟེར་ཡག་གི་མན་ངག་ཞེ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྨན་ལྷག་ལོག་གསུམ། དམན་པ་དང་ཉུང་དྲགས་པ་དང་། མང་དྲགས་པ་དང་། ཨ་ནི་ཅིག་ལོག་པ་ལབ་ན་ཨ་ནི་དུས་ལོག་པ། འོ་དེ་འདྲའི་ཟས་ལོག་པ། འོ་དེ་འདྲའི་གི་ཡང་སྨན་ལྷག་ལོག་གསུམ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་གྱི་འཕེལ་ཟད་འཁྲུགས་གསུམ། ད་འཕེལ་ཟད་འཁྲུགས་གསུམ་ལབ་ན་གཟུགས་པོའི་ནང་ལོགས་ལ་ང་ཚོ་གི་དཔེར་ན་གོང་དེ་ལ་ངས་བཤད་པ་ནང་བཞིན་གྱི་སྨན་ལྷག་ལོག་གསུམ། ནམ་རྒྱུན་དུ་ང་ཚོ་གི་ཨ་ནི་ས་ཆུའི་ཁམས་ཀྱི་ཁ་ལག་དེ་ཟ་ཡག་དེ་མང་དྲགས། དུས་ཚོད་དེ་ལོག་ཨ་ནི་འདི་གི་གཟུགས་པོའི་ནང་ལ་འབྱུང་བ་འཕེལ་ཟད་འཁྲུགས་གསུམ་གཅིག་ཡོང་གི་ཡོད་རེད། ཨ་ནི་ཡང་བསྐྱར་གཅིག་ཡོད་རེད། གསོག་ལྡང་ཞི་གསུམ་ཟེར་ཡག་ཅིག་གསོག་ལྡང་ཞི་གསུམ་ལབ་ཡིན་ན། བསགས་པ་ནད་གསོག་པའི་དུས། ནད་ལྡང་བའི་དུས། ནད་ཞི་བའི་དུས། ད་འདི་འདྲས་རེད། དེ་ཚོ་ཚང་མ་དཔེ་མི་སྲིད་པའི་མན་ངག་ཟབ་པོ་རེད། རེད་པ། དེ་ཚོ་ཚང་མ་ད་དེ་ཚོ་གི་དངོས་ཡོད་ཀྱི་གཏིང་གི་སྒང་གི་གོ་རྟོགས་དེ་དང་། ཨ་ནི་དོན་ལྔ་སྣོད་དྲུག་ཨ་ནི་འབྱུང་བ་ཕྱི་བཅུད་ཀྱི་ང་རང་ཚོ་གི་འགྲོ་བ་མིའམ་འགྲོ་བ་སེམས་ཅན་དེ་གའི་འཚོ་བར་བྱེད་མཁན་གྱི་ཕྱི་ལོགས་ཀྱི་བཅུད་ཀྱི་ཟས་དེ་དག་གི་ཟས་རགས་པ་དེ་དག་གི་ཨ་ནི་འབྱུང་བའི་ནུས་པའི་རང་བཞིན་དེ་ང་ཚོ་གི་གཟུགས་པོའི་ནང་ལོགས་ལ་ཨ་ནི་སྨན་ལྷག་ལོག་པ་འཕེལ་ཟད་འཁྲུགས་པ་བྱུང་ཡིན་ན། ཨ་ནི་ང་ཚོ་ལ་ག་རེ་ཡོང་ཟེར་ན་ནད་གསོག་ལྡང་ཞི་གསུམ་ཡོང་གི་རེད་ཟེར་བ་རེད། འོ་དེ་ཚོ་ཚང་མ་ཅིག་ཕོ་བ་གི་ན་ཚ་དང་འབྲེལ་བ་དཔེ་མི་སྲིད་པའི་འབྲེལ་བ་དམ་ཟབ་པོ་ཡོད་རེད། དམ་པོ་ཡོད་རེད། ལྷད་མེད་ཀྱི་འབྲེལ་བ་ཅིག་རེད། དེ་འདྲ་སོང་ཙང་ད་ང་ཚོ་མང་པོ་ཞེ་པོ་ཅིག་གིས་དེང་དུས་ཀྱི་ཚན་རིག་གི་ཨ་ནི་ད་ཅིག་ཟས་སྤྱོད་སློབ་སྟོན་དེ་ཚོ་ལ་ཞེ་པོ་ཅིག་དོ་སྣང་བྱས། ཚན་རིག་པ་དེ་ཕལ་ཆེར་སངས་རྒྱས་ལྟ་བུ་ཅིག་ལ་ངོས་འཛིན་བྱས། ཨ་ནི་འདི་གི་ཁ་ལག་ལབ་ཁ་ལག་ཟ་སྟངས་དང་ཅིག་བྱེད་སྟངས་དེ་ཚོ་ལ་ཉན། འདི་ཏུག་ཧོབ་འདི་བལྟས་པ་ཡིན་པ་ཡིན་ན། འོ་ནས་དངོས་གནས་ཁོ་རང་ད་འདི་ཞེ་པོ་ཅིག་ཡིན་མདོག་ཁ་པོ་ཡོད་རེད། འདི་ང་ཚོ་ཤེལ་སྒོའི་ནང་གི་མོག་མོག་དང་གཅིག་པ་གཅིག་རྐྱང་རེད། འདི་ང་ཚོ་ཕོ་གསར་མདོག་ཉེས་དེ་ཚོ་དང་མོ་གསར་མདོག་ཉེས་དེ་ཚོ་ལ་གདོང་ལ་ཅིག་ང་ཚོ་རྩམ་པ་བྱུག་བིའུ་ཊི་པར་ལར་ལ་ཕྱིན་པ་དང་གཅིག་པ་གཅིག་རྐྱང་རེད། རེད་པ། འོ་འདི་གི་བཀོལ་སྟངས་དེ་གཅིག་ཤོད་ཡོང་དུས་ད་ནས་ནང་ལོགས་དེ་ཚོར་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ནང་བཞིན་ཕྱི་ལུགས་ཀྱི་ཟས་སྤྱོད་ལམ་སྟོན་ཨེ་ནི་ཅིག་ཞོགས་ཀས་སྔ་པོ་ནས་ཧེལ་ཐི་ཕུཌ་ཡིན་ལ་ནི་ཤིང་ནོག་ནུ་ཊི་ཤན་ཟེར་ཡ་དང་དེ་འདི་འདྲའི་ཟ་དགོས་རེད་ཟེར་ཡ་དེ་ཚོ་ཚང་མ། འདིའི་རིགས་དེ་ཚོས་ནད་པ་ཅིག་མིའི་སྤྱི་ཚོགས་ནང་ལོགས་ལ་བརྒྱ་ཆ་60་70་ཅིག་ལ་དཀའ་ངལ་འཕྲད་ཀྱི་རེད། ད་འདི་ཁྱེད་རང་ཚོ་བསམ་ལ་ཕྱི་རྒྱལ་གྱི་ཁ་ལག་ཟ་སྟངས་རེད་བསམ་གྱི་ཡོད། འདི་ཕྱི་རྒྱལ་གྱི་ཁ་ལག་ཟ་སྟངས་རྩ་བ་རང་ནས་མ་རེད། འདི་ཨ་རི་གི་ཁ་ལག་ཟ་སྟངས་མ་རེད། འདི་ཡོ་རོབ་ཀྱི་ཁ་ལག་ཟ་སྟངས་མ་རེད། འདི་ཁེ་ན་ཌ་གི་མ་རེད། འོ་དེ་ཚོ་ཚང་མ་སུ་གི་རེད་ཟེར་ན། ཚན་རིག་པ་མགོ་བདེ་པོ་དངུལ་ལ་དགའ་པོ་དེ་ཚོ་གིས་ཨེ་ནི་མི་མང་ལ་མགོ་སྐོར་བཏང་ཡག་གི་ཟས་སྤྱོད་ཀྱི་ཐབས་ལམ་ཅིག་རེད། འོ་འདི་འདྲའི་རིགས་མང་པོ་ཟས་སོང་ན་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། ན་ཚ་མང་པོ་ཅིག་ཡོང་སོང་ན་ཨེ་ནི་ཁོང་ཚོའི་ནད་པ་འདི་གྱི་ཚང་མ་ཁོང་ཚོའི་སྨན་ཟ་ག་ཡོང་གི་ཡོད་རེད། འོ་འདི་སོང་ཙང་ཁོང་ཚོ་གིས་འདི་ཚང་མ་ཨིན་ཇི་ཡིན་ན་ཕིག་ཤན་ཟེར་གི་ར། འཁྲུལ་སྣང་། འཁྲུལ་སྣང་གི་རྣམ་པ་ལ་བཞག་བཞག་པ་ཅིག་རེད། ཧ་གོ་མཁན་ཅིག་མ་ཡིན་ན་དེ་ཚོ་འཁྲུལ་སྣང་རང་རེད། ཧ་མ་གོ་མཁན་ཅིག་ན་ད་དེ་ཚོ་ཚང་མ་སངས་རྒྱས་རེད་ཤག་ད་ཁོང་ཚོ་ལས་ཡག་ག་ཅིག་མི་འདུག་བསམ་གི་རེད། འོ་དེ་ཚོ་ཚང་མ་ཕོ་བ་ན་ཚ་གི་རྒྱུ་ཡོད་ན་མེད་ན་དེང་སང་དུས་ཚོད་ལ་འདི་ཆགས་ཀྱི་ཡོད་རེད། དཔེ་ཆུང་ཆུང་ཅིག་བཞག་ངས་ཁྱེད་རང་ཚོ་ལ་ར། ཁྱེད་རང་ཚོ་ཕྱི་རྒྱལ་ལ་བསྡད་དེ་ངས་ཁྱེད་རང་ཚོ་ཡག་པོ་ཅིག་ལྟ་ད། ཞོགས་ཀས་སྔ་པོ་ཤིང་ཏོག་ཟ་དགོས་རེད་ཟེར་ཡ་དང་གཅིག་དགོང་དག་ཤིང་ཏོག་ཟ་དགོས་རེད། ནུ་ཊི་ཤན་ཁ་ལག་ཟ་དགོས་རེད་ཟེར་ཡ་དང་གཉིས། དེ་འདྲའི་ཟས་བསྡད་མཁན་གྱི་མི་རིགས་འདིའི་ནང་ལོགས་ལ་ལོ་70་སྒང་ལ་སླེབས་རྒྱུ་གི་མི་དེ་ཚོ་གི་ཨེ་ནི། ཌའི་པར་ལབ་ཀྱི་རེད་པ། སྤུ་གུ་ཆུང་ཆུང་ལ་གཡོག་ཡག་གི་ཆུ་ནི། འོ་ཌའི་པར་གྱོན་མཁན་དེ་བརྒྱ་ཆ་ག་ཚོད་འདུག་ང་ཚོ་དེ་ནས་ཚུར་བོད་དང་རྒྱ་གར་དང་བལ་ཡུལ་དང་འབྲུག་དང་དེ་ཚོའི་ནང་ལོགས་ལ་ཨེ་ནི་ནམ་རྒྱུན་དུ་ནུ་ཊི་ཤན་ཟེར་ཡག་གི་ཁ་ལག་དེ་མེད་པ། ནམ་རྒྱུན་དུ་ང་རང་ཚོ་གི་སྲོལ་རྒྱུན་གྱི་ཁ་ལག་ཟས་བསྡད་མཁན་དེ་ཚོའི་ནང་ལོགས་ལ་ཨེ་ནི་ལོ་70འི་སྒང་ལ་སླེབས་མཁན་ཚོ་གི་ཨེ་ནི་ཌའི་པར་གྱོན་མཁན་དེ་ག་ཚོད་འདུག་དགོང་དག་མཚན་ལ་དེ་གཅིན་པ་ཀོན་ཊོལ་བྱེད་ཡག་སྤུ་གུ་གི་ཆུ་ཏན་གྱི་སྤུ་གུ་ཆུང་ཆུང་གི་ཆུ་ཏན་གྱོན་མཁན་དེ་མང་ལོས་དེ། ད་ག་ནང་བཞིན་ང་ཚོ་བོད་དང་འབྲུག་དང་བལ་ཡུལ་དང་ལ་དྭགས་དང་དེ་ཚོའི་ནང་ལོགས་ལ་རྒྱ་གར་དེ་ཚོའི་ནང་ལོགས་ལོ་70་སྒང་ལ་སླེབས་རྒྱུ་དེ་ཚོ་གི་དྲན་པ་དེ་བརྟན་ལོས་དེ། དྲན་པ་དཔེ་བརྟན་པོ་ཡོད་རེད། ཕྱི་རྒྱལ་ནང་ལ་ད་ལོ་60་70་སྒང་ལ་སླེབས་རྒྱུ་དེ་ཚོ་དྲན་པ་དཔེ་སྐྱོ་པོ་ཡོད་རེད། འདི་ཚང་མ་ག་རེ་བྱས་ནས་རེད། ཞོགས་ཀས་ཁ་ལག་ནུ་ཊི་ཤན་ཟ་དགོས་རེད། དགོང་དག་ནུ་ཊི་ཤན་ཟ་དགོས་རེད། ཨེ་ནི་བི་ཊ་མིན་མལ་ཊི་བི་ཊ་མིན་ཟ་དགོས་རེད་ཟེར་ཡ་འདི་གི་འཁྲུལ་སྣང་གི་བྱུང་བཞག་པ་གཅིག་རེད། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ད་ང་རང་ཚོ་ཡིན་ན་མི་ཚང་མ་བསམ་བློ་བཏང་ཤེས་མཁན་རེད། ཁྱེད་རང་ཚོ་ཡག་པོ་བསམ་བཏང་དང་། ཨེ་ནི་དུས་རབས་19འི་ནང་ལོགས་ལ། 1900འི་ནང་ལོགས་ལ་ཨེ་ནི་ནུ་ཊི་ཤན་དང་མལ་ཊི་བི་ཊ་མིན་ཟེར་ཡ་ཅིག་ཡོད་རེད་པས། 1800འི་ནང་ལོགས་འདི་འདྲའི་ཡོད་རེད་པས། ཡོད་མ་རེད། འདི་ཚང་མ་ཕྱིས་སུ་ཚན་རིག་གིས་བཟོས་བཞག་འདི་ཚང་མ་ཁོ་རང་ཚོ་གི་དངུལ་བཟོ་ཡག་གི་ཡོང་སྒོ་བཟོ་ཡག་གི་ཆེད་དུ་རང་བཟོས་བཞག་པ་ཅིག་རེད་མ་གཏོགས་གཞན་དག་གང་དགོས་མ་རེད། ད་འདི་དང་གཅིག་པ་རེད། དེང་སང་མོ་ཊ་མང་པོ་བཟོས་ཡོང་དོ། མོ་ཊ་འདྲ་མི་འདྲ་བཟོས་ཡོང་དོ། འོ་མོ་ཊ་རེ་གི་ནང་ལོགས་ལ་ཨེ་ནི་འདི་རེད་ས་འཕྲུལ་ཆས་མི་འདྲ་གསར་པ་རེ་བླུགས་ནི་མི་འདྲ་རེ་རེ་བཟོས་བཞག་ནས་ཨེ་ནི་ཁོང་ཚོ་གིས་ང་ཚོ་ལ་གོང་ཆེན་པོ་བརྒྱབ་ནི་མགོ་སྐོར་བཏང་ཡོང་བ་རེད། སླེབས་ཡ་དེ་མོ་ཊ་ནང་ལོགས་ལ་ཨེ་སི་ཡོད་ནའི་རེད། ཨེ་སི་མེད་ནའི་རེད། གང་ལྟར་ཡོད་སླེབས་ཡ་དེ་ནི་གཅིག་པ་སླེབས་ཀྱི་ཡོད་རེད། འོ་འདི་རེད། འདི་དང་འདྲ་པོ་འདྲ་པོ་ཅིག་ཡོད་རེད། དེ་གཅིག་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་དེང་སང་ནང་ལོགས་ཕོ་བ་གི་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་ཕོ་བ་གི་ན་ཚ་ཡོད་མཁན་ཚོ་སྨན་གཞུང་གི་ནང་ལོགས་ལ་གལ་ཆེ་ཤོས་ཅིག་ག་རེ་གསུངས་པ་ཟེར་ན། སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིན་ཟེར་གསུངས་པ། སྔ་མ་མ་ཞུ་ཕྱི་མ་ཟོས་པ། སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིན་ལབ་པ་ཡིན་ན་ག་རེ་ལབ་པ་ཟེར་ན། ཁྱེད་རང་གི་ཞོགས་ཀས་ཀྱི་ཞོགས་ཇ་དེ་ཨེ་ནི་ཆུ་ཚོད་7པ་ལ་ཟས་པ་ཆ་ཞོག་7པ་ལ་ཟས་ནས་ཡང་ཆུ་ཚོད་10པ་ཅིག་ལ་མི་དེ་འདྲའི་ཐུག་ནི་འོ་ཡང་ཕྱི་ལོགས་ལ་ཟ་ཁང་ཁ་ལག་ཟས་པ་དེ། ཞོགས་ཀས་ཆུ་ཚོད་7པའི་ཁ་ལག་དེ་འཇུ་ཡག་ལ་ཆུ་ཚོད་4འགོར་གྱི་ཡོད་པ་ཡིན་ན། ཁྱོད་རང་གི་ཆུ་ཚོད་10པ་ལ་ཁ་ལག་ཟས་དུས་ཆུ་ཚོད་3མ་གཏོགས་འགྲོ་ཡོད་མ་རེད་པ། ཆུ་ཚོད་3མ་གཏོགས་འགྲོ་མེད་དུས་དེ་ནི་ཆུ་ཚོད་1ད་དུང་གི་ལྷག་ཡོད་རེད། དེ་སོང་ཙང་ཞོགས་ཀས་ཁ་ལག་གི་ཕོ་བ་ནང་ལ་འཇུ་ཡག་གི་ལྷག་མ་ཆུ་ཚོད་1གི་རྩིས་ཤིག་ལྷག་ཡོད་དུས་ད་ནི་དེའི་སྒང་ལ་ཡང་བསྐྱར་འཇུ་ཡག་གསར་པ་ཅིག་སྤྲད་བཞག་པ་རེད། སྤྲད་ཡོང་དུས་ཁྱོད་རང་གི་ཆུ་ཚོད་4ནང་ལ་ལས་ཀ་བྱེད་ཡ་དེ་ཆུ་ཚོད་3མ་གཏོགས་3གྱི་བྱས། དེའི་ལྷག་མ་ཆུ་ཚོད་1དེ་མ་ཚར་གོང་ནས་ཁྱེད་རང་ལ་ལས་ཀ་གཞན་དག་ཅིག་སྤྲད་པ་དང་གཅིག་པ་རེད། དེ་དུས་ད་ནི་ཁྱེད་རང་རླུང་ག་ཚོད་ལངས་ཀྱི་འདུག་འོ་འདི་དང་གཅིག་པ་སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིན་ཟེར་ཡ་དེ་ད་རིགས་འདི་ལ་འབྲེལ་ཡོང་རེད། ཞོགས་ཀའི་ཁ་ལག་ཡིན་ནའི་རེད། ཉིན་གུང་ཁ་ལག་ཡིན་ནའི་རེད། དགོང་དག་ཁ་ལག་ཡིན་ནའི་རེད། འོ་དེ་འདྲས་བསམ་བློ་བཏང་དགོས་ཡ་གཅིག་རེད། ད་ག་ནང་བཞིན་ད་ལྟ་གོང་གི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལོགས་ལ་གསུངས་བཞག་སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིན་ཟེར་ཡ་དེ། དེང་དུས་ཀྱི་ཚན་རིག་གི་ནུ་ཊི་ཤན་ཞོགས་ཀས་སྔ་པོ་ནས་ཤིང་ཏོག་དང་རྗེན་པ་ཚོད་ལ་མ་ཚོད་ཟ་ཟེར་ཡ་དེ། ཁ་ལག་དེ་ཚོའི་གྲངས་དེ་ཚོ་ཕོ་བ་ཕོ་དྲོད་ཡག་པོ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ཨའོ་ཙི་རེད། ད་དེང་སང་དུས་ཚོད་ལ་མི་བརྒྱ་ཆ་90གི་ཕོ་དྲོད་སྐྱོ་པོ་ཡོད་རེད། དེ་སོང་ཙང་དེའི་རིགས་དེ་མང་པོ་ཟས་སོང་ན་ཨེ་ནི་ཕོ་དྲོད་དེ་སྐྱོ་པོའི་སྒང་ལ་འཇུ་ཡག་དེ་ཆུ་ཚོད་5་6འགོར་གྱི་ཡོད་རེད། ཁྱེད་རང་གིས་ཡང་བསྐྱར་ཆུ་ཚོད་7པ་ལ་དེ་འདྲས་ཅིག་ཟས། 7པ་ནས་8པ་ 9པ་10པ་ཙིར་ཡང་བསྐྱར་ཁ་ལག་དེ་འདྲས་ཅིག་ཟས་སོང་ན། མ་གིའི་གི་ཞོགས་ཀས་ཀྱི་ཁ་ལག་དེ་ཕྱེད་ཀ་འཇུ་མ་ཚར་གོང་ལ་ཡང་བསྐྱར་ཁ་ལག་གཅིག་སླེབས་ཡོང་དུས་ད་ནི་ཨེ་ནི་འཇུ་ཡག་ཁ་ལག་དེ་འདི་གི་སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིན་ཟེར། འདི་གི་ ད་དེང་སང་གི་ཡིན་ན་ཨེ་ནི། ཨོ་བེ་སི་ཊི་ཟེར་ཡག་དང་། ང་རང་བོད་པ་ཡིན་ན་གྲང་ཤི་ཟེར་ཡག་དང་། ཨེ་ནི་ཁྲག་གི་ཞག་རྩི་ཁོ་ལེ་སི་ཊོལ་ཟེར་ཡག་དང་། ཕེ་ཊི་ལི་ཝར་ཟེར་ཡག་དང་། ཧར་ཊི་ཨ་ཊེག་ཟེར་ཡག་དང་། ཁྲག་ཤེད་ཟེར་ཡག་དང་། པགས་པའི་ན་ཚ་ཟེར་ཡག་དང་། དེ་ཚོ་གི་རིགས་ཚང་མ་འོ་རྒྱུ་རྐྱེན་འདི་གིས་བཟོ་གི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕོ་བ་གི་དཀའ་ངལ་ཡོད་མཁན་མང་ཤོས་ཅིག་ག་རེ་ཡོད་ཟེར་ན། ཕོ་བ་ནང་ལོགས་ལ་ཚབ་ཤ་རྒྱག་གི་འདུག་ཟེར་མཁན་གྱི་རིགས་གཅིག་ཡོད་རེད། ཕོ་བ་ནང་ལ་ཁ་ལག་ཟས་ནས་ཚབ་ཤ་རྒྱག་གི་འདུག་ན་ཁྱེད་རང་གི་ཕོ་བ་ནང་ལ་རྨ་བཟོ་ཡག་གི་དུས་ཚོད་ལ་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་མ་ས་ལ་ཕྱི་ལོགས་ནས་ཉོས་པའི་མ་ས་ལ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། སོ་སོ་ནང་ལ་ཨེ་ནི་སྨན་སྣ་བཏགས། ཨེ་ནི་སྨན་སྣ་བེད་སྤྱོད་བྱེད་དགོས་རེད། ཨེ་ནི་སི་པན་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། འོ་ན་ཟླ་བ་ག་ཚོད་སི་པན་ཟ་རྒྱུ་ཡོད་མ་རེད་ལབ་ཡིན་ན། ཉུང་ན་ཟླ་བ་3། མང་ན་ཟླ་བ་6་སི་པན་ཟ་རྒྱུ་ཡོད་མ་རེད། འོ་དེ་ཚོ་ཚང་མ་ཁ་ལག་ཡིན་གཅིག་འཇུ་བདེ་པོ་དང་ཡག་པོ་རྐྱང་རྐྱང་ཟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་གཅིག་རེད། ཡང་རིགས་གཅིག་གིས་ག་རེ་ཟེར་ན། ཨ་ནི་དེ་ནས་ཡང་ཆུ་སྐྱུར་མོ་སྐྱུག་གི་འདུག་མིད་པ་དང་ཁ་ལ་ཆུ་སྐྱུར་མོ་སྐྱུག་གི་འདུག་ཟེར་ཡ་དེ་ཡིན་ན་ཨིན་ཇི་ཡིན་ན་ཡུ་རིག་ཨེ་སིཌ་ཟེར་གི་རེད། མ་རེད། གང་ཟེར། གེ་སི་ཊིག་ལབ་རེད། ང་རང་ཚོ་ཡིན་ན་ཕོ་ལུང་ཆུ་སྐྱུར་འདི་ཕོ་བ་གི་ཕོ་དྲོད་ཉམས་པའི་ཨེ་ནི་ཅིག་མངོན་རྟགས་དང་ཤོས་དེ་རེད། དང་པོ་འཇུ་དུས་ཆུ་ཚན་ཆུ་ཚན་ཆུ་སྐྱུར་སྐྱུག་ཟེར་གི་རེད། འོ་དེ་དུས་ཙ་ནས་ཕོ་བ་འཇུ་གི་ཡོད་མ་རེད། དེ་འདྲ་སོང་ཙང་ཕོ་བ་ལ་ཞོགས་ཀས་དང་ཉིན་གུང་ཁ་ལག་སོ་ཡག་པོ་རྒྱག་དགོས་རེད། ཁ་ལག་ཟས་ཚར་བའི་གཞུག་ལ་ཆུ་ཁོལ་མ་བཏུང་དགོས་རེད། འདི་ནང་ལ་སྦྲང་རྩི་ཡབ་ཏུ་ལུན་བཏུང་དགོས་རེད། འདི་གིས་ཞེ་པོ་ཅིག་ཕན་གི་རེད། དགོང་དག་ཁ་ལག་ཉུང་ཉུང་ཟ་དགོས་རེད། དགོང་དག་ཁ་ལག་མང་པོ་ཟ་རྒྱུ་ཡོད་མ་རེད། ལྷག་པར་དུ་ཨེ་ནི་ཆུ་སྐྱུར་མོ་སྐྱུག་གི་འདུག་ཟེར་མཁན་དེ་ཚོའི་གྲངས་ཀྱིས་དགོང་དག་མ་ཉལ་གོང་ལ་ཡིན་གཅིག་མིན་གཅིག་རྐྱང་ཕྱག་15་20་ཅིག་ཡིན་གཅིག་མིན་གཅིག་འཚལ་དགོས་རེད། འདི་གིས་ཞེ་པོ་ཅིག་ཕན་གི་རེད། ཨེ་ནི་སྐབས་རེ་སྐབས་རེ་ཕོ་བ་ནང་ལོགས་ལ་ཆུ་སྐྱུར་མོ་སྐྱུག་གི་འདུག་ཟེར་མཁན་དེ་ཚོ་བདུན་ཕྲག་གཅིག་ལ་ཚར་གཅིག་ཡིན་གཅིག་མིན་གཅིག་དགོང་དག་ཁ་ལག་ཟ་རྒྱུ་ཡོད་མ་རེད། འདི་གིས་ཞེ་པོ་ཅིག་ཕན་གི་རེད། འདི་ཟླ་བ་གཉིས་གསུམ་ཅིག་བྱེད་དང་ཁྱེད་རང་གི་ཕོ་བ་གི་ན་ཚ་འདི་ཞེ་པོ་ཅིག་ཡག་འགྲོ་གི་རེད། སྨན་འདྲ་མི་འདྲ་ཟ་དགོས་བྱེད་ཀྱི་མ་རེད། འོ་འདི་གཅིག་རེད། ཡང་ཁ་ཅིག་འགག་དྲི་ཞེ་པོ་རྒྱག་གི་འདུག་ཟེར། ང་འགག་དྲི་རྒྱག་གི་འདུག་ཨེ་ནི་ད་སྨན་ག་རེ་ཟ་དགོས་རེད་ཟེར་མཁན་གྱི་དང་། ཟས་སྤྱོད་ག་རེ་བྱེད་དགོས་རེད་ཟེར་མཁན་ཁ་ཅིག་ཡོད་རེད། འོ་དེ་ཚོའི་རིགས་ལས་ད་ག་ནང་བཞིན་རེད། ཞོགས་ཀས་ཁ་ལག་དེ་ཉུང་ཉུང་ཙམ་ཟ། ཉིན་གུང་ཁ་ལག་དེ་ཞེ་པོ་མང་པོ་མ་ཟ་བྱས། དེ་མཉམ་དུ་ཆུ་ཁོལ་མ་བཏུང་། སྦྲང་རྩི་ཟ། ཨེ་ནི་དགོང་དག་སྐབས་འགའ་ལ་ཁ་ལག་མ་ཟ། འོ་དེ་འདྲས་བསྡད་པ་ཡིན་ན་ཁྱེད་རང་གི་ཕོ་བ་གི་ཕོ་རླུང་དེ་འཁྲུགས་པ་དེ་དྲག་འགྲོ་གི་རེད། འགག་དྲི་རྒྱག་ཡ་དེ་ཕོ་བ་དང་མིད་པ་གློ་བ་གི་མཐུད་མཚམས་ཀྱི་རྩ་རླུང་གི་ནུས་པ་ལ་དཀའ་ངལ་འཕྲད་པ་ཞིག་ཆགས་ཀྱི་ཡོད་རེད། འོ་དེ་སོང་ཙང་དེ་ཚོ་ཚང་མ་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ཡང་ཁ་ཅིག་ལ་ག་རེ་ཟེར་ན། ཕོ་བ་ནང་ལ་ཞོགས་ཀས་ཟུག་སྐྱོ་ལང་ལང་ཅིག་ཟུག་སྐྱོ་ལང་ལང་རྒྱག་གི་འདུག་ཟེར་མཁན་ཡོད་རེད། འོ་དེ་ཚོ་ཚང་མ་ཨེ་ནི་ཕོ་བ་དང་རླུང་གཉིས་འབྲེལ་བ་ཡོད་རེད། ཕོ་རླུང་གཉིས་དང་འབྲེལ་བ་ཡོད་རེད། དེ་ཡང་ཨེ་ནི་ཡང་ཅིག་དེ་ཚོའི་རིགས་ལ་ཅིག་ཁ་ལག་ཟ་སྟངས་དེ་ཚོ་ཁ་ལག་ཅིག་ཤ་ཁུ་ཡོད་པ་དེ་འདྲའི་དང་འབྲས་ཐུག་དང་དེ་འདྲའི་མར་ཁུ་ཡོད་པ་དེ་འདྲའི་ཏོག་ཙམ་ཏོག་ཙམ་བཏུང་དགོས་རེད། འོ་དེ་ཚོ་འཇུ་བདེ་པོ་དེ་ཚོ་ཟ་དགོས་རེད། ཁ་ལག་རྙིང་པ་དང་ཁ་ལག་རྗེན་པ་རིགས་ཟ་རྒྱུ་ཡོད་མ་རེད། འོ་དེ་འདྲའི་ཅིག་རེད། རེད་པ། འོ་དེ་རེད། ཨེ་ནི་མང་པོ་ཅིག་གིས་ད་ངའི་ཕོ་བ་གི་ན་ཚ་ལ་བོད་སྨན་ལོ་མང་པོ་ཟ་ཡིན། ཁྱོན་ནས་ཕན་མ་སོང་ཟེར་མཁན་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ང་ལ་འབྲེལ་བ་བྱེད་ཤོག་ངའི་སྨན་ཚར་གཅིག་ཟ་དང་ཁྱེད་རང་ཚོ་ཟླ་བ་3་ཟ་དང་། གཞན་དག་ཟ་དགོས་མ། ཟླ་བ་3་ཅིག་ཟ་དང་ཁྱེད་རང་ལ་ཁྱད་པར་ག་རེ་འགྲོ་གི་འདུག་གཞི་ནས་ཧ་གོ་གི་རེད། འོ་གཞན་དག་གིས་ཟླ་བ་6་ཟས་པ་དང་ངས་ཟླ་བ་3་སྤྲད་པ་གཉིས་བར་ལ་ཁྱད་པར་ཆེན་པོ་འགྲོ་གི་རེད། འོ་དེ་ངས་ད་ག་བཤད་ཀྱི་མེད། ད་ལྟ་བར་དུ་ཨེ་ནི་ཕྱི་རྒྱལ་ནང་ལ་དཀའ་ངལ་འཕྲད་བསྡད་མཁན་མང་པོ་ཞེ་པོ་ཅིག་ལ་སྨན་སྤྲད་ནས། འོ་ཕན་ཐོགས་བྱུང་བའི་ཐོག་ནས་བཤད་ཀྱི་ཡོད་ཞུ་ཡ་ཡིན། རེད་པ། འོ་དེ་གཅིག་རེད། ཨེ་ནི་ད་ཁ་ཅིག་ལ་ཕོ་བ་ནང་ལོགས་ལ་ཡང་འབུ་འདུག་ཕོ་བ་ནང་ལ་འབུ་འདུག་ཨེ་ནི་འདི་ལ་ག་རེ་བྱེད་དགོས་རེད་ཟེར་མཁན་རིགས་གཅིག་ཡོད་རེད། འོ་དེ་ཚོའི་རིགས་ལ་ཡིན་གཅིག་མིན་གཅིག་ཕོ་བ་ནང་ལ་འབུ་ཡོད་ན་ཤ་དམར་པོ་ཟ་རྒྱུ་ཡོད་མ་རེད། ཕག་ཤ་ཟ་རྒྱུ་ཡོད་མ་རེད། ཨེ་ནི་རྒྱ་སྨན་གྱིས་ཁོ་རང་ཚོ་ཉི་མ་10་15་ཅིག་འབུ་སྨན་ཅིག་སྤྲད་ཀྱི་རེད། འདི་ཟ་ནའི་འགྲིག་གི་རེད། འདི་མ་ཟས་པ་ཡང་བོད་སྨན་ཟས་པ་ཡིན་ནའི་བོད་སྨན་གྱིས་འབུ་མེད་པ་བཟོ་ཐུབ་ཀྱི་རེད། འོ་དེ་འདྲའི་ཅིག་ཡོད་རེད་ཞུ་ཡ་ཡིན། རེད་པ། དེ་གཅིག་རེད། ཨེ་ནི་ཁ་ཅིག་ཕོ་བ་ན་ཚ་གི་རྐྱེན་པས་བཙོག་པ་འགག་གི་འདུག་ཟེར་མཁན་རིགས་གཅིག་ཡོད་རེད། འོ་དེ་ཚོའི་རིགས་དེ་ཚོ་ལ་གལ་ཆེ་ཤོས་དེ་ཤ་མང་པོ་ཟ་རྒྱུ་ཡོད་མ་རེད། བྱ་ཤ་དང་ངང་ལག་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨེ་ནི་ཞོགས་ཀས་སྔ་པོ་ནས་ཆུ་ཁོལ་མ་ནང་ལོགས་ལ་སྦྲང་རྩི་ཡབ་ཚད་དུ་བཏུང་དགོས་རེད། ཨེ་ནི་གལ་ཆེ་ཤོས་དེ་ཨེ་ནི་ད་ལྟ་ཀེ་ལ་དང་བམ་རུ་དེ་ཚོ་རྩ་བ་ནས་ཟ་རྒྱུ་ཡོད་མ་རེད། གཞན་དག་ཁ་ལག་ག་རེ་ཟས་ནའི་འགྲིག་གི་རེད། སི་པན་ཟ་རྒྱུ་ཡོད་མ་རེད། ཨེ་ནི། དགོང་དག་མང་ང་འབྲས་ཐུག་དང་རྩམ་ཐུག་དང་དེ་འདྲའི་བཏུང་སོང་ན་དཔེ་མི་སྲིད་པའི་ཡག་པོ་ཕན་གྱི་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་ཨེ་ནི་ཕོ་བ་གི་ན་ཚ་ག་འདྲའི་ཅིག་ཡོད་པ་ཡིན་ནའི་ཁྱེད་རང་ཚོ་བདུན་ཕྲག་གཅིག་ནང་ལོགས་ལ་ད་ཌའི་བི་ཊིས་ལབ་ཀྱི་རེད་པ། ཟ་ཁུ་གཅིན་སྙི་ན་ཚ་མེད་པ་ཡིན་ན་ཁྱེད་རང་ཚོ་བདུན་ཕྲག་གཅིག་ནང་ལོགས་ལ་ཚར་གཉིས་དགོང་དག་ཁ་ལག་མ་ཟས་པ་དེ་དང་འདི་གིས་ཁྱེད་རང་གི་ཕོ་བ་ལ་ཧང་སང་ཡ་ཕན་གྱི་རེད། འོ་འདི་འདྲའི་ང་རྩ་ལ་དེ་ནད་པ་དངོས་སུ་ཡོང་མཁན་དེ་ཚོ་ལ་ངས་འགྲེལ་བཤད་ད་ག་རྒྱག་གི་ཡོད་རེད། ཕོ་བ་གི་ན་ཚ་ལ། དཀའ་ངལ་འདུག་ལབ་མཁན་འདུག་ལ། ད་ཁོང་ཚོ་གིས་དང་པོ་ཕོ་བ་ན་ཁ་ལག་མ་ཟས་ན་ད་ཕོ་བ་སྡུག་འགྲོ་གི་རེད་བསམ་ནས་སེམས་ཁྲལ་དེ་འདྲ་བྱེད་ཀྱི་འདུག་ཨེ་ནི་ཟླ་བ་གཅིག་མ་ཟས་གཉིས་མ་ཟས་བྱས་ཏེ་ཨེ་ནི་རྗེས་ལ་ཁོང་ཚོས་ང་ལ་སྨན་པ་ལགས་ཀྱིས་དང་པོ་དེ་འདྲ་རེད་འདུག་ང་ཚོ་ཞེ་པོ་ཞེད་སོང་། དེ་ནས་གཅིག་གཅིག་བྱས་གཉིས་བྱས་གསུམ་བྱས་ཟླ་བ་གཅིག་འགྲོ་གཉིས་འགྲོ་དུས་ ཕོ་བ་དེ་ཡག་རུ་ཡག་རུ་ཡག་རུ་འགྲོ་ཟེར་མཁན་འདི་མང་པོ་སླེབས་ཀྱི་འདུག་ཨ། འོ་དེ་རེད། དེ་འདྲ་སོང་ཙང་འདི་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། འདི་ཚོ་གཞུང་ལུགས་ཀྱི་སྒང་ནས་ཅིག་གནད་འགག་ཅིག་ཡོད་པ་ཅིག་གང་ཞིག་ལ་འདི་ཚོ་ཚང་མ་ང་རང་ཚོ་ནང་ཆོས་དང་འབྲེལ་བ་ཡོད་པའི་གནད་དོན་ཅིག་རེད། ད་དེང་དུས་ཀྱི་ཆ་བཞག་པ་ཡིན་ན་ཚན་རིག་གིས་ད་ག་རང་ལབ་ཀྱི་ཡོད་རེད། སྐབས་རེ་སྐབས་རེ་ཁ་ལག་མ་ཟས་པ་བསྡད་འདི་བསྡད་པ་ཡིན་ན་ཁྱེད་རང་གི་ནང་ལོགས་ཡོད་པའི་ནང་ཁྲོལ་ཟེར་གྱི་རེད་པ། ང་ཚོ་ཡིན་ན་ནང་ཁྲོལ། ཨིན་ཇི་ཡིན་ན་ཨོར་གན་སི། ང་རང་ཚོ་ཡིན་ན་དོན་ལྔ་སྣོད་དྲུག་འོ་འདི་གས་ཁོ་རང་ཁོ་རང་གི་ལས་ཀ་བྱེད་ཀྱི་རེད་ཟེར་བ། འོ་འདི་དངོས་ཡོད་གནས་ཚུལ་རེད། འོ་དེ་དཔེར་ན་སྐབས་རེ་སྐབས་རེ་ང་ཚོ་སྤུ་གུ་གོམ་པ་རྒྱག་ཤེས་ལ་མ་ཤེས་ནས་ཁོ་རང་ཁོ་རང་གོམ་པ་རྒྱག་ལ་བཅུག་ལབ་ཀྱི་ཡོད། འོ་འདི་ལ་འཇིགས་པ་རེད། རིག་པ་འདི་རེད། དེ་འདྲ་སོང་ཙང་དེ་ཚོ་དཔེ་གནད་འགག་ཆེན་པོ་རེད་ཞུ་ཡ་ཡིན་རེད་པ། ཨེ་ནི་ད་ཁྱེད་རང་ཚོ་ཕོ་བ་ན་ཚ་སྐོར་ལ་དཀའ་ངལ་ཞེ་པོ་ཅིག་འདུག་ལོ་མང་པོ་སྨན་ཟས་ཡིན་ཕན་མ་སོང་ཟེར་མཁན་ཡིན་ན་ང་ལ་འབྲེལ་བ་བྱེད་ཤོག་ཟླ་བ་དྲུག་རང་རེད། ཟླ་བ་གསུམ་རང་གི་སྨན་ཞིག་ཟ་དང་གཞི་ནས་ཧ་གོ་གི་རེད། དེ་གཅིག་རེད། ཨེ་ནི་སྨན་དེ་ཡང་གོང་ཁེ་པོ་ཞེ་དྲག་རེད། ཨེ་ནི་ཕྱི་རྒྱལ་དང་ག་པར་བཏང་ཡིན་ནའི། ཕྱི་རྒྱལ་ལུང་པ་ག་པར་བཏང་ཡིན་ནའི་ཡོ་རོབ་ཕྱོགས་ལ་ཡིན་ན་ཡོ་རོ་60་རེད། ཟླ་བ་གཅིག་གི་སྨན་ལ། ཨ་རི་ཕྱོགས་ལ་ཡིན་ན་ཨ་མི་རི་ཀའི་ཌོ་ལར་60་རེད། ཟླ་བ་གཅིག་གི་སྨན་ལ། ཟླ་བ་གསུམ་གསུམ་སྨན་བཏང་གི་ཡོད་རེད། ཟླ་བ་གསུམ་གྱི་སྨན་ལ་ཨེ་ནི་ཡོ་རོ་180་རེད། ཨ་རི་ཡིན་ན་ཨ་རི་180་རེད། སྨན་དང་སྨན་གྱི་རིན་འབབ་དང་སྦྲག་གླ་དང་ཨེ་ནི་སྨན་པ་གི་ད་ཅིག་ང་ཚོ་ཡིན་ན་ཨོན་ལའིན་བརྒྱུད་ནས་དྲ་ཐོག་ནས་ཨེ་ནི་ཅིག་སྐད་ཆ་ག་རེ་དྲིས་པ་ཡིན་དེ་ཚོ་ཚང་མ་འདི་ནང་ལ་ཚུད་ཀྱི་ཡོད་རེད། སྤྱིར་བཏང་དྲ་ཐོག་འདི་ལ་ངས་སྨན་རིན་གླེང་གི་ཡོད་མ་རེད། ད་ཀོན་སལ་ཊེ་ཤན་ཅར་ཇི་ལབ་ཀྱི་རེད་པ། འོ་འདི་གླེང་གི་ཡོད་མ་རེད། གཙོ་བོ་འདི་སྨན་གྱི་རིན་འབབ་དང་སྦྲག་གླ་དང་ཨེ་ནི་ང་ཚོ་གི་ད་ཅིག་དུས་ཚོད་དང་དེ་ཚོ་བཏང་ཡག་གི་དེ་ཚོ་དུས་ཚོད་ཕ་གི་ལ། ཁ་སང་སྔོན་མ་ངས་ཁྱེད་རང་ཚོ་ལ་བརྙན་ཐུང་ཅིག་བླུགས་ཡིན། སྦྲག་ཁང་ནང་ལ་སྐབས་རེ་ཉི་མ་ཕྱེད་ཀ་འགོར་གི་རེད། སྐབས་རེ་ཆུ་ཚོད་3་འགོར་གི་རེད། འོ་འདིའི་བར་ལ་ང་ཚོ་ནད་པ་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་འདི་འདྲའི་གི་དོན་ཅིག་མ་གཏོགས་གླེང་གི་ཡོད་མ་རེད། སྤྱིའི་ཆ་ནས་གོང་ཁེ་པོ་ཞེ་དྲག་རེད་ཞུ་ཡ་ཡིན། འོ་འདི་འདྲ་རེད། ཨེ་ནི། ད་གལ་ཆེ་ཤོས་དེ་ཁྱེད་རང་ཚོ་ཁ་ལག་རྙིང་པ་ཁྱོན་ནས་ཟ་རྒྱུ་ཡོད་མ་རེད། ཁ་ལག་རྙིང་པ་ཕོ་བ་ན་ཚ་ཡག་པོ་ཕོ་བ་ན་གི་འདུག་གཉིད་ཆིག་འདུག་ཟེར་མཁན་དེ་ཚོ་ཁྱེད་རང་ཚོ་དགུང་ལོ་ཡག་ཏུ་མཐོ་པོ་ཕེབས་མཁན་ཚོ་གིས་དགོང་དག་སྐབས་རེ་སྐབས་རེ་ཁ་ལག་མ་མཆོད་ཞུ་ཨ། དཔེ་ཡག་པོ་ཕེབས་ཀྱིན་རེད། འོ་འདི་འདྲའི་ཅིག་ཞུ་འདོད་བྱུང་སོང་། ད་འདི་ནས་མར་ངས་དྲི་བ་ཡོད་པ་ནི་དྲི་བ་འདི་ག་ལ་ལན་རྒྱག་གི་ཡིན་ད་ལོ། སུད་སི་དེ་ཡང་ལ་འཚམས་འདྲི་ཡོད། བསྟན་འཛིན་ནོར་བུ་སྨན་པ་ལགས་བཀའ་འདྲི་ཞུ་ཡ་ཞིག་ལ་ངའི་མཁལ་མའི་འོག་ནས་མར་ན་ཟུག་ཆེན་པོ་འདྲ་རྒྱབ་ཀྱི་འདུག་གང་ཡིན་ནམ། ངའི་མཁལ་མའི་འོག་ནས་ཟེར་གྱི་འདུག་ད་འདི་ཁྱེད་རང་གི་མཁལ་མའི་འོག་འདི་མཁལ་མ་ཡིན་གྱི་མ་རེད། འདི་ཕྱི་ལོགས་ལ་ཡིན་གྱི་རེད་པ། ང་ཚོ་མང་ཆེ་ཅིག་གིས་ག་རེ་ལབ་ཀྱི་འདུག་ཟེར་ན། སྒལ་པ་གི་རྒྱབ་ལོགས་གཡས་གཡོན་ནས་ཚོ་ཟུག་རྒྱབ་སོང་ན་ཕྱི་ལོགས་ལ་ཟུག་རྒྱབ་པ་འདི་ཨེ་ནི་མཁལ་མ་ཟུག་རྒྱབ་འདུག་ཟེར་བ་འདི་མ་རེད། ང་ཚོ་མང་པོ་ཞིག་འདི་ནོར་གྱི་འདུག་ཕྱི་ནང་གཉིས་ཀྱི་ཟུག་རྒྱབ་ས་དེ་ཤེས་པ་བྱེད་དགོས་རེད། ནང་ནས་ཟུག་རྒྱག་གི་འདུག་ཕྱི་ནས་ཟུག་རྒྱག་གི་འདུག་འོ་ད་ནང་ནས་ཟུག་རྒྱག་གི་འདུག་ན་ཨེ་ནི་ད་མཁལ་མ་དང་འདིའི་ནང་ལོགས་ཀྱི་ནང་ཁྲོལ་དང་འབྲེལ་བ་ཡོད་རེད། ཟུག་དེ་ཕྱི་ནས་རྒྱག་གི་འདུག་ན་ཨེ་ནི་ཕྱི་གཙོ་བོ་དེ་རུས་ཁོག་དང་རྩ་གཉིས་དང་འབྲེལ་བ་ཡོད་རེད། གཞན་དག་གང་མ་རེད། འོ་དེ་གཅིག་བྱས་ན་ཁྱེད་རང་འཁྱག་གི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། འཁྱག་གི་ཡོད་ཀྱི་རེད། ངས་བྱས་ན་བསྟན་འཛིན་ནོར་བུ་ལགས། འོ་འདི་མཁལ་མ་རང་ད་ཡིན་གྱི་མ་རེད་བསམ་གྱི་འདུག་འདི་གཅིག་ཞུ་འདོད་བྱུང་སོང་། ཨེ་ནི་རྣམ་པ་ཚོ་དྲི་བ་བཏང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་། གང་ཐུབ་ཐུབ་ཅིག་རྣམ་པ་ཚོ་གིས་བརྒྱུད་སྐུལ་གནང་པ་ཡིན་ན་ཨེ་ནི་མི་མང་པོ་ཅིག་ལ་ཕན་གྱི་རེད། མི་མང་པོ་ལ་ཕན་ན་དེ་ཡང་ཨེ་ནི་ང་ཚོ་གི་ཆོས་རེད་ཞུ་ཡ་ཡིན། མི་ཆུང་ལག་པ་ལ་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་གི་བརྒྱུད་སྐུལ་མང་ཙམ་གནང་རོགས་གནང་། དྲི་བ་ག་རེ་ཡོད་ནས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁ་སང་ཉི་མ་གཉིས་གོང་ལ་ཁྲོམ་སྐོར་ལ་འགྲོ་ར་བ་སྐད་འབོད་ལ། སྐད་དེ་འགག་འགྲོ་བྱས་ཤག་སྐད་དེ་འགག་འགྲོ་བྱས་ཤག་འོ་དེ་རེད། བསོད་ནམས་ཆོས་སྐྱིད་ལགས། སྐལ་བཟང་ལྷ་སྒྲོན་ལགས་འཚམས་འདྲི་ཡོད། བསོད་ནམས་ཨོ་སྐྱིད་ལགས། བསོད་ནམས་སྐྱིད་ལགས། ངག་དབང་ཆོས་སྐྱིད་ལགས། འཇམ་དབྱངས་རྡོ་རྗེ་ལགས། བསྟན་འཛིན་མི་ཆུང་ལག་པ་ལགས་འཚམས་འདྲི་ཡོད། འོ་དེ་འདྲས་རེད། དེ་འདྲས་སོང་ཙང་པད་མ་སྤུ་རང་ལགས། འབྲོང་མི་སྡོམ་ལགས་འཚམས་འདྲི་ཡོད་ཞུ་ཡ་ཡིན། འོ་དེ་འདྲས་སོང་ཙང་ཨ་ནི་ཕོ་བ་གི་ན་ཚ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ཁྱེད་རང་ཚོ་ཕོ་བ་ཡག་པོ་ཡོད་པ་ཡིན་ན་ཨ་ནི་ན་ཚ་མང་པོ་ཞིག་སླེབས་ཀྱི་མ་རེད། འདི་གཅིག་རེད། ད་ཡང་ཕོ་བ་གི་ན་ཚ་འདི་ལ་སྨན་གཞུང་གི་ནང་ལོགས་ལ་གཅིག་ག་རེ་གསུངས་ཡོད་རེད་ལབ་ཡིན་ན། ཝ་དར་ཁ་བ་ཟེར་ཞོར་ནད་ཝ་དར་ཁ་བ། ནད་ཁག་ཅིག་སྨན་པ་གིས་རྩ་ལྟ་དུས་ཙ་ནས་རྩ་ནང་ལ་གསལ་པོ་ཐོན་ཡོང་གི་རེད། ཡིན་ནའི་ཨ་ནི་ནད་པ་གིས་ན་ཚ་ང་ལ་ན་ཚ་མེད་ཟེར་ལབ་ཀྱི་རེད། དེ་ཚོ་ནད་ཝ་དར་ཁ་བ་ཟེར་གི། ནད་ཝ་དར་ཁ་བ། སོ་སོ་དངོས་སུ་མ་མཐོང་བ་ཡིན་ནའི་ཨ་ནི་ཕ་གིའི་ནང་ལོགས་ལ་ཞེ་པོ་ཅིག་དཀའ་ངལ་འཕྲད་པ་ཡིན་མེད་པ་ཡིན་ནའི་རྩ་ནང་ལ་ཡང་གསལ་པོ་ཐོན་བསྡད་མཁན་རིགས་གཅིག་ཡོད་རེད། འོ་དེ་ཚོ་ཡང་དོ་སྣང་བྱེད་དགོས། དེ་ཚོའི་རིགས་གཅིག་ཡང་སྐབས་རེ་སྐབས་རེ་གློ་བུར་དུ་ལོ་ཡང་ཚ་དུས་གློ་བུར་དུ་ཨ་ནི་འོ་དེ་ལ་འབྲས་ནད་རིམ་པ་བཞི་པ་སླེབས་ཤག་ཟེར་ཡག་དང་དེ་འདྲ་ཡོང་གི་འདུག་འོ་དེ་ཚོའི་རིགས་དང་གཅིག་པ་ཆགས་ཀྱི་ཡོད་རེད་འདི། དེ་འདྲ་སོང་ཙང་དེ་ཚོ་ཡང་སེམས་ལ་བཞག་དགོས་ཡ་གཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ཚེ་རིང་ཨང་སྒྲོན་ལགས་འཚམས་འདྲི་ཡོད། རེད་མ། ཨ་ནི་ཁྱེད་རང་ཚོ་ཕོ་བ་གི་ན་ཚ་དང་འབྲེལ་བའི་དྲི་བ་ཡིན་ནའི་རེད། དེ་བཞིན་གྱི་ན་ཚ་གཞན་དང་གཞན་གྱི་དྲི་བ་ཡིན་ནའི་རེད། དྲི་བ་ག་རེ་ཡོད་ནའི་བཏང་ཤོག་ཨ། ད་ངས་ཁྱེད་རང་ཚོ་ལ་ངས་འདི་ནང་ལ་ཡང་ ཨིན་ཇི་སྐད་ལ་མ་སོང་ནས་པུ་རུབ་ཟེར་གི་ར། པུ་རུབ་ཅིག་སྟོན་དགོས་རེད་བ། ད་ཡང་བོད་པའི་མི་དེ་ཚོ་ལ་པུ་རུབ་ཏེས་ཏེས་མ་སྟོན་མིན་ན་བོད་པའི་མི་དེ་ཚོ་ཡིད་ཆེས་ཀྱི་མི་འདུག་ཨ། ད་དེ་ཡི་འདིར་ད་ང་གི་ནད་པ་རེད་བ། ཨ་ནི་ཕྱི་རྒྱལ་ཅིག་ལ་བཞུགས་ཀྱི་ཡོད་རེད། ད་སྔས་མ་དཀའ་ངལ་གཉིས་ཡོད་རེད། སྔས་མ་མོ་རང་ལ་ཨ་ནི་ག་རེ་ཡོད་རེད། དཀའ་ངལ་ཅིག་ཨ་ནི་འདི་ཡོད་རེད། སྣ་ཁུང་དེ་ཚོ་ལ་འབུར་ཏོག་དམར་པོ་ཐོན། སྣ་ཁུང་ནང་ཕྱི་ལོགས་ལ་འབུར་ཏོག་དམར་པོ་དེ་དམར་པོ་ཆགས། ནང་ལོགས་ལ་རྨ་ཐོན། འོ་དེ་འདྲ་བྱས་ནས་དཀའ་ངལ་ཤུགས་ཡོད་མཁན་ཅིག་ཡོད་རེད། འོ་ནི་མོ་རང་ལ་ངས་སྨན་བཏང་རེད། སྨན་བཏང་ནས་ད་འདི་སྐད་འདི་ནང་ལ་ཌའུན་ལོཌ་ཆགས་མི་འདུག་ཝང་ཡོང་དེ་དང་། ཨ་ནི་མོ་རང་ལ་སྨན་འདི་བཏང་ནས་སྣ་ཁུང་འདི་ཚོ་དཔེ་མི་སྲིད་ཡག་པོ་དྲག་ཡོད། ད་ག་ནང་བཞིན་ཡང་མོ་རང་གི་ལག་པ་ལ་ན་ཚ་བྱུང་བ་རེད། ལག་པ་ལ་པགས་པའི་ན་ཚ་ཞིག་ད་ཁོ་འགྲོ་གི་མི་འདུག་ཨ་ཙི། ཨོ་པགས་པའི་ན་ཚ་བྱུང་། པགས་པའི་ན་ཚ་འདི་ལ་ཨ་ནི་ངས་སྨན་ཟླ་བ་གསུམ་བཏང་རེད། བཏང་ནས་ད་ལྟ་པགས་པའི་ན་ཚ་ལག་པའི་མཐེ་བོ་དེ་ལ་ཡོད་རེད། ད་ངས་རྗེས་ལ་སྟོན་ཁོ་རང་ངོ་དེབ་ནང་ལ་ཁྱེད་རང་ཚོ། ཨ་ནི་ཟླ་བ་གསུམ་ཟས་སྤྱོད་དང་སྨན་བཏང་ནས་ཕ་གི་ལ་ཕྱི་རྒྱལ་སྨན་མང་པོ་བཏང་རེད། ད་སྨན་གཙང་རེད། བྱུག་ཡག་འདྲ་མི་འདྲ་བྱུག་རེད། ཁྱོན་ནས་མ་ཕན། གཟབ་རག་རྒྱབ་དཀའ་ངལ་མང་པོ་ཡོད་རེད། ཨོ་ཨ་ནི་ད་ག་ནང་བཞིན་མགོ་དང་ལྟག་ཁུང་དེ་ཚོ་ལ་གཟབ་རག་རྒྱག་གི་འདུག་ཨ་ནི་ངས་སྨན་ཟླ་བ་གསུམ་དང་ཟླ་བ་གཉིས་ནང་ལོགས་ད་ལྟ་བརྒྱ་ཆ་95དྲག་ཚར་རེད། ཤེས་མ་ད་ངེད་ཀྱི་དེ་ཝ་ཙབ་ནང་ལོགས་ལ་མོ་རང་གི་སྐད་ཆ་དང་པར་ཆ་ཚང་ཡོད། འོ་དེ་འདྲ་ཡོད་ད། སྨན་པ་ཏཱ་ར་གི་དེ་འདྲའི་ཕ་ཕྱི་རྒྱལ་བསྡད་མཁན་ཚོ་ལ་དེ་དག་དེ་ཚོ་ཚང་མ། འོ་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཤེས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན་རེད་པ། ཨ་ནི་རྣམ་པ་ཚོ་དྲི་བ་བཏང་ཤོག་ཨ། ཨ་ནི་སྐལ་བཟང་ལྷ་སྒྲོན་ལགས་ཀྱིས། Can you explain གྲང་གཞི and having pain or uncomfortable at low back during sleep? It is གྲང་གཞི། ཨོ་ད་ད་ལྟ་དཀའ་ངལ་ཆེ་ཤོས་ཅིག་ད་སྐལ་བཟང་ལྷ་སྒྲོན་ལགས་ཁྱེད་རང་གྲང་གཞི་ཟེར་ཡ་དེའི་སྐོར་ལ་ཤེས་ཀྱི་མི་འདུག་ན། ང་གི་ཡུ་ཊུབ་ནང་ལོགས་ལ་ངས་གྲང་གཞི་དང་རྩ་གི་སྐོར་ལ་དབྱེ་བ་ཕྱེ་བ་རེད། ད་དང་པོ་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས། སྤྱི་ཚོགས་ནང་ལོགས་ལ་མ་དག་རྒྱུན་ཆགས་མང་པོ་ཞེ་པོ་ཅིག་འདུག་གྲང་གཞི་ཟེར་ཡ་ཞིག་འདུག་ཨ། གྲང་གཞི་ཟེར་ཡ་དེ་ང་རང་ཚོ་བོད་པ་ཟེར་ཡ་དེ་པོ་རེད་ད། དཔེར་ན། གྲང་གཞི་ཟེར་ཡ་དེ་བུ་མོ་ཟེར་ཡ་དེ་པོ་རེད། བུ་མོ། རེད་བ། གྲང་གཞི་ཟེར་ཡ་དེ་བུ་མོ་ཟེར་ཡ་དེ། བུ་མོ་ཡིན་ན། བུ་མོ་ཚང་མ་སྐལ་བཟང་ལྷ་སྒྲོན་མ་རེད་བ། འོ་དེ་ནང་བཞིན། གྲང་གཞི་ཟེར་ན་སྤྱི་མིང་རེད། སྤྱི་མིང་། སྤྱི་བབ་ཀྱི་མིང་ཅིག་རེད། ན་ཚ་བྱེ་བྲག་པ་གཅིག་གི་མིང་མ་རེད། ན་ཚ་མང་པོ་གཅིག་གི་མིང་གཅིག་རེད་དེ། བུ་མོ་ཚང་མ་ལ་མིང་ག་རེ་བཏགས་རེད། བུ་མོ་ཟེར་བ། ད་བུ་མོ་རེ་རེ་རེ་ལ་མིང་མི་འདྲ་མི་འདྲ་མི་འདྲ་ཡོད་རེད་པ། འོ་འདི་ནང་བཞིན་གྲང་གཞི་ཟེར་ཡག་འདི་ན་ཚ་གཅིག་གི་སྤྱི་མིང་རེད། སྤྱི་མིང་འདི་ལ་སྨན་བཅོས་བྱེད་ཡག་ཡོད་མ་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། ཨ་ནི་སྐལ་བཟང་ལྷ་སྒྲོན་ལ་ཨ་ནི་སློབ་གསོ་རྒྱབ་ལབ་ཀྱི་རེད་མ་གཏོགས། བུ་མོ་ལ་སློབ་གསོ་རྒྱབ་ལབ་ན་བུ་མོ་སུ་ལ་སློབ་གསོ་རྒྱག་ག་འགྲོ་གི་རེད་པས། འོ་འདི་རེད། ང་རང་ཚོ་ལ་མ་དག་རྒྱུན་ཆགས་ཤུགས་ཆེན་པོ་ཞེ་པོ་དེ་འདྲས་འདུག་ད་དེ་ཚོ་སྨན་པ་དེ་ཚོ་ལབ་གི་མི་འདུག་དཀའ་ངལ་ཆེ་ཤོས་ཅིག་འོ་དེ་ཚོ་སྨན་པ་དེ་ཚོ་སྒང་ལ་བསྡད་མཁན་དེ་ཚོ་ལབ་དགོས་རེད་དེ་ལབ་གི་མི་འདུག་ལ། འདི་གིས་ང་ཚོ་ལ་སྤྱི་ཚོགས་ལ་གྱོང་རག་གི་རེད། མི་རིགས་ཀྱི་རིག་གཞུང་ལ་གྱོང་རག་གི་རེད། ནད་པ་ལ་གྱོང་རག་གི་རེད། གྲང་གཞི་ཟེར་ཡག་འདི་བུ་མོ་ཟེར་ཡག་དེ་རེད། ཨ་ནི། སྨན་གཞུང་གི་ནང་ལོགས་ལ་ཚ་གྲང་གཉིས་ཡོད་རེད། ཚ་བ་ཟེར་ཡག་དེ་བུ་ཟེར་ཡག་ལྟ་བུ་དེ་རེད། བུ་ཟེར་ལབ་ཡིན་ན་ནད་ཚ་བ་གི་རིགས་སུ་གྱུར་པ་ཐམས་ཅད་དེ་ག་གི་ནང་ལ་འགྲོ་གི་རེད། ཁྲག་མཁྲིས་ཚ་བའི་ནད། ཁྲག་དང་མཁྲིས་པ་དང་འབྲེལ་བའི་ནད་ཐམས་ཅད་ཁྲག་མཁྲིས་ཚ་བའི་ནད། བུ་ཟེར་ལབ་ཡིན་ན་ཁྲག་མཁྲིས་ཚ་བའི་ནད་ལབ་པ་ལྟ་བུ་རེད། བུ་མོ་ལབ་ཡིན་ན་བད་རླུང་གྲང་བའི་ནད། བད་ཀན་དང་རླུང་གཉིས་ཟེར་བ་རེད། འོ་འདི་ལ་བུ་མོ་ཟེར་མིང་བཏགས་པ་ནང་བཞིན་རེད། འོ་ད་འདི་ལ་བད་རླུང་གྲང་བའི་ནད་ལ་གྲང་གཞི་ཟེར་མིང་བཏགས་ནས་སྨན་བཅོས་བྱས་ན་བྱེད་ཐུབ་ཀྱི་རེད། རྩ་བ་རང་ནས་བྱེད་ཐུབ་ཀྱི་མ་རེད། རླུང་རྟ་འདི་འདྲའི་རྒྱུག་ནས་ཁ་ཤས་ཁ་ཤས་ལམ་འགྲོ་རྒྱུག་པ་འདི་འདྲ་ཡོང་སྲིད་ཀྱི་རེད། བརྒྱ་ཆ་95ལ་ཡོང་གི་མ་རེད། འོ་འདི་གཅིག་ཤེས་དགོས་ཀྱི་ཡོད་རེད་རོ། གྲང་གཞི་ཡིན་མ་རེད། ཁྱེད་རང་གི་སྐྱེས་པ་གི་གཡས་གཡོན་ལ་ཨ་ནི་ན་གི་འདུག་ཟེར་ཡ་དེ་ཁྱེད་རང་གི་རྩ་དང་འབྲེལ་བ་ཡོད་རེད། འོ་རླུང་དང་འབྲེལ་བ་ཡོད་རེད། བད་རླུང་གྲང་བའི་ནད་ལ་སོང་རྩ་དང་རླུང་གཉིས་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་གི་དེ་སྔ་བརྡབ་སྐྱོན་བྱུང་བ་ཡིན་པ་ཡིན་ནའི་རེད། ཨ་ནི་དགོང་དག་ཉལ་ནས་ཁ་པར་བཏགས་དྲགས་པ་ཡིན་པ་ཡིན་ནའི་རེད། ཡང་ཁྱེད་རང་སྤུ་གུ་སྐྱེས་ནས་སྤུ་གུ་སྐྱེ་དུས་ཙ་ནས་སྤུ་གུ་ང་ཚོ་ཡིན་ན་གཤག་བཅོས་བྱས་ནས་སྤུ་གུ་བཏོན་དུས་ཙ་ནས་ཁབ་ཞུ་སྐྱེ་གི་འདུག་དེ་འདྲའི་བརྒྱབ་པ་ཡིན་ནའི་རེད། གང་ལྟར་ཁྱེད་རང་གི་སྒལ་ཚིགས་ཀྱི་བོད་པ་ཡིན་ན་ཚིགས་པ་13་14་15དེ་ཚོ་ཨིན་ཇི་ནས་L4 5 6ལབ་ཀྱི་རེད་པ། འོ་དེ་ཚོ་གི་ཨ་ནི་ཨེ་ལི་མེན་ཊི་ཟེར་གྱི་རེད། ཚིགས་པའི་སྒྲོམ་འདི་ཏོག་ཙམ་འཁྲུགས་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་ཉལ་དུས་ཙ་ནས་སོག་པོ་འཁྱག་ཡོང་དུས་ཙ་ནས་ན་གི་རེད། འོ་འདི་ལ་རྩ་དང་རླུང་གི་ན་ཚ་ཟེར་གི་རེད། འདི་ལ་རྩ་ཁ་གི་ན་ཚ་ཟེར་གི་རེད་མ་གཏོགས་ང་ཚོ་སྨན་པ་ཚོ་གི་གྲང་ཤུམ་ན་ཚ་རེད་ནམ་ཡང་ལབ་མ། གལ་སྲིད་སྨན་པ་ཅིག་གིས་འདི་གྲང་ཤུམ་ན་ཚ་རེད་ལབ་ཡིན་ན་སྨན་པ་དེ་གིས་ཤེས་ཀྱི་ཡོད་མ་རེད། འོ་འདི་ཅིག་ཨིན་ཇི་གིས་འདི་ལ་ག་ལབ་གི་རེད། ཨེ་ནི། Lumbar spondylitis ལབ་གི་རེད། ད་lumbar spondylitis དངོས་སུ་ཀམ་པུ་ཊར་གྱི་ན་ཚའི་ནང་ལོགས་ནས་ངོས་འཛིན་ཐུབ་པ་ཅིག་དང་མི་ཐུབ་པ་གཉིས་ཡོད་རེད། འོ་འདི་ཤེས་དགོས་རེད། ངོས་འཛིན་མ་ཐུབ་པའི་རིགས་འདི་རེད། འདིའི་རིགས་འདི་མ་འོངས་པ་ལ་འདིའི་རིགས་སྣང་མེད་བཞག་སོང་ན་ཨེ་ནི་lumbar spondylitis་L4-5 ལ་disc bulge འདུག་ཟེར་གི་རེད། འོ་འདི་འདྲ་རེད། རེད་པ། འོ་གྲང་ཤུམ་ལབ་ན་གང་མ་རེད། འདི་གྲང་ཤུམ་འདི་འདྲ་གང་མ་རེད། ད་བུ་མོ་ཚོ་གི་ནམ་རྒྱུན་དུ་སྲང་ལམ་ནས་ཅིག་ཐོན་བསྡད་ཡ་འདི་ལ་གྲང་འཛག་ཟེར་ལབ་དགོས་རེད། གྲང་འཛག་འོ་འདི་དབྱེ་བ་ཤེས་དགོས་རེད། གྲང་ཤུམ་ཟེར་ཡ་གི་མིང་འདི་ནམ་ཡང་ཁྱེད་རང་སྟོན་རྒྱུ་ཡོད་མ་རེད། ཁྱེད་རང་ལ་སྨན་བཅོས་ཡང་དག་པ་ཅིག་ཡོང་གི་མ་རེད། སྨན་པ་ཅིག་རྩ་ལ་འགྲོ་ཡིན་ན། འོ་འདི་གསལ་པོ་ཅིག་ལབ་འདོད་བྱུང་སོང་བ། ད་རྣམ་པ་ཚོ་ལ་གསལ་པོ་བྱུང་ཡོད་པའི་རེ་བ་ཞུ་གི་ཡོད། གྲང་ཤུམ་གྱིས་ན་གི་འདུག་མཁྲིས་པ་གིས་ན་གི་འདུག་སྨན་པ་རྩ་ལ་རྩ་བ་རང་ནས་མ་ལབ་པ་མ་འོངས་པ་ལ་ཁྱེད་རང་ཚོ་རེད་བ། འོ་འདི་གཅིག་རེད། ང་སྐེད་པ་ན་གི་འདུག་ང་མགོ་བོ་ན་གི་འདུག་ང་རྐང་པ་ན་གི་འདུག་ང་མིག་ན་གི་འདུག་ལབ། ཨེ་ནི་སྨན་པ་གིས་ག་རེ་བྱས་ན་གི་འདུག་ཟེར་གི་རེད། བསྟན་འཛིན་འགྱུར་མེད་སྨན་པ་ལགས། Good evening. ཨོ་བསྟན་འཛིན་དགོན་ནི་ལགས། Good evening. ཕོ་བ་ལ་གནོད་ཆེ་ཤོས་གང་རེད། ཕོ་བ་ལ་གནོད་ཆེ་ཤོས་དེ་སི་པན་རེད། ཨེ་ནི་སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིན་རེད། ཨེ་ནི་ཞོགས་ཀས་དང་དགོང་དག་ཤིང་ཏོག་རྗེན་པ། ཚལ་རྗེན་པ་ཟེར་ཡ་འདི་གནོད་ཆེ་ཤོས་རེད། ཨེ་ནི་ཁ་ལག་རྙིང་པ་འདི་གནོད་ཆེ་ཤོས་རེད། འོ་འདི་གས་གནོད་ཆེ་ཤོས་རེད་ཞུ་ཡ་ཡིན། ཕོ་བ་ལ་ཕན་ཤོས་དེ། བདུན་ཕྲག་གཅིག་ནང་ལོགས་ལ་ཁ་ལག་མ་ཟས་པར་རབ་ཏུ་བྱུང་ན་གཉིས་དགོང་དག་དེ་མ་བྱུང་ན་གཅིག་བསྡད་པ་ཡིན་ན་ཕོ་བ་ལ་དཔེ་ཕན་གྱི་རེད། འོ་འདི་རེད། ཉི་མ་ལྷ་འཛོམས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། I have a hurt lumbar under the skin just below my elbow joint. My elbow joint. It doesn't hurt and it doesn't hurt, sir. And I noticed it is a few days ago. What could it do be, sir? Lumbar under the skin just below the elbow joint. I have hurt lumbar under the skin. ད་ཁྱེད་རང་གི་ཚིག་འདི་ག་རེ་ལབ་ཡིན་ན་གང་འདུག Lumbar under the skin. འདི་ལ་འདི་རེད། ཁྱེད་རང་གི་elbow, elbow འདི་རེད་པས། འདི་ལ་འདུག་ལབ་དགོས་རེད་པས། Elbow joint ལབ་པ་ཡིན་ན་འདི་འདི་རེད། ང་ཚོ་ཡིན་ན་ཚིལ་སྐྲན་ལབ། ཚིལ་སྐྲན། ཨིན་ཇི་ཡིན་ན་lymphoma ལབ། Lymphoma. འོ་འདི་རེད། ཁྱེད་རང་ཕལ་ཆེར་འདི་ལབ་ཡོད་ས་རེད། Lump ལབ་གི་འདུག Lump ལབ་ན་ཅིག་སྐྲན་གྱི་རིགས་ཅིག་རེད། འོ་འདི་རེད། ཨེ་ནི་lymphoma ལབ་གི་རེད། འོ་འདི་ཚོ་གང་ཡོད་མ་རེད། འདི་ཕོ་བ་དང་འབྲེལ་བ་ཡོད་རེད། འོ་ཕོ་བ་དང་འབྲེལ་བ་ཡོད་རེད། མ། འོ་ཕྱི་ལུགས་འདི་ཚོ་ལ་སྨན་བཅོས་ཡོད་མ་རེད། ང་ཚོ་བོད་སྨན་གྱི་སྨན་བཅོས་བྱས་ནས་ཡག་པོ་དྲག་གི་རེད། འདི་ཚོ་ལ་སྨན་བཅོས་འདི་ལ་ངང་རྒྱུད་རིང་པོ་དགོས་རེད། ངང་རྒྱུད། འོ་འདི་ཚོའི་རིགས་ལ་ཏོག་ཙམ་རྒྱུན་རིང་ཙམ་ཟ་བ་རེད། གཞན་བོད་སྨན་རྒྱུན་རིང་པོ་ཟ་གི་ཟེར་ཚོ་ཚང་མ་རྫུན་མ་རེད། རྒྱ་གར་སྐད་བཤད་པ་ཡིན་ན་སྦག་སྦག་ཙམ་རེད། བོད་སྨན་ལ་ཁྱད་ཆོས་དང་ཐུང་སུང་ཅིག་དགོས་རེད། འོ་འདི་རེད། རེད་པ། ཨ་ནི་ཁྱེད་རང་གི་ད་ལྟ་འདིའི་དཀའ་ངལ་འདི་ཕལ་ཆེར་ཨ་ནི་དེའི་བར་ལ་ཤ་དང་པགས་པ་གཉིས་བར་དུ་ལ་རྡོག་རྡོག་ཐོན་པ་འདི་ལ་ཨིན་ཇི་ཡིན་ན་lymphoma ལབ་རེད། ང་ཚོ་ཡིན་ན་ཚིལ་སྐྲན་ལབ་རེད། ཤ་པགས་གཉིས་ཀྱི་བར་ལ་ཚིལ་སྐྲན། དེ་ཚོ་ཕོ་བ་མ་ཞུ་བ་དང་འབྲེལ་བ་ཡོད་རེད་ཞུ་ཡ་ཡིན། འོ་དེ་ཚོ་གི་ཞེ་པོ་སྡུག་ཅག་དེ་འདྲས་གང་ཡོད་མ་རེད། དེ་ཚོ་ལ་རིགས་གཉིས་ཡོད་རེད། ཟུག་རྒྱག་མཁན་གཅིག་དང་ཟུག་མི་རྒྱག་མཁན་གཅིག་འོ་དེ་འདྲས་རེད། ཨ་ནི་རྣམ་པ་ཚང་མ་ལ་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། དྲི་བ་ག་ཚོད་བཏང་ཡ་ཡིན་ན་བཏང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཆུ་ཚོད་6་དང་ཕྱེད་ཀ་ལ་སྒོ་བརྒྱབ་ཀྱི་ཡིན། ཨ་ནི་རྣམ་པ་ཚོ་དེ་ལ་ཆུ་ཚོད་ཕྱེད་ཀ་ལྷག་བཞག་འོ་འདི་སོང་ཙང་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་། གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་བོད་ཡིག་དང་ཨིན་ཇི་བྲིས་ཤེས་མཁན་ཚོ་གིས་གང་ཐུབ་ཐུབ་ཅིག་འདི་གནང་རོགས་གནང་། དྲི་བ་བཏང་གནང་རོགས་གནང་། དྲི་བ་མ་བཏང་མཁན་ཡང་འདིའི་ནང་ལ་མ་ཤེས་མཁན་མང་པོ་ཅིག་ཡོད་རེད། ཡང་ཁོང་ཚོ་ལ་ཕན་ཐོགས་ཡོང་གི་རེད། རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་གསུངས་དང་། འཕྲོད་བསྟེན་ལ་ག་ཚོད་དོ་སྣང་བྱས་པ་ཡིན་ན་སོ་སོ་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད། སོ་སོའི་མི་ཚེའི་དམིགས་ཡུལ་འགྲུབ་ཐུབ་ཀྱི་རེད། འཕྲོད་བསྟེན་ལ་དོ་སྣང་མ་བྱས་པ་ཡིན་ན་མི་ཚེའི་དམིགས་ཡུལ་དེ་འགྲུབ་ཡ་ལ་ཧ་ཅང་དཀའ་ལས་ཁག་པོ་རེད། གལ་སྲིད་མི་གཅིག་གིས་འཕྲོད་བསྟེན་ལ་དོ་སྣང་བྱས་པ་ཡིན་ན་ཁྱེད་རང་གི་མི་ཚེའི་དམིགས་ཡུལ་དེ་100%་འགྲུབ་ཡ་ལ་རེ་བ་དེ་ཐག་ཉེ་པོ་ཆགས་ཡོད་རེད། འཕྲོད་བསྟེན་ལ་དོ་སྣང་མ་བྱས་པ་ཡིན་ན་མི་ཚེའི་དམིགས་ཡུལ་འགྲུབ་ཡ་དེ་50%ཉུང་འགྲོ་གི་རེད། འོ་འདིར་ད། དེ་100%ཡོད་རེད་ད། ག་དུས་ན་གི་ཡོད་ག་དུས་ན་གི་མེད་སུ་གཅིག་བཤད་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་། ཨ་ནི་ཅིག་སོ་སོ་གི་ སྐྱེ་བ་སྔོན་མའི་ལས་དང་བག་ཆགས་འདི་དང་སྐྱེ་བ་འདི་གི་སོ་སོ་གི་རྣམ་དཔྱོད་དང་ཤེས་ཡོན། ཨ་ནི་འདི་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་འདི་གྱད་ཚང་མ་མཉམ་དུ་ཟུང་དུ་འབྲེལ་ནས་འགྲོ་དགོས་པར། ཁྱེད་རང་ལ་སྐྱེ་བ་སྔོན་མ་ལས་དང་བག་ཆགས་ཡག་པོ་རྣམ་དཔྱོད་ཡག་པོ་ཡོད་པ་ཡིན་ན་ཁྱེད་རང་གི་སྐྱེ་བ་འདི་ལ་ཨ་ནི་འཕྲོད་བསྟེན་ཡག་པོ་མ་བྱས་པ་ཡིན་ན་ཁྱེད་རང་གློ་བུར་དུ་ཅིག་ན་སོང་ན་ཚར་ཚར། ཁྱེད་རང་གི་ལས་ཀ་བྱེད་ཡག་གི་རྣམ་དཔྱོད་འདི་གྱད་ཚང་མ་འགག་ཚར་དེའི་ཉིན་མོ་དེ་ནས། འོ་འདི་སོང་ཙང་འཕྲོད་བསྟེན་འདི་གལ་ཆེ་ཤོས་རེད་ངས་བཤད་བསྡད་ཀྱི་ཡོད་རེད། རེད་པ། འོ་འདི་རེད། ཨ་ནི་རྣམ་པ་ཚོ་འདི་ག་མང་མང་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་། འཕྲོད་བསྟེན་དོ་སྣང་བྱེད་ཐུབ་པ་ཡིན་ན་ཁེ་བཟང་རེད། འདི་དུས་ཚོད་འདི་འདྲའི་ལ་དམིགས་བསལ་གྱི་ད་དེ་རིན་མེད་ཀྱི་ཐོག་ནས་ཐད་གཏོང་སྟོན་གྱི་ཡོད་རེད། ལམ་སྟོན་བྱེད་ཀྱི་ཡོད་རེད། འདི་ཚོ་ལེན་ཐུབ་པ་ཡིན་ན་ཁེ་བཟང་རེད་ཞུ་ཡ་ཡིན། ཨ་ནི་གསུངས་དང་། ཨོ་བསྟན་འཛིན་པད་མ་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚེ་རིང་སྒྲོལ་དཀར་ལགས་འཚམས་འདྲི་ཡོད། རྣམ་གྲོལ་ཆོས་ཉིད་ལགས་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་ག་པ་ནས་གཟིགས་ཀྱི་ཡོད་པས། དྲི་བ་བཏང་གནང་ཤོག་རྣམ་པ་ཚོ་དྲི་བ་མང་ཙམ་དྲིས་གནང་དང་ཨ་ནི་ཡག་པོ་ཡོད་རེད་རོ། ཡ་ད་རྣམ་པ་ཚོ་དྲི་བ་མེད་པས། ད་ཁྱེད་རང་ཚོ་ངས་བུད་མེད་ཚོ་ལ། བུད་མེད་ཚོ་ལ་ངས་ལམ་སྟོན་ཞིག་འབུལ་དགོས་རེད་བ། ཁྱེད་རང་ཚོ་ལ་ད་ལོ་ཁག་ཅིག་ནི་30སླེབས་མཁན། ཁག་ཅིག་40སླེབས་མཁན། ཁག་ཅིག་50སླེབས་མཁན། ཁག་ཅིག་55 60། འོ་དེ་ཚོའི་ནང་ལོགས་ནས་རང་ཁྱེད་རང་ཚོ་ལ་གཉིད་མ་ཁུག་པའི་དཀའ་ངལ། གཟུགས་པོ་ལ་ཚ་བ་འཕར་གྱི་ཡོད་པའི་ཚོར་སྣང་། སྔོ་ནག་མང་པོ་ཐོན་མཁན། སེམས་ཅིག་བདེ་པོ་མེད་པ། སེམས་དེ་ལམ་སང་དགའ་ཆོག་ཆོག་སྐྱོ་ཆོག་ཆོག་ངུ་ཆོག་ཆོག་འོ་དེ་འདྲའི་ཡོང་གི་ཡོད་པ། ཨེ་ནི་གཟུགས་པོ་ལམ་སང་ཐང་ཆད་ཀྱི་ཡོད་པ། ཨེ་ནི་ཉི་མ་དཀྱིལ་འགྲོ་ན་ཚར་ཉི་མ་གི་དྲོད་དེ་བཀག་ཡག་གི་འཛེམ། དྲོད་དེ་ལ་ཕར་སྡུག་རུས་བྱེད་མ་ཐུབ་མཁན། གནམ་གཤིས་གྲང་མོ་ཡོད་དུས་ད་ནི་གྲང་མོ་དེ་ལ་ཕར་ཡང་བཟོད་བསྲན་བྱེད་མ་ཐུབ་མཁན། འོ་དེ་འདྲའི་གི་དཀའ་ངལ་ཡོད་པ་ཡིན་ན་དེ་ཚོ་ཚང་མ་ཁྱེད་རང་ཚོ་མེ་ནོ་པོ་སི་དང་འབྲེལ་བ་ཡོད་རེད། ད་པྲི་མེ་ནོ་པོ་སི་དང་མེ་ནོ་པོ་སི་གཉིས་ཡོང་གི་ཡོད་རེད། ང་ཚོ་གི་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ཆ་བཞག་པ་ཡིན་ན། འདི་ཚང་མ་ཨེ་ནི་ཁྲག་ཚབ་དང་པྲི་མེ་ནོ་པོ་སི་དེ་ཁྲག་ཚབ་ཟླ་མཚན་ཡོད་པའི་སྐབས་ནས་རང་གཟུགས་པོ་ལ་མངོན་རྟགས་ན་ཚ་གི་ཟླ་མཚན་གྱི་རྐྱེན་པས་རླུང་འཁྲུགས་ནས་མངོན་རྟགས་བྱུང་བ་ཟེར། ཨིན་ཇི་ཡིན་ན་ད་ཧོར་མོན་ཨིན་བེ་ལེན་སི་བཤད་ཀྱི་ཡོད་རེད། ཨེ་ནི་ཟླ་མཚན་ཆད་ཚར་ནས་ཡོང་མཁན་དེའི་མིང་ལ་ཁྲག་ཚབ་རླུང་ཚབ་ཟེར་གྱི་རེད། དེའི་མིང་ལ་ཨིན་ཇི་ཡིན་ན་མེ་ནོ་པོ་སི་ཟེར་གྱི་རེད། འོ་དེ་ཚོ་ལ་ནད་རྟགས་ཚང་མ་དེ་ཚོ་རང་ཡོང་གི་རེད། འོ་དེ་འདྲའི་སྐབས་ལ་ཁག་ཅིག་ལ་བུ་མོ་ཁག་ཅིག་ཟླ་མཚན་ཡོད་པའི་སྐབས་ལ་ཡང་ཅིག་སྐབས་རེ་ནུ་མ་དེ་ཚོ་ཡང་སྐྲངས་ཏེ་ཡང་ནུ་མ་ལ་ཟུག་རྒྱབ་ཡ་འོ་དེ་འདྲའི་ཡོང་གི་རེད། དེ་འདྲའི་སྐབས་ལ་ཡིན་གཅིག་མིན་གཅིག་བོད་སྨན་ཟ་དགོས་རེད། ཧང་སང་ཡ་ཕན་པོ་ཡོད་རེད་ཁྱེད་རང་ཚོ་རེད་བ། འོ་ཁྱེད་རང་ཚོ་མང་པོ་ཅིག་ང་ལ་འབྲེལ་བ་བྱས་ཡོང་འདུག་འོ་ད་ཅིག་རྒྱ་གར་སྨན་མང་པོ་ཕྱི་རྒྱལ་སྨན་པ་མང་པོ་བསྟེན་ཡིན། སྨན་མང་པོ་ཟས་ཡིན། ཨ་ནི་སྙིང་སྨན་སྤྲད་ཀྱི་འདུག་ཅིག་བྱེད་ཀྱི་འདུག་བི་ཊ་མིན་སྨན་སྤྲད་ཀྱི་འདུག་ཀེལ་ཤི་ཡམ་སྨན་སྤྲད་ཀྱི་འདུག་ཟེར་བ་དེ་ཚོ་ཚང་མ་ཟ་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་བོད་སྨན་ཟླ་བ་གསུམ་བཞི་ཅིག་ཟ་དང་ཁྱེད་རང་ཚོ་སིང་དྲག་བཏང་གི་རེད། གཉིད་ཡག་པོ་ཁུག་གི་རེད། དྲན་པ་ཡག་རུ་འགྲོ་གི་རེད། གཟུགས་པོ་ཐང་རུ་འགྲོ་གི་རེད། དེ་ཚོ་ཚང་མ་འབྲེལ་བ་ཡོད་རེད་ཞུ་ཡ་ཡིན། སྐལ་བཟང་ལྷ་སྒྲོན། What could be the cause of the upper abdominal pain in 5 to 7 years old children? Upper abdomen, the upper ཕོ་བ་ཡིན་ས་ར། Upper abdomen ཕོ་བ་དང་རྒྱུ་མ། སྤུ་གུ་ལོ་5དང་7གྱི་ཨ་ནི་ལོ་ལ་སླེབས་པ་དེ་འདྲའི་རེད་བ་ཅིག་ལ་ཨ་ནི་upper abdomen ལབ་ན་ད་ཕལ་ཆེར་ཕོ་བ་དང་རྒྱུ་མ་བར་དུ་མེད་ན་བསམ་གྱི་འདུག་རེད་བ། འོ་དེ་ཚོ་ད་ཁྱེད་རང་ག་རེ་ཚོ་ཁ་ལག་ལ་དོ་སྣང་བྱེད་དགོས་རེད། ཡང་མིན་ན་སྤུ་གུ་དགོང་དག་ཉལ་དུས་ཙམ་ན་ཉལ་ཆས་ཡག་པོ་གོན་གྱི་ཡོད་མ་རེད། འཁྱག་སོང་ན་དེའི་རིགས་གཅིག་ཡོང་གི་རེད་ད། གཅིག་དེ་རེད། དེང་སང་སྤུ་གུ་དེ་ཚོ་ཉལ་དུས་ཉལ་ཆས་ཡག་པོ་གོན་གྱི་མི་འདུག་འོ་འདི་དང་འབྲེལ་བ་གཅིག་ཡོད་རེད། གཉིས་པ་དེ། སྤུ་གུ་དེའི་རིགས་ལ་ཁྱེད་རང་ཚོ་ད་ངས་ཆུང་བ་ཚོ་ལ་སྤུ་གུ། ཁྱེད་རང་ཚོ་ནང་ལ་སྤུ་གུ་ཡོད་མཁན་ཡོད་པ་ཡིན་ན་ཁྱེད་རང་ཚོ་སྤུ་གུ་ཚོ་ལ་ཞོགས་ཀས་སྔ་པོ་ནས་ཤིང་ཏོག་རྩ་བ་རང་ནས་མ་སྤྲད་ཨ། ཁྱེད་རང་ཚོ་གིས་ཤིང་ཏོག་སྤྲད་ནས་སྤུ་གུ་ལ་བྱམས་པོ་བྱས་ཡིན། ཞེ་པོ་ཅིག་བྱམས་སྐྱོང་བྱས་ཡིན། འཕྲོད་བསྟེན་ཞེ་པོ་བྱས་ཡིན་བསམ་གྱི་ཡོད་རེད་དེ། དོན་དམ་པར། འདི་གིས་སྤུ་གུ་ལ་འཕྲོད་བསྟེན་བྱ་དགོས་ཡོད་མ་རེད། སྤུ་གུ་ལ་ན་ཚ་བཟོ་གི་ཡོད་རེད། ན་ཚ་སྤྲད་ཀྱི་ཡོད་རེད། འོ་འདི་ཤེས་པ་བྱེད། ཤིང་ཏོག་སྤུ་གུ་ལ་དགོང་དག་ཚུར་སློབ་གྲྭ་ནས་སླེབས་ནས་སྤྲད། ཆུ་ཚོད་4པ་སླེབས་ཀྱི་དུས་ག་དུས་སླེབས་ཀྱི་དུས་ཆུ་ཚོད་2པ་སླེབས་ཀྱི་དུས་འོ་དེ་དུས་སྤྲད། ཨ་ནི་ཞོགས་ཀས་དང་དགོང་དག་ཉལ་ཁ་ལག་ལ་ཤིང་ཏོག་རྩ་བ་རང་ནས་མ་སྤྲད་ཨ། འོ་དེའི་རིགས་འདི་གིས་སྤུ་གུ་གི་ཕོ་བ་ལ་ཅིག་གནོད་ཀྱི་རེད། སྤུ་གུ་ལ་ཡ་མ་སླེབས་ཀྱི་རེད། སྤུ་གུ་ལ་དབུགས་བསགས་ན་ཚ་ཡོང་གི་རེད། ལོ་ཡར་ཚོ་སྤུ་གུ་གཅིན་པ་ཡང་སེ་གྲོངས་མཁན་དེ་སླེབས་ཀྱི་རེད། ཨ་ནི་ སྤུ་གུ་ལ་པགས་པའི་ན་ཚ་ཡང་ཡོང་གི་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་ཁྱེད་རང་ཚོ་ར། ཁྱེད་རང་ཚོ་སྤུ་གུ་ཡ་མ་ཡོད། སྣ་ཁུང་འགག་གི་མི་འདུག་སྣ་ཁུང་འགག་གི་འདུག་གང་ལྟར་ཉེ་དུས་སྣ་ཁུང་འགག་གི་འདུག་ཅིག་མིག་ཆུ་ཐོན་གི་འདུག་མིག་ལ་ཟབ་ར་རྒྱག་གི་འདུག་ཟེར་མཁན་དེ་ཚོ་ཡིན་ན་མ་ཁྱེད་རང་ཚོ་སྤུ་གུ་ལ་ཀེ་ལ་རྩ་བ་རང་ནས་མ་སྤྲད། ཞོགས་ཀས་ཤིང་ཏོག་རྩ་བ་རང་ནས་མ་སྤྲད་ད། དགོང་དག་ཤིང་ཏོག་རྩ་བ་རང་ནས་མ་སྤྲད་ད། ད་ག་རང་གི་ཟླ་བ་གཉིས་གསུམ་ནང་དྲག་འགྲོ་གི་རེད། འོ་འདི་རེད། སྨན་པ་མི་དགོས་པའི་སྨན་བཅོས་འདི་རེད། འདི་ལ་ཟེར་གི་རེད་མ། འོ་འདི་རེད། ད་ནི་སྤུ་གུ་འདི་ལ་ད་ལྟ་ལོ་ཆུང་ཆུང་རེད་དོ། ཁྱེད་རང་ས་ཆ་ག་པར་ཡོད་པ་ཡིན་ནའི་བོད་པའི་སྨན་པ་ཞིག་སྟོན་ཐུབ་ན་ཡག་པོ་འདུག་འདི་རང་ཞོགས་ཀས་དང་དགོང་དག་སྤྲད་ཡ་སྨན་ཡོད་རེད། སྨན་གྱིས་ཏག་ཏག་དྲག་འགྲོ་གི་རེད། ད་འདི་འདྲས་སེ་ནར་འགྱངས་ཨིག་ནོ་རིང་བྱེད་རྒྱུ་ཡོད་མ་རེད། ད་ང་ཚོ་མང་པོ་གཅིག་གིས་ན་ཚ་ལ་ཨིག་ནོ་རིང་། སོ་སོའི་སྤུ་གུ་ལ་ཡིན་ནའི་ཨིག་ནོ་རིང་། སོ་སོ་ལ་ཡིན་ནའི་ཨིག་ནོ་རིང་། ལྷོད་གཡེང་བཏང་གི་འདུག་འོ་འདི་དཔེ་མི་སྲིད་པའི་ཨིག་ནོ་རིང་དེ། ང་ཚོ་གི་དགྲ་ངོ་མ་དེ་ཨིག་ནོ་རིང་དེ་རེད། སོ་སོས་སོ་སོ་ལ་ཨིག་ནོ་རིང་བཟོས་སོང་ན་སོ་སོ་འཕྲོ་བརླག་བཏང་གི་ཡོད་རེད། འོ་འདི་ཤེས་པ་བྱེད་དགོས་རེད་ཞུ་ཡ་ཡིན། ཨོ་མི་ཆུང་ལྷག་པ་ལགས་འཚམས་འདྲི་ཡོད། ལགས་སོ་སྨན་པ་ལགས་བཀའ་དྲིན་ཆེ། ཉན་བཞིན་པ་ཡིན། དཔེ་ཕན་ཐོགས་པོ་ཡོང་གི་འདུག་སྙིང་ཐག་པ་ནས་བཀའ་དྲིན་ཡིན་ནས་ཞིག་ཡོད། ལགས་སོ་མི་ཆུང་ལྷག་པ་ལགས་ཐུགས་རྗེ་གནང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཀྱི་ཡོད་རེད། ཨ་ནི་ཉི་མ་ལྷ་འཛོམས་ལགས། ཤ་པགས་བར་གྱི་ཚིལ་སྐྲན་འདི་ཕོ་བའི་ནད་རྙིང་པ་ཡིན་ནས་སྨན་ཟླ་བ་ག་ཚོད་ཟ་དགོས། ད་འདི་ཟླ་བ་འདི་བར་དུ་ཟ་ཟེར་ཡ་ཅིག་འདུག་སངས་རྒྱས་མ་གཏོགས་སུ་གཅིག་གིས་གསུངས་འདུག་མ་རེད། འདི་འདྲའི་གི་ཟླ་བ་འདི་བར་དུ་ཟ་དགོས་རེད་ཟེར་མཁན་གྱི་སྨན་པ་ཅིག་སླེབས་སོང་ན། སྨན་པ་འདི་གིས་བཤད་པ་ནང་བཞིན་ཟླ་བ་འདི་ནང་ལ་དྲག་སོང་ན་ངས་ཁོ་ལ་སྒོར་མོ་ཀ་རུ་གཅིག་སྤྲད་གོ། འོ་འདི་རེད། དེ་ཚོ་ཁག་པོ་ཞེ་པོ་རེད། དེ་ཚོ་བཤད་ཐུབ་ཀྱི་མ་རེད། སྨན་པ་གཅིག་དཔེར་ན་ང་འདྲ་བ་གཅིག་གིས་ཁྱེད་རང་ལོ་གཅིག་ཟ་དགོས་རེད་ལབ་ནི་ལབ་ཡིན་ན་ཟླ་བ་གསུམ་ནང་ལ་དྲག་སྲིད་ཀྱི་རེད། ཁྱེད་རང་ཡག་པོ་བྱས་པ་ཡིན་ན། ཁྱེད་རང་ལ་རག་ལས། བརྒྱ་ཆ་50་ཁྱེད་རང་ལ་རག་ལས་རེད། བརྒྱ་ཆ་50་ང་ལ་རག་ལས་རེད། ངས་སྨན་ཡག་པོ་ཞིག་སྤྲད། ཁྱེད་རང་གིས་ཟས་སྤྱོད་ལ་དོ་སྣང་མ་བྱས་ན་དྲག་གི་རེད། དྲག་ཡ་ཡོད་མ་རེད། ཁྱེད་རང་གིས་ཟས་སྤྱོད་ཡག་པོ་བྱས། ངས་སྨན་ཡག་པོ་མ་སྤྲད་ན་ཁྱེད་རང་གི་ན་ཚ་དེ་དྲག་གི་རེད། དྲག་ཡ་ཡོད་མ་རེད། ཁྱེད་རང་ལ་རག་ལས་ཡོད་རེད། ང་ལ་རག་ལས་ཡོད་རེད། འོ་འདི་སོང་ཙང་ང་ཚོ་ག་པར་ཡིན་པ་ཡིན་ནའི་གཉིས་མཉམ་དུ་འཛོམས་དགོས་འདུག་མི་ཚང་གཅིག་ཟིན་དགོས་འདུག་ནའི་གཉིས་མཉམ་དུ་འཛོམས་དགོས་འདུག་སྐྱེ་དམན་དང་ཁྱོ་ག་ཟིན་དགོས་འདུག་སྐྱེ་དམན་གཅིག་པུ་མི་ཚང་ཟིན་ཐུབ་ཀྱི་དེ་ཟིན་ཐུབ་ཀྱི་མི་འདུག་སྤུ་གུ་གསོ་ཐུབ་མི་འདུག་འོ་འདི་རེད། ད་ག་ནང་བཞིན་སངས་རྒྱས་པ་ལ་ཐབས་ཤེས་ཟུང་འབྲེལ་གྱི་སྒང་ནས་འགྲོ་དགོས་ཀྱི་ཡོད་རེད། ཐབས་དང་ཤེས་རབ་གཉིས། འདི་རེད། ཤིང་ཏོག་ཅིག་ལ་ཆ་བཞག་ནའི་རེད། སེམས་ཅན་དུད་འགྲོ་ལ་ཆ་བཞག་ནའི་ཕོ་དང་མོ་སླེབས་ཀྱི་འདུག་སེམས་ཅན་ཤིང་ཏོག་དེང་སང་ཤིང་ཏོག་ལ་ཡིན་ནའི་ང་རང་ཚོ་རྩྭ་ང་ཚོའི་མདུན་ལ་ཡོད་པའི་ལྕགས་ལ་ཡིན་ནའི་ལྕགས་ལ་ཕོ་དང་མོ། གློག་ལ་ཡིན་ནའི་ཕོ་དང་མོ་ཡོད་རེད། ཤིང་ལ་ཡིན་ནའི་ཕོ་མོ་དབྱེ་བ་ཡོད་རེད། འོ་འདི་ནང་བཞིན། ཐབས་ཤེས་ཟུང་འབྲེལ་སྒང་ནས་སྨན་བཅོས་བྱེད་དགོས་རེད་མ་གཏོགས། སྨན་པ་གཅིག་པོ་གིས་ན་ཚ་སིང་དྲག་བཏང་བར་ཟེར་ཡ་དེ་ན་ཚ་རེ་ད་རེ་ཟུང་ཡོད་རེད་མ་གཏོགས་ཚང་མ་ལ་ཡོད་མ་རེད། འོ་དེ་འདྲས་རེད། ཉི་མ་ལྷ་འཛོམས་ལགས་ཁྱེད་རང་གིས་ད་ལྟ་ན་ཚ་འདི་ར་བ་དཔེར་ན་ངའི་སྔས་མ་ཧྥ་རན་སི་ལ་ཡིན་མཁན་ཅིག་རེད། ཕོ་བ་ལ་དཀའ་ངལ་ཞེ་པོ་ཡོད་རེད་ཁོ་རང་ལ། ཕོ་བ་ལ་དཀའ་ངལ་བྱས། ཁོ་ལ་གཙོ་བོ་ཕོ་བ་ལ་སྨན་བཅོས་བྱས་རེད། ཨ་ནི་ཁོ་རང་གི་ལག་པ་དེ་ཚོ་དང་དེ་ཚོ་ལ། ཁོ་རང་ལ་འདི་འདུག་ཨ། ལིམ་པོ་མ། ཨ་ནི་ཕོ་བ་ལ་སྨན་བཅོས་བྱས་ཟླ་བ་གསུམ་ཟླ་བ་དྲུག་ཟེར་ཡོད། ད་ཟླ་བ་གསུམ་དྲན་ཟླ་བ་དྲུག་ཟེར་ཡིན་ན་ད་ངས་ཏི་དྲན་མི་འདུག་ཟླ་བ་དགུ་མང་ན་ཟླ་བ་དགུ་ཟེར་ཡོད། ཉུང་ན་ཟླ་བ་གསུམ། འབྲིང་ཟེར་ན་ཟླ་བ་དྲུག་ཟེར་ཡོད་རེད། འོ་འདི་འདྲའི་ཅིག་ནང་ལ་ཟེར་ནས་ཨ་ནི་རྗེས་ལ་ཁོང་ཚོས་ང་ལ་ག་རེ་བྱས་སོང་། ཕོ་བ་དེ་ཚོ་དཔེ་ཡག་པོ་ཕན་སོང་། འདི་དང་མཉམ་དུ་ཁོ་རང་ལ་པགས་པ་སྒང་ལ་ལིམ་པོ་མ་ཡོད། དེ་ཚོ་ཚང་མ་དྲག་སོང་ལབ་ཡོད་རེད། འོ་འདིར་དེ་ཚོ་ཚང་མ་ཕོ་བ་དང་འབྲེལ་ཐོག་ནས་སྨན་བཅོས་བྱས་པ་རེད། ངས་གཙོ་བོ་དེ་ངས་ལིམ་པོ་མེད་པ་ཡོད་ལིམ་པོ་མ་ཡོད་པ་ཧ་གོ་གི་ཡོད་མ་རེད། ངས་གཙོ་བོ་དེ་ཕོ་བ་རང་གི་སྨན་བཅོས་བྱེད་སྟངས་ཅིག་རེད། འོ་འདི་ལ་བྱས་ནས་ཁོ་གི་དེ་ཚང་མ་སིང་དྲག་འགྲོ་རེད། འོ་འདི་འདྲས་རེད། འདི་འདྲ་སོང་ཙང་ཨ་ནི། འདི་རེད། ང་ཕྱུག་པོ་ག་དུས་ཆགས་ཀྱི་རེད། ང་ཀ་རོ་པ་ཏི་ག་དུས་ཆགས་ཀྱི་རེད་ལབ་ཡིན་ན་དེ་ཤེས་ཐུབ་ཀྱི་རེད། དེ་སོ་སོ་རག་ལས་ཀྱི་འདུག་ཨ། འོ་འདི་རེད། འདི་ནང་བཞིན་རེད། འདི་སོང་ཙང་དེ་ཚོ་ཁག་པོ་ཡོད་རེད། དུས་ཚོད་དེ་ཚོ་བཤད་ཐུབ་ཡག་ཞིག་འདུག་ཨ། དུས་ཚོད་བཤད་དེ་ངས་དེ་ཚོ་སྨན་པ་རྫུན་མ་རེད། འོ་ངས་ཁྱེད་དེ་ཚོ་སྨན་པ་ཡག་ག་ལ་བརྩི་གི་མེད། འོ་དེ་འདྲས་རེད། སྐལ་བཟང་ལྷ་སྒྲོན་ལགས་ལགས་སོ་ཐུགས་རྗེ་ཆེ། ང་ཡང་མི་ལ་དགའ་ལ་འཇུག་ཡག་དགའ་མི། སྐད་ཆ་བཤད་ནས་དགའ་ལ་འཇུག་ཡག་དེ་ང་བྱེད་ཡག་ལ་འདོད་པ་མེད་དང་ང་གང་ཡིན་པ་དེ་བདེན་པ་དེ་འདུག་ཕེག་ཟེར་དེ་བཤད་དགོས་ཀྱི་ཡོད། མི་ད་ལྟ་ཁྱེད་རང་དགའ་ལ་འཇུག་ཟླ་བ་གསུམ་ཟ་ཞིང་དགའ་ལ་འཇུག་ནས་མགོ་སྐོར་བཏང་ཐུབ་པ་ཡིན་ན་མ་འོངས་པ་ལ་མ་དྲག་ན་ང་ངོ་ཚ་པོ་ཆགས་རེད་བ། འོ་འདི་འདྲའི་བྱེད་ཡག་གི་གཡོ་འཁྲབ་ཡག་དེ་ང་དགའ་བོ་མེད། རེད་བ། ང་always fact ཟེར་དེ་རེད། Fact and truth། འོ་འདི་འདྲས་རེད། རེད་བ། འོ་འདི་འདྲས་རེད་ཞུ་ཡ་ཡིན། ཨེ་ནི། གསུངས་ཤོག་ཨེ་ནི་ང་རང་ལ་སྨན་ང་ལ་ཉོ་མཁན་རག་གི་རེད་བསམ་ནས་ངས་ཨ་ཁྱེད་རང་ཟླ་བ་གསུམ་སྨན་ཟ་ཟ་ལབ་བྱས་ཁྱོད་ཀྱིས་ཉོས་ཨེ་ནི་མ་དྲག་ན། ཨེ་ནི་ཅི་ལ་རག་གི་ར། ཨོ་ཁོ་གིས་ང་ལ་སྔས་མ་འདི་ལབ་སོང་དྲག་ག་མི་འདུག་ཟེར་ནི་བུད་མེད་ཀྱིས་ང་ལ་གྱོང་རག་སོང་ཨ། ནད་པ་མང་པོ་གྱོང་རག་གི་རེད། གྱོང་ཚང་མ་རག་གི་རེད། གང་ཡིན་པ་དེ་ཤེས་པ་རེད། ཟླ་བ་3་ནང་ལས་དྲག་སྲིད་ཀྱི་རེད། ཟླ་བ་6་ནང་ལས་དྲག་སྲིད་ཀྱི་རེད། ལོ་གཅིག་གཉིས་འགོར་སྲིད་ཀྱི་རེད། ཤེས་ཐུབ་མ་རེད་དེ། འོ་དེ་འདྲས་རེད། ན་ཚ་ཁ་ཅིག་ལ་ཡང་ང་ཚོས་བཤད་ཐུབ་པར་ཁྱེད་རང་འདི་ནས་འདི་བར་དུ་ཟ། འདི་ནས་འདི་བར་དུ་ཟ་སོང་ན་ང་ཚོས་དྲག་གི་རེད་ཁས་ལེན་དགོས་ཟེར་གི་རེད། འོ་འདི་ཡང་གནས་ཚུལ་ཐ་དད་རེད། རེད་མ། ད་ལྟ་ཁྱེད་རང་གི་ན་ཚ་འདི་ངས་དངོས་སུ་མྱོང་ཐུབ་ཡོད་མ་རེད། རྩ་གི་གནས་སྟངས་སྒང་ལ། འོ་འདི་འདྲ་སོང་ཙང་ཡང་དུས་ཚོད་ངེས་ཅན་ཅིག་བཤད་ཐུབ་ཡ་ཁག་པོ་རེད་ཞུ་ཡ་ཡིན། འོ་འདི་འདྲ་རེད། ཨ་ནི། གསུངས་ཤིག་ད། དྲི་བ་ཡོད་ན་གནང་ཤོག་ཨ། ཨ་ནི་བསྟན་འཛིན་ནོར་འཛིན་ལགས་འཚམས་འདྲི་ཡོད། བཀྲ་ཤིས་དོན་གྲུབ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། འོ་དེ་འདྲས་རེད། འཕྲོད་བསྟེན་ཟེར་ཡ་དེ་གལ་ཆེ་ཤོས་རེད། ད་འཕྲོད་བསྟེན་ཡོད་ན་ཁྱེད་རང་ལ་མ་རྩ་ཆེན་པོ་ཡོད་རེད། ད་ཚོང་རྒྱག་ཡ་གི་མ་རྩ་དེ་ཡོད་རེད། འཕྲོད་བསྟེན་མེད་ན་ཁྱེད་རང་ལ་མ་རྩ་ཡོད་མ་རེད་ད། འོ་འདི་ཤེས་དགོས་རེད། དཔེ་གལ་ཆེན་པོ་རེད། ཨ་ནི། རྡོ་རྗེ་ཚང་ཚེ་རིང་ཆོས་འཛོམས་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ད་ངས་ཡང་བསྐྱར་ཅིག་ཞུ་ཡིན་ད། ཁྱེད་རང་ཚོ་ར། ཁྱེད་རང་ཚོ་ཕྱི་རྒྱལ་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། བོད་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། རྣམ་པ་ཚོ་གི་ཞོགས་ཀས་སྔ་པོ་ནས་སྤུ་གུ་ལ་ཤིང་ཏོག་རྩ་བ་ར་ནས་སྤྲད་མ་གནང་། འོ་འདི་ཤིང་ཏོག་ད་ང་ཚོ་ཡིན་ན་ཤིང་ཏོག་རྗེན་པ། ཤིང་ཏོག་རྗེན་པ་ཟེར་ར། ད་ཤིང་ཏོག་རློན་པ། ད་ཤིང་ཏོག་སྐམ་པོ་དང་རློན་པ་གཉིས་བར་ཁྱད་པར་ཡོད་རེད་བ། ཤིང་ཏོག་རློན་པ། ཧང་སང་ཡང་གནོད་པ། ལྷག་པར་དུ་ཕྱི་རྒྱལ་ལ་ནི་འགྲིག་མི་འདུག་ད་ཚན་རིག་པའི་ཟས་སྤྱོད་ལམ་སྟོན་བྱེད་མཁན་དེ་ཚོས་འདི་མང་ཤིང་ཏོག་ཟེར་དུས་ཨ་བ་ཀ་ཏ། བ་ཊར་ཕུ་རུ་ཊི་འདི་ཧང་སང་ཡང་གནོད་པོ་ཡོད་རེད། གལ་སྲིད་ཟ་དགོས་རང་ཟ་དགོས་ཡོད་མིན་བདུན་ཕྲག་གཅིག་ལ་ཚར་གཅིག་ཟ། འདི་ཨའུ་ཙི་སྐྱོན་ཅིག་མ་རེད། གཞན་ཁྱེད་རང་ཚོ་རྩ་བ་ར་ནས་མ་སྤྲད་ཨ། ཞོགས་ཀས་དང་དགོང་དག་ཤིང་ཏོག་ཞེ་པོ་ཅིག་གནོད་ཀྱི་རེད། ལྷག་པར་དུ་ཁྱེད་རང་ཚོ་ཕོ་བ་སྐྱོ་པོ་ཡོད་ཟེར་མཁན་དང་གཅིག་གཅིན་སྙི་ན་ཚ་ཡོད་ཟེར་མཁན་དང་གཉིས། ཁྲག་ལ་ཞག་རྩི་ཡོད་ཟེར་མཁན་དང་གསུམ། གྲང་ཤི་ཟ་གི་འདུག་ཟེར་མཁན་དང་བཞི། ཨ་ནི་ཡ་མ་གི་ན་ཚ་ཡོད་ཟེར་མཁན་དང་ལྔ། ཨ་ནི་དབུགས་བསགས་ཀྱི་ན་ཚ་ཡོད་ཟེར་མཁན་དང་དྲུག་འོ་དེ་ཚོ་གི་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཧང་སང་ཡང་གནོད་པོ་ཡོད་རེད་འདི། འདི་གི་ཐབས་ལམ་འདི་ཚང་མ་ད་ཕྱི་རྒྱལ་ལ་བཞུགས་མཁན་ཡིན་ན་ཕྱི་རྒྱལ་ལ་བཞུགས་མཁན་ཁྱེད་རང་ཚོ་ཕྱི་རྒྱལ་གྱི་མི་རིགས་ཁྱེད་རང་ཨིང་ལན་ལ་བསྡད་ཀྱི་ཡོད་ན་རེད། ཨ་རི་ལ་བསྡད་ཀྱི་ཡོད་ན་ཁྱེད་རང་ཚོ་ཚང་མ་ལ་སྐད་ཆ་དྲིས་དང་། ཕྱི་རྒྱལ་ཁྱེད་རང་ཚོ་གི་སྔས་མ་གི་ཨ་རི་གི་ཁ་ལག་ཟ་སྟངས་འདི་འདི་རེད་པས་ལབ་ད་འདི་མ་རེད་ལབ་རེད། ཨིང་ལན་ལ་བསྡད་མཁན་གྱི་ཨིན་ཇིའི་མི་དེ་ཚོ་ལ་སྐད་མ་དྲིས་ད་ཁྱེད་རང་ཚོ་1800སྐབས་ལ་ཁ་ལག་འདི་འདྲས་ཟ་གི་རེད་ལབ་ད་ཟ་གི་མ་རེད། སུད་སི་ལ་བསྡད་མཁན་ཚོ་ལ་སྐད་ཆ་སུད་སི་གི་དངོས་གནས་ཀྱི་ད་ཨོ་རི་ཇི་ནལ་མི་ཅིག་ཡོད་རེད་པ། མི་རིགས་ངོ་མ་ཅིག་འོ་དེ་ལ་སྤོ་བོ་རྨོ་ཚོ་ལ་སྐད་ཆ་ད་ཁྱེད་རང་ཚོ་གི་སྔས་མ་ལོ་20་30་ལོ་ད་1980ནང་ལོགས་ལ་ཁྱེད་རང་ཚོ་ཁ་ལག་འདི་འདྲས་ཟ་གི་རེད་པས་ལབ་ད་ཟ་གི་མ་རེད། ཡང་མིན་ན་1800ནང་ལོགས་ཁྱེད་རང་ཚོ་ཁ་ལག་འདི་འདྲས་ཟ་གི་རེད་ལབ་ད་ཞོགས་ཀས་ཟ་གི་མ་རེད། ཁོང་ཚོའི་ལུགས་སྲོལ་མ་རེད་འདི། འདི་སུའི་ལུགས་སྲོལ་རེད། ཚན་རིག་པས་ང་ཚོའི་ཀླད་པའི་ནང་ལོགས་ལ་ན་ཚ་བཟོ་ཡག་གི་འཕྲོད་བསྟེན་ཁ་ནས་འཕྲོད་བསྟེན་གྱི་དོན་དམ་པར་ཨ་ནི་ནད་བཏབ་ཡག་གི་སྤྱོད་ལམ་བསླབ་ཀྱི་ཡོད་རེད། འོ་འདི་རེད། འདི་ཤེས་པ་བྱེད་དགོས་རེད་ཁྱེད་རང་ཚོ། རེད་པ། ཁོང་ཚོ་གི་ནུ་ཊི་ཤན་ན་ནི་ཞེ་པོ་ཅིག་ཡིན་མདོག་ཁ་པོ་བཟོས། མ་འོངས་པ་ལ་འདི་གི་ཚོང་ག་རེ་རྒྱག་གི་རེད། ལོ་ཡར་ཙམ་ལ་དུས་དྲན་པ་སྐྱོ་པོ་ཆགས་ཀྱི་རེད། ཨ་ནི་བུ་ཚོ་ལ་པྲོ་སི་ཊེཊ་གི་དཀའ་ངལ་དེ་ཤུགས་ཆེན་པོ་འཕྲད་ཀྱི་རེད། བུ་མོ་ཚོ་ལ་བུ་སྣོད་ཀྱི་དཀའ་ངལ་དེ་ཤུགས་ཆེན་པོ་འཕྲད་ཀྱི་རེད། ཨ་ནི་བུ་མོ་ཁྱད་མེད་ལ་གཅིན་པ་ཡང་སེ་བྲོ་ཡག་གི་དཀའ་ངལ་འཕྲད་ཀྱི་རེད། ཨ་ནི་བུ་མོ་ཁྱད་མེད་ལ་དྲན་པ་སྐྱོ་པོ་ཆགས་ཀྱི་རེད། འོ་འདི་ཁོང་ཚོ་གི་དམིགས་ཡུལ་བཟུང་ནས་སྨན་བཅོས་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་སི་ནི་ཡར་སི་ཊི་ཛིན་འདི་ཚོ་ལ་མ་འོངས་པ་ལ་ཁོང་ཚོ་ལ་གླ་ཆ་ཡོད་ཡོད་རེད་བ། གླ་ཆ་ཡོད་དུས་ཁོང་ཚོ་གིས་འདི་ཚོ་བེད་སྤྱོད་བཏང་ཡག་ཆེད་དུ་ཨ་ནི་ཐབས་ལམ་འདི་ལབ་ཀྱི་ཡོད་རེད། འོ་འདི་རེད། འདི་ཁྱེད་རང་ཚོ་སྐད་ཆ་དྲིས་དང་། རེད་བ། འོ་འདི་འདྲས་རེད་ཞུ་ཡ་ཡིན། ཨ་ནི་བསྟན་འཛིན་བཟང་པོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། སྨན་པ་ལགས། I feel so lonely, I can't good sleep. འོ་ད་ཅིག་ལོན་ལི་ད་འདིའི་སྐབས་འགའ་ལ་ཡོང་ཆོག་གི་རེད། རེད་བ། ད་ཁྱེད་རང་ལོན་ལི་བྱེད་དུས་ད་ནས་རེད་བ། ཨ་ནི་ག་རེ་སྟོན་དགོས་རེད་ལབ་ན། འདི་སྟོན་ན་ཡག་པོ་རེད། ཞལ་འདོན་ནང་ལོགས་ནས་ལེགས་བྲིས་མ་ཟེར་འདུག་ལེགས་བྲིས་མ་ཡིན་དྲན་སོང་། ལེགས་བྲིས་མ་ཡིན་ན་ཡོན་ཏན་གཞིར་གྱུར་མ་ཡིན་ན། འོ་དེ་འདྲ་ཅིག་རེད། ད་འདི་དཔེ་ཡག་པོ་ཡོད་རེད། ཧང་སང་ཡག་པོ་རེད། གོ་བདེ་པོ་ཡོད་རེད། རེད་བ། འོ་འདི་གཅིག་ཡག་པོ་ཡོད་རེད། ཨ་ནི་སྐབས་འགའ་ལ་ད་རྒྱལ་བ་རིན་པོ་ཆེ་གསུང་གི་འདུག་སྤྱོད་འཇུག་ཀློག་གསུང་གི་འདུག་སྤྱོད་འཇུག་དེ་ཚོ་ཏོག་ཙམ་ཏོག་ཙམ་ཀློག་རེད་བ། ཨ་ནི་ང་རང་ཚོ་མི་ཚང་མ་ག་རེ་བསམ་བཏང་དགོས་རེད། མི་ཚང་མ་གི་བསམ་བློ་ག་རེ་བཏང་དགོས་རེད་ལབ་ཡིན་ན། ཡོད་མ་རེད། བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ང་རང་ཚོ་ཚང་མ་སྐྱེས་པའི་གཞུག་གུ་ལ་ཤི་ཡག་ཡིན་བསམ་པ་དེ་བསམ་བློ་བཏང་དགོས་རེད་ད། ང་རྟག་པ་ནང་བཞིན་བསྡད་ཀྱི་ཡིན་བསམ་བསྡད་སོང་ན་རྗེས་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། ཁྱེད་རང་ཚོ་ཕ་མ་དང་སྤུ་གུའི་བར་གྱི་འབྲེལ་བ་ཡིན་པ་ཡིན་ནའི་རེད། དེ་འདྲའི་ག་འདྲའི་ཡིན་པ་ཡིན་ནའི། སྐད་ཅིག་སྐད་ཅིག་འཇིག་འགྲོ་གི་ཡོད་པ་དེ་ང་ཚོ་ངོས་འཛིན་ཐུབ་པ་དགོས་ཀྱི་ཡོད་རེད། འདི་ཐུབ་སོང་ན་ཁྱེད་རང་གི་ཆོས་ལ་ག་ལ་གང་འཚམ་ཞིག་བྲོ་བ་སླེབས་ཡོད་ད། འོ་དེ་རེད། ཆོས་བྱེད་ཀྱི་ཡིན་ཟེར་ལབ་ང་ཤི་ཡག་ཟེར་ཁྱོན་ནས་མ་དྲན་བྱས་བསྡད་པ་ཡིན་ན་ནོར་ཚར་རེད། ཆོས་བྱེད་དགོས་ན་ཁྱེད་རང་གི་ཤི་ཡག་དེ་དྲན་དགོས་རེད། ད་ངས་འདི་དང་འབྲེལ་བའི་གནས་ཚུལ་ཆུང་ཆུང་ཅིག་བཤད་དགོས་ར། ཁྱེད་རང་ཚོ་གོ་བདེ་པོ་ཆོས་གོ་བདེ་པོ་ཅིག་བཤད་དགོས། སྤྱིར་བཏང་ང་ཆོས་པ་དེ་འདྲ་མ་རེད་དེ། ནས་ཆོས་ཏོག་ཙམ་བྱེད་མྱོང་། ཆོས་དེ་ལ་དུས་དང་རྣམ་པ་ཀུན་ཏུ་ཆོས་ཀྱི་གཏིང་ནས་ངས་སྦྱང་ཡག་ཐབས་ཤེས་བྱེད་ཀྱི་མ་གཏོགས་ཆོས་ཀྱི་རྨོངས་དད་ཀྱི་ཆོས་དེ་སྦྱང་ཡག་ཐབས་ཤེས་བྱེད་ཀྱི་མེད། རེད་པ། ཆོས་ཡང་དག་པ་སྦྱང་གི་ཡོད། ཆོས་ཅིག་ག་ལོག་རེད། རྨོངས་དད་ཀྱི་ལམ་ནས་དཔྱད་པ་མ་བྱས་པའི་ཆོས་བྱས་རེད་དོ། འདི་ང་བྱས་དགའ་བོ་མེད། ནང་ཆོས་དང་ཕྱི་པ་ཟེར་གྱི་འདུག་ང་རང་ཚོ་གི་ཆོས་དེ་ལ་བུ་དྷི་ཛིམ་འདི་ལ་ནང་ཆོས་ཟེར་གྱི་འདུག་གཞན་ཆོས་ཐམས་ཅད་ལ་ཕྱི་པ་ཟེར་གྱི་འདུག་ང་ཚོས། ད་ཕྱི་པའི་ཆོས་ནང་ལོགས་རིགས་མི་འདྲ་མང་པོ་ཞིག་ཡོད་རེད། ཡེ་ཤུ་དེ་ཕྱི་པ་རེད། ཁ་ཆེ་ཕྱི་པ་རེད། ཧིན་དུ་ཕྱི་པ་རེད། ཇེན་ཕྱི་པ་རེད། ཚང་མ་ཕྱི་པ་རེད། ད་འདི་གི་ཚིག་འདི་གཉིས་ལ་གོ་བ་ཆེན་པོ་ཞེ་པོ་ཞིག་འདུག་འདི། ངས་འདི་ཚོར་བསམ་བཏང་དགོས་རེད། རེད་པ། ང་རང་ཚོ་གི་འདི་ལ་ནང་ཆོས་ཟེར་བ་དེ་ག་རེ་རེད། རྒྱུ་མཚན་འདི་ཤེས་དགོས་རེད། ཁྱེད་རང་ཚོ་ད་ལྟ་བར་དུ་འདི་འདྲའི་གོ་བདེ་པོ་འདི་འདྲའི་ལབ་མཁན་བྱུང་མྱོང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡང་སེ་གསུང་གི་རེད། ནང་ཆོས་ཟེར་ཡ་འདི་དང་ཨ་ནི་ང་ཚོ་གི་ཆོས་ཟེར་གྱི་འདུག་ཆ་ན་རོ་ཆོས་ས་ཆོས། རེད་པ། ད་དེ་ཚོ་གནད་འགག་ཆེན་པོ་ཞིག་རེད་ཟེར། ཡི་གེ་དེ་ཚོ། ཆོས་ཟེར་ནས་ནང་ཆ་ན་རོ་ཆོས་ས་ཆོས་ཟེར་གྱི་འདུག་ནང་ལབ་ན་ག་ལབ་དགོས་རེད། ནང་ལབ་ན་སེམས་ལབ་དགོས་རེད། གཟུགས་ལབ་དགོས་མ་རེད་ད། གཟུགས་པོའི་ནང་ལ་ཡོད་པའི་སེམས་ལབ་དགོས་རེད། འོ་འདི་རེད། སེམས་འདི་གཅོད་ལབ་དགོས་རེད། གཅོད་ལབ་ན་ག་རེ། སེམས་ནང་ལ་ཡོད་པའི་ཉོན་མོངས་དུག་གསུམ་འདི་ཕར་གཅོད་ནི། ཨ་ནི་དེ་ཡང་དག་པའི་ཞིང་ལ་འགྲོ་ཡ་འདི་ལ་ནང་ཆོས། དོན་དག་རྡོག་རྡོག་བཤད་པ་ཡིན་ན་འདི་ལབ་དགོས། ད་ཕྱི་པ་ཟེར་ན་ག་ལབ་དགོས་རེད། ཕྱི་པ་ལབ་ན་ཕ་ཡི་ད་ཕྱི་པའི་ཆོས་དེ་ལ་ང་ཚོས་ཕ་ཡི་ད་ཇ་གི་ཕྱི་པ་ཕྱི་པ་བཏགས་ར། ང་རང་ཚོ་སྔས་མའི་མཁས་པ་དེ་ཚོ་འདི་འདྲའི་ཞུ་གནད་འགག་གང་བཏགས་ན་དོ། ཕྱི་པ་ལབ་ན། ང་ཚོ་གི་ནང་པའི་སངས་རྒྱས་ཀྱི་ཆོས་དེ་ནང་སེམས་རྒྱུད་འདུལ་ཡག་དང་འདི་ལ་བརྡར་ཤ་བཅད་ནས་དག་པའི་ཞིང་ལ་འགྲོ་ཡག་འདི་ལ་ནང་ཆོས་ཟེར་གྱི་རེད། ཕྱི་དངོས་པོ་ལ་དད་པ་མ་བྱེད། ནང་ཆོས་ཀྱི་འདི་ལ་ནང་སེམས་རྒྱུད་ཀྱི་རང་གི་རང་གི་སེམས་འདི་ལ་ཨ་ནི་ཡིད་ཆེས་རྙེད་པ་གྱིས་ཟེར་གྱི་འདི་རེད། ཕྱི་པ་ལབ་པ་ཡིན་ན། ཕྱི་དངོས་པོ་ལ་ཨ་ནི་དད་པ་གྱིས། ཨ་ནི་འདི་གིས་ཁྱེད་རང་ཐར་པ་དང་ཐམས་ཅད་མཁྱེན་པ་ལ་འགྲོ་གི་རེད། འོ་འདི་བཤད་བསྡད་ཡག་རེད། འོ་ད་དང་ཁ་ཆེ་ཧིན་དུ་ལ་ག་རེ་ཡིན་པ་ཡིན་ཚང་མ་ཕྱི་དངོས་པོ་གི་སྒང་ནས་ཅིག་བཤད་ཀྱི་རེད་མ་གཏོགས་ནང་སེམས་ཀྱི་སྒང་ནས་བཤད་མཁན་དེ་ཡོད་མ་རེད། འོ་འདི་སོང་ཙང་ཨ་ནི་ང་ཚོ་ནང་ཆོས་དང་ཕྱི་པ་ཟེར་ཡག་གི་བར་ལ་ང་རང་ཚོ་སོ་སྐྱེ་ཕལ་པ་ཚོ་ལ་གོ་བདེ་པོ་འདི་འདྲ་ཅིག་ངའི་བསམ་བློ་འཁོར་གྱི་འདུག་འདིའི་བསམ་བློ་བཏང་ཡིན་ན་ཨ་ནི་ང་ཚོ་གི་སོ་སོ་གི་སྡུག་བདེན་གྱི་ཕུང་པོ་འདི་འཇིག་ཡག་ཡིན་པ་ཅིག་དང་སྡུག་བདེན་ཕུང་པོ་འདི་སྐྱེས་པའི་གཞུག་ལ་ཤི་ཡག་ཡིན་པ། འོ་ཨ་ནི་སྐྱེས་དུས་ནས་ར་ང་གཅིག་པུ་ཡིན་པ་བསམ་བློ་འདི་འདྲ་ཞིག་འཁོར་སོང་ན་ཨ་ནི་ག་དུས་ཡིན་ནའི་ལོན་ལི་ཟེར་ཡག་གི་ཕིལ་འདི་ཡོད་མ་རེད། ད་ལྟ་ང་ཚོ་གི་མདུན་ལ་ཁྱོ་ག་སྐྱེ་དམན་དང་གརལ་ཕི་རེན་ཌི་བོའི་ཕི་རེན་ཌི་ཟེར་ཡག་དེ་ཚོ་ཚང་མ་འཁྲུལ་སྣང་རེད། གནས་སྐབས་གཅིག་གི་འདི་རེད། འཁྲུལ་སྣང་གི་ཚོར་ཤེས་ཤིག་རེད། འོ་འདི་དོན་དམ་པར་འདི་ཡོད་མ་རེད། འོ་འདི་ང་རང་ཚོ་གི་སྙིང་རྗེ་པོ་མཐོང་གི་ཡོད་རེད་མ་གཏོགས་དོན་དམ་པར་འདི་ཚང་མ་ང་ཚོ་ཨ་ནི་ཅིག་སྡིག་པ་བཟོ་ཡག་གི་རྒྱུ་ཆགས་བསྡད་ཡོད་རེད། འོ་འདི་འདྲའི་ཅིག་བསམ་བློ་བཏང་བཏང་བསོད་ནམས་དབང་པོ་ལགས་ཁྱེད་རང་དཀའ་ངལ་དེ་ཚང་མ་སེལ་འགྲོ། བསྟན་འཛིན་དབང་པོ་ལགས་རེད་པ། ཨ་ནི་དགོང་དག་དེ་ཚོ་སྐབས་སྐབས་ལ་མར་ཁུ་བཏུང་། མར་ཁུ་དེ་ཡང་བ་ཕྱུགས་ཀྱི་མར་ལ་བཞོས། ཨ་ནི་དེ་བདུན་ཕྲག་གཅིག་ལ་ཚར་གཅིག་ཏུ་ཐུར་མ་གང་ཚོ་དོ་ཚོ་བཏུང་དང་། ཁྱེད་རང་ལྷོད་སིག་སིག་ཆགས་ཀྱི་རེད། ཨ་ནི་སྨན་དེ་ཅིག་ཟ་དུས་རིན་ཆེན་རཏྣ་བསམ་འཕེལ་ཟ་ཐུབ་ན་ཡག་པོ། རིན་ཆེན་རཏྣ་བསམ་འཕེལ་རེད་པ། འོ་དེ་འདྲ་རེད་ཞུ་ཡ་ཡིན། ཨ་ནི་ད་གསུངས་ཤོག་ཨ། But children is not taking medicine because of the taste. So any point option? Thanks. A cat forbidden. It's cat. Doctor give only painkiller for pain. No other treatment. Okay, ད་ངས་ཁྱེད་རང་ལ་དྲི་བ་ཞིག་བཏང་དགོས་རེད་པ། ད་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་གཅིག་འདི་རེད། ང་ཚོ་གི་ཕ་མ་མང་པོ་ཅིག་རེད་པ། བུད་མེད་དེ་ཁག་ཏིག་རེད་ཟེར། སྤུ་གུའི་འཁྲིས་ལ་ཁོ་རང་ནས་དང་པོ་ཁོ་རང་ནས་སྤུ་གུའི་ཀླད་པའི་ནང་ལ་དང་པོ་ཁོ་རང་ནས་ཨ་ནི་ཅིག་རྣམ་རྟོག་དེ་བླུགས་བཞག་ནས། རྣམ་རྟོག་འདི་ལ་ཨིན་ཇི་གི་ག་རེ་ལབ་ཡོད་ད། སས་སི་པི་ཤས། མ་ས། གོ་དེ་ད་ཨིན་ཇི་གི་རྣམ་རྟོག་འདི་ལ་ག་རེ་ཟ། ལ། Superstitious། འོ་འདི་ལུགས་དོ་དང་པོ་རང་ནས། སྤུ་གུ་སྨན་པའི་འཁྲིས་སླེབས་དུས་སྤུ་གུ་སྨན་ཟ་གི་མ་རེད་ཁག་ཏི་རེད་ཟེར་གི་འདུག་སྤུ་གུ་སྨན་ཟ་མ་ཟ་ཨ་མ་ཐམས་ཅད་མཁྱེན་པ་རེད་པས། འོ་འདི་རེད། ཨ་ནི། ཨ་མ་ཐམས་ཅད་མཁྱེན་པ་རེད་པས། སྨན་འདི་ཁག་ཏི་ཡིན་པ་ཨ་མས་ག་འདྲས་ཟ་དགོས་ཀྱི་རེད། འོ་འདི་ང་ཚོ་ཕ་མ་ཁག་ཅིག་ལ་དཔེ་གོམས་གཤིས་སྡུག་ཅག་འདུག་ངས་ལབ་ཡོད། ང་ཚོ་ལ་སྐབས་རེ་འདྲ་ཡོང་བསྡད་ཀྱི་ཡོད། སྤུ་གུ་སྨན་ཟ་གི་མ་རེད་ཟེར་གྱི་འདུག་སྤུ་གུ་ཁྱེད་རང་གིས་སྨན་ཟ་གི་མ་རེད་ན་སྤུ་གུ་ཟ་གི་མ་རེད་པ་ལབ་ཡོད། སྤུ་གུའི་ཀླད་པ་ནང་བླུགས་ཚར། དང་པོ་ཁོ་རང་ནས་རྣམ་རྟོག་དེ། ཨེ་འོ་ན་ཕྱི་རྒྱལ་གྱི་སྨན་དེ་ཚོ་སྔ་མོ་རེད་པས། ལ། བསམ་བློ་བཏང་དང་སོ་སོ་གི་ནོར་འཁྲུལ་ག་རེ་འདུག་དེ་ཤེས་འོང་། ཕྱི་རྒྱལ་གྱི་སྨན་དེ་ཚོ་སྔ་མོ་རེད་དེ། ཕྱི་རྒྱལ་གྱི་སྨན་ཁག་ཅིག་ཁ་ནང་ལ་ཉར་དང་གང་ལས་ཁག་ཏི་ཚ་ཡོད་རེད། བོད་སྨན་ལས་ལྡབ་ཁོ་རང་གི་སྡུག་ག་ཡོད་རེད། འོ་འདི་རེད། ང་ཚོ་རང་གི་མི་གིས་བཟོས་ནས་སའི་ཀོ་ལོ་ཇི་གིས་བཟོས་ནས། མིའི་སེམས་འཁྲུལ་མ་ཐུབ་པ་དེ་སེམས་མ་རུང་བ་དེ་གིས་བཟོ་གི་ཡོད་རེད་དེ། སོ་སོའི་སྤུ་གུ་ལ་ཤ་ཚ་མདོག་བྱས། སྤུ་གུ་དེ་སྐྱག་ལང་བཏང་གི་ཡོད་རེད། སྐྱག་ལང་ཟེར་འདི་ལ། འོ་འདི་རེད། གཅེས་མདོག་ཁ་པོ་བྱས་སྤུ་གུ་དེ་གཅེས་ལང་བཏང་བ་ཟེར་གཅེས་ལང་། འོ་འདི་ཕ་མ་ཚོ་གི་ནོར་འཁྲུལ་རེད། ནོར་འཁྲུལ། རེད་པ། འོ། སྤུ་གུ་གི་བོད་སྨན་གྱི་ནང་ལོགས་ལ་ཕོ་བ་གི་སྨན་ནང་ལོགས་ལ་ཁག་ཏི་དེ་འདྲ་ཞེ་དྲག་ཡོད་མ་རེད། ཕོ་བ་སྨན་ཁག་ཏི་མེད་པ་བཏང་ཡག་ཡོད་རེད། ཕོ་བ་སྨན་རིལ་བུ་གཉིས་ཙམ་དེ་འདྲ་བཏང་ནས་སྦྲང་རྩི་མཉམ་དུ་བཏང་ཡག་ཡོད་རེད། ཐབས་ཤེས་བྱས་པ་ཡིན་ན་ཐབས་ཤེས་བྱེད་ཡག་ཡོད་རེད། ཕ་མ་ཚོ་གི་བོད་སྨན་ལ་མགོ་ལ་མར་གཞུ་ཡག་གི་ཐབས་ཤེས་དེ་དང་སྤུ་གུ་ལང་ལ་བཏང་ཡག་གི་ཐབས་ཤེས་མ་གཏོགས་ཤེས་ཀྱི་མ་རེད། སྨན་འདི་སྤུ་གུ་འདི་ལ་ག་འདྲས་སེ་སྤྲད་ཡག་གི་ཐབས་ཤེས་བྱེད་དགོས་དེ་འདི་ཁྱོན་ནས་ཤེས་ཀྱི་མ་རེད། ཕྱི་རྒྱལ་དེ་ཚོ་རྡོག་དེ་སང་། མཐོང་ཚེ་ཁྱེད་རང་ཚོ་ངོ་དེབ་ནང་ལོགས་ལ། ཁོ་ཚོ་གི་སྤུ་གུ་གི་སྨན་ཟ་གི་མི་འདུག་ཟེར་ན་ཨ་མ་གི་ཁ་གདངས་པ་ཕས་ཨ་མ་ལ་འདུག་སྤྲད་ཁ་བྱེད་ཁ་བྱེད་ཨ་ནི་སྤུ་གུ་དེ་བས་ཁ་གདངས་གི་འདུག་བྲིས་ཏེ་ཨ་དེ་དང་ཨ་ནི་ཁ་ལག་བླུག་གི་འདུག་ཨོ་འདི་འདྲའི་གི་ཐབས་ཤེས་དགོས་པ་རེད་ཕ་མ་ལ། ང་ཚོ་བོད་པ་གི་དཔེ་དེ་ཚོ་ལ་ལྟ་བ་རེད། སྒོ་སེར་དང་རྒྱ་སྒོ་དང་དེ་ཚོ་ལ་དཔེ་ལྟ་དུས་ཙ་ནས་དཔེ་ཚང་མ་ལྟ་དགོས་རེད་མ་གཏོགས་དཔེ་སྡུག་ག་དེ་དང་ཡག་ག་དེ་ཁྱོན་ལྟ་གི་མ་རེད། ཁོ་ཚོས་དུག་ལོག་རྫིག་པོ་གོན་ཡག་དེ་དཔེ་དེ་ང་ཚོས་ལྟ་གི་རེད། སྒོ་སེར་སྐྲ་སེར་པོ་བཟོ་ཡག་དེ་དཔེ་ང་ཚོས་ལྟ་གི་རེད། སྦང་རྡུང་ཡག་གི་དཔེ་དེ་ང་ཚོས་ལྟ་གི་རེད། སྒོ་སེར་ཁ་པར་རྫིག་པོ་གོན་ཡག་དཔེ་དེ་ང་ཚོས་ལྟ་གི་རེད། བུ་མོ་དེ་ཚོ་དང་བུ་དེ་ཚོ་རྐུབ་གོས་ཐུང་ཐོང་ཐོང་ཚོ་གོན་ཡག་གི་དཔེ་དེ་ང་ཚོས་ལྟ་གི་རེད། དེ་གི་ཡག་ག་བྱེད་ཡག་ཁོ་ཚོའི་དཔེ་དེ་བོད་པ་གི་སུ་གཅིག་ལྟ་གི་མ་རེད། འོ་དེ་རེད། བོད་པ་གི་སྐྱོན་དེ་རེད། དེ་འདྲ་སོང་ཙང་། སྐལ་བཟང་ལྷ་སྒྲོན་ལགས་ཁྱེད་རང་སྤུ་གུ་ལོ་7་8་སླེབས་ཚར་སྐྱོར་ངའི་སྤུ་གུ་ལྟ་བུ་ཆ་བཞག་པ་ཡིན་ན། ལོ་3་4་ནས་ངས་བོད་སྨན་སྤྲད་ཡིན། འོ་འདི་འདྲས་རེད། རེད་པ། སོ་སོའི་ཕ་མ་ལ་སྤུ་གུ་ལ་བྱམས་མདོག་ཁ་པོ་བྱས། ཨ་ནི་སྤུ་གུ་དེ་ག་རེ་བཟོ་གི་རེད་ཅེས་ལ། འབྱུང་པོ་རོ་ནག་ཟེར་གི་ང་ཚོ་གི། ཨ་ནི་ཕ་མ་གི་ལྷ་མ་གང་ངེས་དེ་བཟོ་གི་རེད། འོ་འདི་རེད། འདི་འདྲས་བྱེད་རྒྱུ་ཡོད་མ་རེད། རེད་པ། བོད་སྨན་བཏང་ཡག་ཡོད་རེད། འོ་འདི་འདྲས་རེད། བཀའ་བཀྱོན་མ་རེད་ད། ཡང་ཤ་ཚ་བའི་ཁ་གི་སྐད་ཆ་རེད་ད། ཡང་། འོ་འདི་འདྲས་རེད། འདི་རེད་དེ་མ་རེད་དེ་ཁྱེད་རང་ཚོ་བསམ་བློ་བཏང་ད། ང་ཚོ་བོད་པའི་ཨ་མ་ལགས་ཁ་ཅིག་གིས་སྤུ་གུ་གི་སྨན་ཟ་གི་མ་རེད། སྤུ་གུ་ཁྲིད་ལ་དོ། ལབ་དགོས་རེད། སྤུ་གུ་སྨན་ཟ་གི་རེད། སྨན་ཞིམ་པོ་ཡོད་ལ། ཨ་ནི་སྨན་པ་གིས་དེ་ལ་བབ་པ་སྤུ་གུ་དེ་ལ་སྨན་ཁག་ཏི་མ་ཡིན་པ་སྤྲད་ཀྱི་རེད། འོ་འདི་འདྲས་རེད། ཌོག་ཊར་ལགས་good afternoon། རྣམ་ཕུན་ཚོགས་ལགས་འཚམས་འདྲི་ཡོད། བསྟན་ཤར་ལགས་བསྟན་ཤར་ལགས་འཚམས་འདྲི་ཡོད། འོ་འདི་ངས་བཤད་པ་དེ་རེད་དེ་མ་རེད་དེ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ད། རེད་མ་རེད་དང་པོ་དེ། Are you agree or not? རང་ཁྱེད་རང་ཚང་མ། བསྟན་འཛིན་ཀན་ལི་གཡུ་མཚོ་ལགས་འཚམས་འདྲི་ཡོད། ལྷུན་གྲུབ་ཤེས་རབ་ལགས་འཚམས་འདྲི་ཡོད། བསྟན་འཛིན་བཟང་པོ་ལགས་འཚམས་འདྲི་ཡོད། འོ་དེ་འདྲས་རེད། བློ་འཇམ་དཔལ་ལགས་འཚམས་འདྲི་ཡོད། དཔལ་ལྡན་དབང་མོ་ལགས་འཚམས་འདྲི་ཡོད། Thank you སྨན་པ་ལགས། བསྟན་འཛིན་བཟང་པོ་ལགས། བློ་བཟང་། སྨན་པ་ལགས་གྲང་བའི་ན་ཚའི་རྟགས་མཚན་གང་རེད་གསུང་རོགས་ཟེར། ད་བློ་བཟང་ཚེ་དབང་ལགས་གྲང་བ་ཟེར་ཡ་དེ་ད་ལྟ་གང་ད་ག་རང་ལ་འགྲེལ་བཤད་བརྒྱབ་ཡིན། གྲང་བ་ཟེར་ཡ་དེ་ང་ཚོ་གི་ན་ཚ་ལ་དབྱེ་བ་གཉིས་ཡོད་རེད། ནད་རིགས་84000། སྲིན་བུ་84000། ཆོས་ཀྱི་པུ་ཏི་84000། འོ་འདི་ནད་རིགས་84000་རེད་ལ་ཆོས་ཀྱི་པུ་ཏི་རེ་རེ་རེ་གནང་ཡོད་རེད། ནད་སྲིན་བུ་84000་འདི་གྱད་ལས་ནད་ཀྱི་པུ་ཏི་རེ་རེ་གི་སྨན་བཅོས་བྱེད་ཡག་གི་ད་འདུལ་ཡག་གི་འདི་ཞིག་ཡིན་ཟེར་གི་རེད། དེ་ཚོ་སྙིང་རྗེ་པོ་རེད། ང་ཚོ་གི་ནང་པ་སངས་རྒྱས་ཀྱི་འགྲོ་སྟངས་དེ་ཚོ། དེ་འདྲ་སོང་ཙང་ནད་རིགས་84000་འདི་ལ་ཨེ་ནི། མིང་རེ་རེ་རེ་བཏགས་སོང་ན་བཏགས་ཆ་བཏགས་གཉིས་ཡོད་མ་རེད། 84000་བཏགས་འོང་ར། ང་ཚོ་གི་པུ་ཏི་84000་ཚང་མ་བཏགས་དགོས་འདུག་བཏགས་ཐུབ་ཀྱི་མི་འདུག་ཨ། ཨེ་ནི་གནད་འགག་ཅན་ཁ་ཤས་ཤིག་བཏགས་ན་འགྲིག་གི་འདུག་འོ་འདི་ནང་བཞིན་ཨེ་ནི་ནད་84000་འདི་ཨེ་ནི་ཚ་གྲང་གཉིས་ལ་དབྱེ་བ་ཕྱེ་བ་རེད། ཚ་གྲང་གཉིས། ཚ་བ་དང་གྲང་བ། ད་84000་འདིའི་ནང་ལོགས་ནས་42000་ཚ་བའི་ཁུངས་ལ་ཡོད་རེད། 42000་གྲང་བའི་ཁུངས་ལ་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་གྲང་བ་42000་ལ་ཨ་ནི་རྟགས་མཚན་ག་འདྲས་བཤད་ཐུབ་རེད། བཤད་ཐུབ་མ་རེད། དེ་འདྲ་སོང་ཙང་གྲང་བའི་ན་ཚ་ཟེར་ཡ་དེ་སྤྱི་མིང་རེད། སྤྱི་མིང་རེད། སྤྱི་མིང་འདི་ལ་སྨན་བཅོས་བྱེད་ཀྱི་ཡིན་ཟེར་མཁན་གྱི་སྨན་པ་ཅིག་སླེབས་སོང་ན་གད་མོ་ཤོར་ཡ་རེད། གད་མོ་ཤོར་ཡ། འོ་འདི་རེད། འོ། ཁྲག་མཁྲིས་ཚ་བའི་ནད་ལ་རེད། བད་རླུང་གྲང་བའི་ནད་ལ་རེད། འོ་འདི་རེད། དེ་འདྲ་སོང་ཙང་སྨན་པའི་རྩར་སླེབས་དུས་ཙ་ནས་ཁྱེད་རང་ང་མཁྲིས་པ་ན་གི་འདུག་ལབ་རྒྱུ་ཡོད་མ་རེད། སྨན་པའི་རྩར་སླེབས་དུས་ང་གྲང་བ་ན་གི་འདུག་ལབ་རྒྱུ་ཡོད་མ་རེད། སྨན་པའི་རྩར་ང་མགོ་བོ་ན་གི་འདུག་ན་ང་མགོ་བོ་ཁ་ལག་ཟས་ནས་ན་གི་འདུག་ན་མགོ་བོ་ཁ་ལག་ཟས་ནས་ན་གི་འདུག་གྲོད་ཁོག་ལྟོགས་ནས་ན་གི་འདུག་ན་གྲོད་ཁོག་ལྟོགས་ནས་ན་གི་འདུག་མགོ་བོ་གཡས་ན་གི་འདུག་གཡོན་ན་གི་འདུག་མདུན་ན་གི་འདུག་རྒྱབ་ན་གི་འདུག་ལྟག་ཁུང་ན་གི་འདུག་ག་པར་ན་གི་འདུག་འོ་འདི་བཤད་དགོས་རེད། རེད་བ། ཨ་ནི་ཁྱེད་རང་སྐེད་པ་ན་གི་འདུག་ན་སྐེད་པ་ན་གི་འདུག་གཅིན་པ་ཡང་སེ་འབབ་གི་འདུག་ན་གཅིན་པ་ཡང་སེ་འབབ་གི་འདུག་རྐང་པ་ལ་དྲོད་དགོས་ཀྱི་མི་འདུག་ན་དྲོད་དགོས་ཀྱི་མི་འདུག་ཨ་ནི་གང་ཟག་སྐེད་པ་ན་གི་འདུག་ན་སྐེད་པ་ན་གི་འདུག་འགྲེལ་བཤད་འདི་རྒྱག་དགོས་རེད། ཨ་ནི་སྨན་པ་གིས་ཧ་གོ་གི་རེད། འོ་འདི་འདྲས་རེད། གཞན་ནད་རིགས་84000་ནང་ལོགས་ནས་ནད་རིགས་84000་ནས་42000་ལ་རྟགས་དེ་ངས་བཤད་ཐུབ་མ་རེད། འོ་འདི་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་ཞུ་ཡ་ཡིན། བཤད་ནས་ཨ་ནི་ཕན་ཐོགས་ཡོད་མ་རེད། དུས་ཚོད་འཕྲོ་བརླག་རེད། ང་གི་སྐད་འགག་ཡ་སྒང་ལ་སྐད་འགག་རོགས་རེད་ཞུ་ཡ་ཡིན། ལྷག་པ་ཡེ་ཤེས། What is the disease for heartburn acid? ཨོ། heartburn ལ་ཡིན་ན་བྲང་རྩ་ཆུ་རྒྱུ་ལ། བྲང་རྩ་ཆུ་རྒྱུ། heartburn ལ་ཡིན་ན་ད་ང་ཚོ་གི་སྙིང་འདི་འདིའི་རྩ་དེ་ཡོད་རེད་པ། འོ་འདི་སོང་ཙང་ཁོང་ཚོ་གི་འདི་ལ་heartburn acid ལབ་ཀྱི་རེད། ང་ཚོ་ཡིན་ན་བྲང་རྩ་ཆུ་རྒྱུ་reflux ལབ་ཀྱི་རེད། ཁྱེད་རང་གི་ག་རེ་ག་རེ་ཆགས་ཡོད་རེད། ཁྱེད་རང་གི་ཁ་ལག་འདི་དུས་ཚོད་གང་བྱུང་མང་བྱུང་ཟ་གི་ཡོད་རེད། ཟ་གི་མི་འདུག་ཁ་ལག་ཆུ་ཚོད་རེ་རེ་ཁ་ལག་ཟས་པའི་བར་དུ་ལ་ཆུ་ཚོད་4་5་ཡིན་གཅིག་མིན་གཅིག་སྟོང་པ་དགོས་ཀྱི་ཡོད་རེད། འདི་མ་ཤོག་བྱས་ཆུ་ཚོད་2་ཙམ་3་ཙམ་བར་དུ་ལ་ཁ་ལག་ཟས་བཞག་གོ་འདྲ་མི་འདྲ་ཟ་གི་ཡོད་རེད། ཟ་གི་ཡོད་པ་སོང་ཙང་ཕོ་བ་ནང་ལོགས་ལ་ཚང་མ་འཛིང་བསྡད་ཡོད་རེད། ཨོ། ལྷག་པ་ཡེ་ཤེས་ཁྱེད་རང་ལ་ཆུ་ཚོད་4་ནང་གི་ལས་ཀ་དེ་མ་ཚར་བར་ལ་ཆུ་ཚོད་1་བྱས་ཚར་ནས་ཆུ་ཚོད་3་གྱི་ལས་ཀ་བྱེད་རྒྱུ་ལངས་ནས་ད་དུང་གི་ཁྱེད་རང་ལས་ཀ་བྱེད་ཡ་གཅིག་བསྐུལ་སོང་ན་ཁྱེད་རང་བྱེད་ཐུབ་ཀྱི་རེད། ཨོ་འདི་མ་ཚར་གོང་ནས་ཡང་བསྐྱར་ལས་ཀ་གཅིག་བསྐུལ་སོང་ན་བྱེད་ཐུབ་ཀྱི་རེད། བྱེད་ཐུབ་མ་རེད་པ། ཨོ་འདི་རེད། དེ་འདྲ་སོང་ཙང་ཕོ་བ་ནང་ལོགས་ལ་ཕོ་བ་གི་ནང་ལོགས་ལ་ཆུ་འདི་འཕེལ། བད་ཀན་འདི་གི་འཕེལ། ཨ་ནི་ཕོ་བ་དང་མིད་པ་གཉིས་ཀྱི་ཐུན་མཚམས་འདི་ལ་ཨ་ནི་ཡང་སྒོང་ཅིག་ཡོད་རེད། ང་ཚོ་ཡིན་ན་ཨ་ནི་འདི་ལ་ག་རེ་ད་མིང་དེ་བརྗེད་ཤག་ཨིན་ཇི་ཡིན་ན་oesophagus ལབ་ཡོད་དྲན་སོང་། འོ་འདི་ཨ་ནི་ནང་ལོགས་ནས་ཡང་བད་ཀན་གྱི་ནུས་པ་དེ་ཤོར་ཡོང་གི་ཡོད་རེད། ཡང་ཡུ་རིག་ཨེ་སིཌ་ཕོ་བ་ནང་གི་མཁྲིས་པ་དེ་ཡང་ཐོན་གྱི་ཡོད་རེད། འདི་སོང་ཙང་ཨ་ནི་བྲང་རྩ་ཆུ་རྒྱུ་heartburn ཟེར་གྱི་རེད། འདི་རེད། འོ་འདི་རེད། གཞན་དག་གང་དགོས་མ་རེད་ཞུ་ཡ་ཡིན་ནོ། འོ་འདི་འདྲས་རེད། heartburn ལབ་ན་འདི་འདྲས་ཅིག་ལ་གོ་དགོས་ཡོད་རེད། ད་རྣམ་པ་ཚོ་དྲི་བ་ཡིན་བཏང་ཤོག་ད་ངས་སྐར་མ་ལྔ་དང་ལྔ་དང་དྲི་བ་སུ་ལ་ཡོད་ན་ལན་རྒྱབ་ཀྱི་ཡིན། འོ་འདི་འདྲ་སོང་ཙང་ཁྱེད་རང་ག་རེ་བྱེད་དགོས་རེད། ཞོགས་ཀས་ཁ་ལག་ཉུང་ཉུང་ཟ། ཡག་པོ་ཟ། ཉིན་གུང་ཁ་ལག་དེ་འབྲིང་ཟ། དགོང་དག་ཁ་ལག་མ་ཟས་པ་ཉི་མ་གཉིས་བསྡད། འོ་ཁྱེད་རང་ན་ཚ་དེ་བརླག་འགྲོ་རང་བཞིན་གྱིས། འོ་དེ་འདྲ་རེད། རེད་པ། ཨེ་འདིའི་བར་དུ་དེ་ལ་དགོང་དག་ཁ་ལག་མ་ཟོས་པའི་བར་དུ་དེ་ལ་རིན་ཆེན་ཙི་ཏྲུ་དག་ཤི་ཅིག་ཟ་ཤག་ཞུ། ཙི་ཏྲུ་དག་ཤི་ཟ་ནས་རེད། མང་སྦྱོར་ཟ་ནས་རེད། འོ་གྲོད་ཁོག་སྟོང་པ་སྟོང་རྐྱང་སྐབས་ལ་ཟ་ད། ན་ཚ་དེ་གུ་ལི་མ་རོ་རེད། གུ་ལི་མ་རོ་རེད། འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་རེད། འོ་དེ་རེད། ཨ་ནི་གསུངས་དང་ད། བློ་བཟང་ཚེ་དབང་སྨན་པ་ལགས་མཆིན་པ་ན་གི་འདུག་ཟེར། གྲང་བ་ན་གི་འདུག་མ་ལབ་ན། ཨེམ་ཆི་ལགས་ཀྱིས་ལག་པའི་རྩ་ཉུང་ཉུང་ནས་རྗེས་ལ་ཁྱོད་ག་རེ་ན་གི་འདུག་ཅེས་དྲིས་གནང་གི་འདུག་ཟེར། དེ་ནས་ལན་ག་རེ་རྒྱག་དགོས་ཟེར། ཨོ་ད་འདི་ལན་ག་རེ་རྒྱག་དགོས་ལབ་ན་ཁྱེད་རང་གྲང་བ་ལབ་ན་ཁྱེད་རང་ག་པར་རེད། དང་པོ་འདི་སྐད་ཆ་ད། ཁྱེད་རང་གི་གཟུགས་པོའི་ཡུལ་ག་པར། ཁྱེད་རང་སྐེད་པ་ན་གི་འདུག་ན་སྐེད་པ་ན་གི་འདུག་ལབ། ཨ་ནི། རྐང་པ་ན་གི་འདུག་ན་རྐང་པ་ན་གི་འདུག་ལབ། རྐང་པ་ལ་དྲོད་དགོས་ཀྱི་མི་འདུག་ན་རྐང་པ་ལ་དྲོད་དགོས་ཀྱི་མི་འདུག་ལབ། འོ་འདི་སྨན་པ་ལ་དགོས་ཡག་གི་ལན་འདི་རེད། སྨན་པ་ལ་མི་དགོས་ཡག་ལན་འདི་ག་རེ། གྲང་བ་ན་གི་འདུག་ཟེར་ཡ་དེ། གྲང་བ་ཟེར་ཡ་དེ་མཛུབ་གུ་བཙུགས་ས་ཡོད་མ་རེད། གཟུགས་པོའི་གནས་གང་ལ་གྲང་བ་ཡོད་རེད། འདི་གཅིག་ལབ་ད་ཁྱེད་རང་གིས། གྲང་བ་འདི་ག་པར་ཡོད་རེད་གཟུགས་པོའི་ནང་ལོགས་ལ། འོ་འདི་རེད། དེ་འདྲ་སོང་ཙང་། མེད་པ་འདི་ལ་མཛུབ་གུ་བཙུགས་པ་ལས་ཡོད་པ་འདི་ལ་མཛུབ་གུ་བཙུགས་ན་ཡག་གི་རེད་པ། འོ་འདི་འདྲས་རེད། མ་རེད་པས། ནོ། མཆིན་པ་ན་གི་འདུག་ན་ཁྱེད་རང་མཆིན་པ་ན་གི་འདུག་ཟེར་ལབ་དགོས་རེད། མཆིན་པ་དང་གྲང་བ་གཉིས་བར་དུ་ལ་ས་དང་གནམ་གྱི་ཁྱད་པར་རེད། ཨ་གོ་སོང་། ས་དང་ལམ་གྱི་ཁྱད་པར། མཆིན་པ་དང་ནི་གྲང་བ་ན་གི་འདུག་ཟེར་ཡ་གཉིས་བར་དུ་ལ་ས་དང་གྲང་བ་མཛུབ་གུ་བཙུགས་ཡ་མེད་པའི་དངོས་པོ་གཅིག་རེད། མཆིན་པ་ལབ་ཡ་དེ་གཟུགས་པོའི་ནང་ལ་དངོས་པོ་རགས་པ་གཅིག་རེད། འོ་འདི་གཉིས་ཀྱི་ཁྱད་པར་ཡོད་རེད། ཧ་གོ་སོང་ངས། ཁྱོད་ག་རེ་ན་གི་འདུག་ལབ་ན་སྐེད་པ་ན་གི་འདུག་གྲོད་ཁོག་ན་གི་འདུག་རྐང་པ་ན་གི་འདུག་ལག་པ་ན་གི་འདུག་གཅིན་པ་ཡང་སེ་འགྲོ་གི་འདུག་འོ་འདི་སྐད་ཆ་བཤད་དགོས་རེད། མགོ་ན་ན་མགོ་ན་གི་འདུག་ཁྱེད་རང་གི་ལུས་པོའི་གནས་ལ་ཁྱེད་རང་གི་མཛུབ་གུ་བཙུགས་ནས་སྐད་ཆ་བཤད། འོ་འདི་རེད། ཁྱེད་རང་གི་ལུས་པོའི་ནང་ལ་མེད་སྐྱོག་ཅིག་སྨན་པ་ལ་སྐད་ཆ་བཤད་ག་འགྲོ་ན་ཡོང་གི་རེད་པས། ཧོ་འདི་འདྲས་རེད་གྲོགས་པོ་ལགས། དེ་ཚོ་ཚང་མ་མ་དག་རྒྱུན་ཆགས་སམ་མ་དག་རྒྱུན་ཆགས། ཨ་ཁོ་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་མང་པོ་ཡོད་རེད། མ་དག་རྒྱུན་ཆགས་དེ་འདྲའི་མང་པོ། ངག་དབང་ཐུབ་བསྟན་ཆོས་ལྡན་གཅིན་པ་མཉམ་དུ་ཁྲག་ཏོག་ཙམ་ཡོང་གི་འདུག་ལ་སྨན་པ་ལགས། ད་གཅིན་པ་མཉམ་དུ་ཁྲག་ཡོང་གི་འདུག་ཡིན་ན་ཁྱེད་རང་ཡིན་གཅིག་མིན་གཅིག་སྨན་པ་ཞིག་སྟོན་དགོས་ཀྱི་རེད། རེད་བ། གཅིན་པ་མཉམ་དུ་ཁྲག་ཡོང་གི་འདུག་ན་ཡིན་གཅིག་མིན་གཅིག་སྨན་པ་སྟོན་དགོས་ཀྱི་རེད། སྨན་པ་ཞིག་སྟོན། ཨེ་ནི། ཡང་དེ་ཚོའི་རིགས་གཅིག་ན་ཚ་ཡང་པོ་ཡོད་རེད། རིགས་གཅིག་ན་ཚ་ཡང་ཁྱད་མཚར་ཡོད་རེད། དེ་འདྲ་སོང་ཙང་དེ་ཡིན་གཅིག་མིན་གཅིག་སྨན་པ་སྟོན་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་སྨན་པ་སྟོན། འོ་དེ་མ་སྟོན་ན་ཡང་སྐབས་རེ་སྐབས་རེ་ཁྱད་མཚར་པོ་དེ་འདྲ་ཡོང་གི་རེད་ད། བརྒྱ་ཆ་56་དེ་འདྲའི་སྐབས་རེ་སྡུག་ཅག་བརྒྱ་ཆ་95་ད་སྡུག་ཅག་ཡོད་མ་རེད། རེད་པ། ཁོ་སོང་ཙང་ན་ཚ་ཆུང་དུས་ནས་ཧ་གོ་དུས་ནས་སྨན་བཅོས་བྱས་པ་ཡིན་ན་ལས་སླ་པོ་ཡོད་རེད། དེ་ཚོ་བོད་སྨན་ཅིག་སྟོན་དང་བོད་སྨན་ཅིག་སྟོན་ན་ཡག་པོ་རེད། ཁྱེད་རང་ཡིན་གཅིག་མིན་གཅིག་བོད་སྨན་ཅིག་སྟོན། རེད་པ། ཁྱེད་རང་ག་པར་ཡོད་པ་ཡིན་ན་སྨན་པ་ལ་ཁ་གསང་ནས་བཤད། ང་གཅིན་པ་ནང་ལོགས་ནས་ཁྲག་ཐོན་གྱི་འདུག་གཅིན་པ་བཏང་དུས་ཚབ་ཤ་རྒྱག་གི་འདུག་ན་ཚབ་ཤ་རྒྱག་གི་འདུག་ཟུག་རྒྱག་གི་འདུག་ན་ཟུག་རྒྱག་གི་འདུག་འོ་དེ་ཚོ་ཚང་མ་ཁ་གསང་ཁ་གསང་གོ་བདེ་པོ་བྱས་ནས་བཤད་དགོས་རེད། ཁ་གསང་ན་གོ་བདེ་ལམ་གསང་ན་འགྲོ་བདེ་ཟེར་ཡ་དེ་ཨེ་ནི། ག་པར་འགྲོ་བ་ཡིན་ན་འདི་ལ་ཆགས་ཀྱི་ཡོད་ད་སྤྱི་ཚོགས་ནང་ལོགས་ལ། ལྷག་པར་དུ་སྨན་པ་མཉམ་དུ་ཁ་གསང་པོ་བྱས་ནས་སྐད་ཆ་བཤད་དགོས་རེད། ངོ་ཚ་སྨན་པའི་མཉམ་དུ་ངོ་ཚ་བྱས་ན་ནོར་རེད། རེད་བ། ཡང་ཁ་ཅིག་ཁ་གསང་པོ་ལ་སྨན་པ་ལ་མ་གུས་པའི་སྐད་ཆ་འདི་བཤད་ཀྱི་འདུག་འདི་འདྲའི་བཤད་ཡ་ཡོད་མ་རེད། སྨན་པ་ལ་ང་རང་ཚོ་གི་ཡ་རབས་གུས་ཞབས་དང་ལྡན་པའི་སྒང་ནས་སྐད་ཆ་བཤད་དགོས་རེད། འཛམ་བུ་གླིང་ནང་ལ་སྲོག་སྐྱོབ་ཐུབ་མཁན་གྱི་ཨེ་ནི་ཅིག་ད་ཅིག་མི་ཟེར་ནའི་རེད། ལག་རྩལ་ཟེར་མཁན་གཅིག་ཡོད་རེད། འདི་སྨན་པ་མ་གཏོགས་ཡོད་མ་རེད། བླ་མ་མོ་ག་བླ་མ་གི་སྲོག་སྐྱོབ་ཐུབ་མ་རེད་ད། མོ་འདི་ཤེས་པ་ཞོག་ཁྱེད་རང་ཚོ། ད་བླ་མ་མི་བསམ་གྱིས་མི་ཁྱབ་འདི་འདྲ་ཡོད་ན་ནི་ཡང་རྒྱལ་བ་དོན་གྱི་བདག་པོ་ལྟ་བུ་ཡིན་པ་གནས་ཚུལ་ཁག་ཁག་རེད། གཞན་ཡོད་མ་རེད་དོ། ཨོ། ང་རང་ཚོ་གི་ལྷ་རྗེ། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱིས་སྨན་པ་ལ་ལྷ་རྗེ་ཟེར་ཡག་གི་མིང་བསྐུར་ཡག་འདི་མིའི་སྲོག་སྐྱོབ་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལྷ་རྗེ་བཏགས་ཡོད། རྒྱ་གར་ཡིན་ནས་ཨ་ནི་བྷ་ག་ཝན་ལབ་ཀྱི་འདུག་ཨ། རྒྱ་གར་གྱི་སྨན་ཁང་ལ་མན་དིར་ལབ་ཀྱི་འདུག་ཨ། འོ་འདི་ཚོ་ང་ཚོ་གོ་བ་དེ་ཚོ་ཤེས་པ་བྱེད་དགོས་རེད། རེད་པ། འདི་རེད། ཌོག་ཊར་ལགས། High blood sugar120, which རིན་ཆེན་རིལ་བུ་ is good? འོ་ད་རིན་ཆེན་རིལ་བུ་ is not good for you. Okay. རྣམ་པ་ཚོ་ལ་ཨ་ནི་ཁྱེད་རང་གི་བྷི་ལཌ་པི་རེ་ཤར་དེ་120་ལབ་ཀྱི་འདུག་ད་གྲོད་ཁོག་སྟོང་པ་ལ་ཡིན་ན་ཁ་ལག་ཟ་ཚར་ནས་ཡིན་ན་འདི་ངས་ཧ་གོ་མ་སོང་། ད་ཞེ་པོ་སྡུག་ཅག་མ་རེད། གལ་ཆེ་ཤོས་དེ་ཞོགས་ཀས་ཤིང་ཏོག་ཁྱོན་ནས་མ་ཟ། ཞོགས་ཀས་གྲང་ཚལ་ཁྱོན་ནས་མ་ཟ། དགོང་དག་ཤིང་ཏོག་ཁྱོན་ནས་མ་ཟ། གྲང་ཚལ་ཁྱོན་ནས་མ་ཟ། འདི་གཉིས་ཡག་པོ་འཛེམ། ཨ་ནི་ཁྱེད་རང་རྒྱ་སྨན་ཟ་གི་མེད་པ་ཡིན་ན་དགོང་དག་སྐབས་རེ་སྐབས་རེ་བདུན་ཕྲག་གཅིག་ལ་ཚར་གཅིག་ཙམ་ཁ་ལག་མ་ཟ། ཨ་ནི་འདིའི་མཉམ་དུ་སྐབས་རེ་རིན་ཆེན་གཡུ་གཉིས་ཟ། སྐབས་རེ་རིན་ཆེན་བཅུ་དྲུག་དང་བཞི་ཟ། འོ་འདི་ཟ་དང་ཁྱེད་རང་དྲག་འགྲོ་གི་རེད། གལ་ཆེ་ཤོས་དེ་ཞོགས་ཀས་དང་དགོང་དག་ཤིང་ཏོག་རྩ་བ་རང་ནས་མ་ཟ། ཤིང་ཏོག་དང་རྗེན་པ། འདྲེ་ཟ་བ་ནི་ཉིན་གུང་ཟ། འོ་འདི་རེད། ཨ་ནི་སྐྱུར་ཏོག་ཏོག་ཙམ་ཟ། སྐྱུར་ཏོག་འོ་འདི་རེད་ཞུ་ཡ་ཡིན། ད་ལགས་ཐ་མ་གི་དྲི་བ་འདི་དང་ཐ་མ་གི་དྲི་བ་འདི་ལ་གང་ཟག་བློ་བཟང་ཚེ་དབང་གིས་གྲང་བ་ལ་ཡིན་ཡིག་གནང་ས། གྲང་བ་ལ་ཡིན་གནང་ས་ག་རེ་ག་རེ་གསུང་གི་རེད་ཨེམ་ཆི་ལགས་ཟེར། ང་བོད་པའི་ཨེམ་ཆི་མེད་ས་ལ་ཡོད། རྒྱ་གར་ཨེམ་ཆི་ལ་གྲང་བ་བཤད་ན་གོ་གི་མི་འདུག་འོ་འདི་ག་བོད་པའི་ཨེམ་ཆི་ལ་གྲང་བ་བཤད་ནས་གོ་གི་འདུག་ངས་གོ་མཁན་ཅིག་ཡོད་མ་རེད། གོ་ཡག་དེ་ད་ང་ཚོ་གོ་བྱུང་མདོག་མདོག་བྱས་རེད། གོ་གི་མ་རེད། དང་པོ་དེ་རེད། རེད་བ། ཆུ་སྲིན་འཁྲུངས་ནས་སྐབས་རེ་སྐབས་རེ་སྨན་སྤྲད་པ་དང་སྨན་པ་དེ་གིས་སྨན་ལྟ་རྩ་ལྟ་ནས་སྨན་སྤྲད་ནས་ཡང་ཧ་གོ་ནས་སྨན་སྤྲད་མཁན་གཅིག་ཡོད་རེད། ཧ་མ་གོ་ལ་ད་ག་ཚོད་ཚོད་ཚོད་རེད་ནས་རླུང་རྟ་རྒྱུག་ནས་ཕན་བསྡད་མཁན་རིགས་གཅིག་ཡོད་རེད། གྲང་བ་ལ་སྨན་སྤྲད་ནས་སྨན་པ་ཁྱེད་རང་སྨན་པ་ཅིག་རྩ་ལ་འགྲོ་དང་སྨན་པ་མི་འདྲ་མི་འདྲ་རྩ་ལ་འགྲོ་དང་། འགྲེལ་བཤད་མ་བྱེད། ང་གྲང་བ་ན་གི་འདུག་སྨན་སྤྲད་དེ་ལ་སྨན་མི་འདྲ་མི་འདྲ་མི་འདྲ་སྤྲད་ཀྱི་རེད། འོ་དེ་དྲག་ཡ་ཡོད་མ་རེད། ད་དེ་ནང་ནས་རེ་ད་རེ་ཟུང་ཆུ་སྲིན་འཁྲུངས་ནས་དྲག་སྲིད་པ་རེད། འོ་དེ་རེད་རོ། འོ་གྲང་བ་ལ་ཡ་ཡོད་མ་རེད། ཨིན་ཇི་གི་གྲང་ངས་གྲང་བའི་སྒང་ནས་ཨིན་ཇི་གི་དཀའ་ངལ་ག་རེ་ཡོད་ངས་ཧ་གོ་མེད། ཁྱེད་རང་དངོས་གནས་ཁོ་རང་དཀའ་ལས་ཁག་ཤོས་ག་རེ་ཟེར་ན། ཁྱེད་རང་ལ་དཀའ་ངལ་སོ་སོའི་གཟུགས་པོའི་སྒང་ལ་དཀའ་ངལ་ག་རེ་འདུག་དེ་འགྲེལ་བཤད་རྒྱབ་ལབ་ན་མོ་ཁོག་ཅིག་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་འོ་ད་འདི་ཡོང་གི་མ་རེད་ལབ་ཡིན། ཨེམ་ཆི་ལགས་ལག་པའི་རྩ་ཉུང་ཉུང་ནས་རྗེས་ལ་ཁྱོད་ག་རེ་ན་གི་འདུག་ཅེས་དྲིས་གནང་གི་འདུག་ཟེར། དེ་ནས་ལན་ག་རེ་དགོས་རེད་ཟེར། ད་ཡག་མི་འདུག་ཁྱེད་རང་ག་རེ་ལབ་ཡོད་ད་ངས། རེད་བ། ཨོ། ཨ་ནི་རྒྱ་གར་ཨེམ་ཆི་དྲང་བ་བཤད་ན་གོ་གི་མི་འདུག་དེ་ག་ལབ་སོང་། བོད་པའི་ཨེམ་ཆི་གིས་དྲང་བ་བཤད་པ་ཡིན་ཁྱེད་རང་གོ་གི་མ་རེད། གོ་གི་འདུག་མདོག་མདོག་བྱས་ནས་ཚུལ་ཙམ་རེད། ཚུལ་ཙམ་ངོ་ཙམ་འཛིན་པ་རེད། རྣམ་དབྱེ་དང་པོ་ངོ་ཙམ་སྟོན་པ་རེད་འདི། འོ་དེ་རེད། རྒྱ་གར་སྨན་པ་གིས་ད་དེ་བས་ཀྱང་གོ་གི་མ་རེད། ཁྱེད་རང་དྲང་བ་ནི། སྨན་པ་ཁྱེད་རང་རེད། ནད་པ་ཁྱེད་རང་རེད། ནད་པ་ཁྱེད་རང་ཡིན་ན་ཁྱེད་རང་གི་ན་ཚ་ག་རེ་བྱས་ནས་ངོས་འཛིན་བྱེད་ཀྱི་ཡོད། དང་པོ་འདི་རེད། གཉིས་པ། ཁྱེད་རང་ནད་པ་ཡིན་པ་ནི་ཁྱེད་རང་གི་དཀའ་ངལ་དེ་བཤད། ང་སྐེད་པ་ན་གི་འདུག་རྐུབ་ན་གི་འདུག་མགོ་བོ་ན་གི་འདུག་མིག་ན་གི་འདུག་ཕོ་བ་ན་གི་འདུག་གཅིན་པ་བཏང་ས་ན་གི་འདུག་འདི་འགྲེལ་བཤད་རྒྱག་ཡ་རེད་མ་གཏོགས་ཁྱེད་རང་གི་ན་ཚ་ངོས་འཛིན་ག་རེ་བྱས་ནས་བྱེད་ཀྱི་ཡོད། འོ་འདི་རེད་ད། བསྟན་འཛིན་ཚེ་ལྷ། My right hand right is paining to scanning at the hospital, but it is normal report. So tell me what happened my right hand. ཨོ་ད་ངས་ནམ་རྒྱུན་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་ཚན་རིག་པ། ཚན་རིག་པ་ག་ཚོད་མོ་ག་ཚོད་མཁས་པོ་ཡོད་པ་ཡིན་ནའི་ཚན་རིག་པ་གི་སྨན་བཅོས་བརྒྱ་ཆ་50་ཡག་པོ་ཡོད་རེད། བརྒྱ་ཆ་50་ཡོད་མ་རེད་ཟེར་རྒྱུ་མཚན་འདི་རེད། ད་ཁྱེད་རང་ཚང་མ་ར་འཕྲོད་སོང་ད་ལྟ། བསྟན་ཤ་རག་གིས་དྲི་བ་བཏང་དོ། My right hands ར། My right hand ངའི་ལག་པ་གཡས་པའི་ཨ་ནི་ wrist is paining ལག་པ་གཡས་པའི་ཆུ་ཚོད་དག་ས་ལག་མགོའི་ཚིགས་ལབ། འདི་ལ་ང་ཚོ་ཡིན་ན་ལག་མགོའི་ཚིགས། ཨིན་ཇི་ཡིན་ན་ wrist pain ལབ་ར། wrist ལབ་ར་པ། ང་ཚོ་གི་ལག་མགོའི་ཚིགས་ཆེན་ལབ་རེད། ཆུ་ཚོད་དག་ས་དེ། འོ་དེ་ན་གི་འདུག It's paining. I saw I scanning it hospital, but it is normal report. ངས་འདི་ལ་སི་ཀེན་བྱས་པ་ཡིན། སི་ཀེན་བྱེད་དུས་སྨན་ཁང་ལ་འདི་ན་ཚ་མི་འདུག་ནོར་མལ་ལ་ན་ཚ་མི་འདུག་ལབ་པ། ཨ་ནི་so དེ་འདྲ་སོང་ཙང་ tell me what happened in my right hand wrist ལབ་དང་ངའི་ལག་པ་གཡས་པའི་ངའི་ལག་པའི་ལག་མགོའི་ཚིགས་ལ་ག་རེ་བྱས་རེད་པས་ཟུག་རྒྱག་གི་འདུག་དེ་རེད། དེ་རེད། དེ་ཚན་རིག་ཧ་གོ་གི་མ་རེད། དེ་ཚོ་ལ་ཚན་རིག་ཨིན་ཇི་སྐད་མ་སོང་ན་ totally fail རེད། fail། ག་ལབ་རེད་ཁོང་ཚོས། maybe calcium མེད་ས། maybe vitamin D མེད་ས། maybe multivitamin ས། རེད་པ། ཡང་མིན་ན་ maybe uric acid མེད་ས། འོ་འདི་འདྲས་ལ་ཡང་མིན་ན་ physiotherapy བྱེད་ག་རྒྱུག་འདི་ལབ་རེད། འདི་ཁྱེད་རང་གི་ཁ་པར་ལྟ་ཡག་མང་དྲགས་རེད། གཙོ་བོ་དེ་ངས་བྱས་པ་ཡིན་ན་ཁ་པར་ལྟ་ཡག་མང་དྲགས་རེད། ཡང་མིན་ན་ཁྱེད་རང་སྐབས་རེ་སྐབས་རེ་འགྱེལ་དུས་ཙ་ནས་ལག་པ་དེ་ཤུགས་ཆེན་པོ་འདུག་བཙུགས་ཡོད་རེད། འོ་འདི་གི་བྱས་རེད། ད་འདི་ལ་ག་རེ་བྱེད་དགོས་རེད་ལབ་ན་ཁྱེད་རང་ལས་སླ་ཤོས་ངས་ལབ་དགོས་རེད་པ། ཨར་ཅོ་སྐམ་པོ་ཅིག་གི། ཀོ་ཊན་ཨར་ཅོ། ཀོ་ཊན་ལ་ཨར་ཅོ་ལབ་རེད་པ། ང་ཚོ་ཡིན་ན་ཀོ་ཊན་ཨར་ཅོ། འགྱིག་མི་འགྱོག་འོ་འདི། ཨ་ནི་ང་རང་ཚོ་བག་ལེབ་སྲེག་ས་གི་སླ་ང་ཡོད། ཏ་བ་པེན། པེན་ལབ་ཀྱི་རེད་པ། པེན། འོ་འདིའི་སྒང་ལ་བཞག་མེ་ཆུང་ཆུང་དང་ཚ་པོ་ཆགས་ཀྱི་རེད་པ། ཚ་པོ་ཆགས་སོང་ཁྱེད་རང་གི་ལག་པ་གི་འདིའི་རྩ་དེ་ནས་ཚུར་སྣུམ་ཡོད་ན་སྣུམ་བྱུག་སྣུམ་མེད་ན་ཝིགས་བྱུག་ཝིགས་ཅིག་བྱུག་ཨ་ནི་ཁྱེད་རང་ལག་པ་འདུག་ཟིམ། ཨར་ཅོ་ཚ་པོ་དེ་ལ་སྦྱར། ལག་པ་ཨ་འདྲེ་ཨ་འདྲེ་བྱེད། ཨ་འདྲེ་ཨ་འདྲེ་བྱེད། ཕྱི་ལ་བཀུག་ནང་ལ་བཀུག་སྐོར་ར་ཨ་འདྲེ་སྐོར་ར་གཉིས་གསུམ་བརྒྱབ། ཡང་སྐོར་ར་ཕར་ནང་ལ་གཉིས་གསུམ་བརྒྱབ། སྐོར་ར་གཉིས་གསུམ་བརྒྱབ་དང་ཐེངས་མ་ཁ་ཤས་ཅིག་དང་དགོང་དག་དྲག་འགྲོ་གི་འདི། ཨ་ནི་ཉལ་ནི་ཁ་པར་མ་ལྟ། ཉལ་ནི་ཁ་པར་མ་ལྟ། འདི་གི་གནོད་གི་ཡོད་རེད། འོ་འདི་རེད། གཞན་དག་གང་དགོས་མ་རེད། ཁྱེད་རང་གི་ཚིགས་ཅིག་ཡོད་ར། ཚིགས་འདི་ཏོག་ཙིག་ཨེ་ལི་མེན་འཁྲུག་བསྡད་ཡོད་རེད། འོ་འདི་གི་རེད། ཌོག་ཊར་ལགས་thank you། རྣམ་པ་ཚོ་ལ་ལགས་སོ། འོ་འདི་འདྲས་རེད། ཨོ་ད་གཞི་ནས་གཉིད་སད་ཤག་ད་གཞི་ནས་གཉིད་སད་ཤག་ད་ག་རང་རེད། བློ་བཟང་ཚེ་དབང་ལགས་ད་གཞི་ནས་མིག་ཁ་ཕྱེ་ཐུབ་འདུག་ད་འདི་ཡང་དེ་རིང་ངས་ཞོ་ཅིག་བྱས་ད། ཨོ་འདི་རེད། ཨ་ནི། གྲངས་གཞི་གྲངས་གཞི་གྲངས་གཞི་ལབ་ན། བོད་པའི་སྨན་པ་གིས་ད་དེ་བས་ཀྱང་ཧ་གོ་གི་མ་རེད། དེའི་ནང་ནས་ཕྱི་རྒྱལ་སྨན་པ་ད་དེ་བས་ཀྱང་ཧ་གོ་གི་མ་རེད། ཨོ་འདི་རེད། བོད་པའི་སྨན་པ་ཧ་གོ་གི་ཡོད་པའི་ཚུལ་སྟོན་མཁན་དེ་ཚོ་ངོ་བོ་ཙམ་འཛིན་པ་རེད། བྱས་པ་ཙམ་རེད་མ་གཏོགས་ཕན་གི་མ་རེད། རེད་བ། ཨོ་འདི་འདྲ་རེད། ང་རྐང་པ་གྲང་མོ་ཆགས་ཀྱི་འདུག་ཡང་རྐང་པའི་ནང་རྔུལ་ནག་མང་པོ་ཡོང་གི་འདུག་འདི་ལ་དཀའ་ངལ་ཞིག་རེད། འདིའི་སྐོར་གསུང་རོགས། ཨོ་འདུག་འགྲེལ་བཤད་འདི་འདྲས་སེ་རྒྱག་དགོས་རེད། ཁྱོད་རང་གི་ལུས་ཀྱི་སྟེང་ལ་དཀའ་ངལ་ག་རེ་ཡོང་གི་འདུག་འདི་སྨན་པ་ལ་འགྲེལ་བཤད་རྒྱག་ཡ་རེད་མ་གཏོགས་ཁྱེད་རང་གིས་ཁྱེད་རང་གི་ན་ཚ་ངོས་འཛིན་བྱས་སོང་ན་ནོར་ཚར་རེད། ཁྱེད་རང་སྨན་པ་མ་རེད་བ། དང་པོ་འདི་རེད། གཉིས་པ་ཁྱེད་རང་གིས་ཁྱེད་རང་གི་ན་ཚ་ངོས་འཛིན་བྱས་པ་ཡིན་ན་ཕལ་ཆེར་སྨན་པ་འདི་རྩ་ལ་འགྲོ་མ་འགྲོ་ཡོད་མ་རེད། ཧ་གོ་མ་རེད་སྨན་པ་འདི་གིས། འོ་འདི་ཤེས་པ་བྱེད་དགོས་རེད། ད་ཁྱེད་རང་ཚང་མ་ཤེས་སོང་ཨ། འོ་འདི་རེད། ད་རྐང་པ་གྲང་མོ་ཆགས་ཀྱི་འདུག་ཟེར་ཡ་དེ་རྩ་དཀར་གྱི་ན་ཚ་རེད། ཁྱེད་རང་གི་རྩ་དཀར་དང་རྨེན་བུའི་ན་ཚ་རེད། གཟུགས་པོ་སྨད་ལ་མེ་ཁམས་ཀྱི་ནུས་པ་དེ་མེ་རླུང་གི་ནུས་པ་དེ་རྒྱུག་ཐུབ་ཀྱི་ཡོད་མ་རེད། འདི་རེད། རྐང་པ་ལ་རྔུལ་ནག་ཐོན་གྱི་འདུག་ཟེར་ཏེ་རྐང་པའི་མཐིལ་ལ་ཐོན་གྱི་ཡོད་ན་ཨ་ནི་འདི་གཟུགས་པོའི་ནང་ལ་ཁོག་ཚད་ཡོད་རེད། འོ་འདི་རེད། ད་ལ་རྐང་པའི་མཐིལ་གྱི་གནས་ཚུལ་དེ་ཕར་ད་བཞག་རྔུལ་ནག་ཐོན་ཡ་དེ་གལ་ཆེ་ཤོས་དེ་རྐང་པ་འདི་གི་གྲང་མོ་ཆགས་ཀྱི་འདུག་ཟེར་ཡ་དེ་ལ་ཁྱེད་རང་ལུས་རྩལ་ཡག་ཤོས་ག་རེ་ཟེར་ན། ད་ངས་ལུས་རྩལ་སྟོན་དགོས། ཁྱེད་རང་ཚོར་ད་རྐང་པ་གྲང་མོ་ཆགས་ཀྱི་འདུག་ཟེར་མཁན་དེ་ཚོ་ཁྱེད་རང་ཚང་མ་ལུས་རྩལ་འདི་རྩེ་ཨ། སྐེད་པ་ན་གི་འདུག་རྐང་པ་གྲང་མོ་ཆགས་ཀྱི་འདུག་ཟེར་མཁན་ཞིག་འདུག་ཨ། ཙེ། ད་རྣམ་པ་ཚོ་གཟིགས་ཤོག་ཨ། ནམ་རྒྱུན་ལུས་སྨད་ལ་དྲོད་ཁུག་མི་འདུག་ཟེར་མཁན་དེ་ཚོ་ཡིན་ར། ལུས་རྩལ་ག་རེ་རྩེ་བ་རེད། འདི་རྩེ་བ་རེད། འདི། བྱུང་ན་ལྕགས་དང་དེ་འདྲ་ཡོད་ན་ཡག་པོ་རེད། སོ་སོ་སྒེའུ་ཁུང་འཁྲིས་ལ་བསྡད། སྒེའུ་ཁུང་གི་ལྕགས་དེ་སིམ། ཨེ་ནི་ནམ་རྒྱུན་རྩེ་གི་མེད་དུས་ཁག་པོ་ཡོད་རེད། ཨེ་ནི་ག་རེ་བྱེད་དགོས་རེད། འདུག་སིམ། འདུག་རྩེ་བ་རེད། འདུག་སྒེའུ་ཁུང་མེད་སོ་རྩེ་ཐུབ་ན་འདི་རྩེ་བ་རེད། འདི། ཨོ་འདི། འདི། དགོང་དག་དགོང་དག་ཉལ་ཁ་ལ་ག་ལ། དགོང་དག་དགོང་དག་ཉལ་ཁ་ལ་ག་ལ་མང་པོ་རྩེ་མ་རེད། དང་པོ་10་10་རྩེ། 10་10། བདུན་ཕྲག་གཅིག་10་རྩེ། བདུན་ཕྲག་གཉིས་པ་དེ་15་རྩེ། བདུན་ཕྲག་གསུམ་པ་དེ་20་རྩེ། དེ་ནས་བཟུང་20་འཆར་ཅན་རྩེ་བ་རེད། ཟླ་བ་ཁ་ཤས་རྩེ་དང་ཁྱེད་རང་གི་ན་ཚ་དེ་རང་བཞིན་གྱིས་དྲག་འགྲོ་གི་རེད། གཟུགས་པོ་ལ་དྲོད་ཁུག་གི་མི་འདུག་ཟེར་ཡ་དེ་རང་བཞིན་གྱིས་དྲག་འགྲོ་གི་རེད། ཨེ་ནི་སྐབས་རེ་སྐབས་རེ་ཁང་པའི་ཐོག་ཁ་དང་ས་ཆ་དེ་འདྲའི་རྡོ་དེ་འདྲའི་སྒང་ལ་ཚ་པོ་ཡོད་པ་ཡིན་ན། འོ་དེ་འདྲའི་རྡོ་ཚ་པོ་དང་ཁང་པའི་ཐོག་ཁ་ཚ་པོ་དེ་འདྲའི་སྒང་ལ་སྐར་མ་ལྔ་དྲུག་གན་རྐྱལ་ལོག་ནས་ཉལ་ཏེ། བདུན་ཕྲག་གཅིག་ལ་ཚར་གཉིས། བདུན་ཕྲག་གཅིག་ལ་ཚར་གཅིག་ཉལ་ད། སྨན་ཟ་དགོས་ཡ་ཡོད་མ། ད་ག་རང་གིས་དྲག་གི་རེད། ཨེ་ནི་སྐབས་སྐབས་ལ་རིན་ཆེན་བྱུ་མ་གཉིས་ང་ཟ། ད་ག་རང་རེད་ད། འོ་འདི་ལས་ཕན་པ་ཅིག་ཡོད་མ་རེད། འདི་གྲང་བའི་ན་ཚ་མ་རེད། རྩ་དཀར་གི་ན་ཚ་རེད། ལྷག་པར་དུ་རླུང་གི་མེ་རླུང་དེ་མར་བབས་ཐུབ་ཀྱི་ཡོད་མ་རེད། འོ་འདི་རེད་ཞུ་ཡ་ཡིན། ད་བློ་བཟང་ཚེ་དབང་ལགས་ལ་ད་རེས་གོ་བརྡ་ཡག་པོ་ཞིག་འཕྲོད་སོང་ཞུ་ཡ་ཡིན། དགའ་པོ་ཞེ་དྲག་བྱུང་། ལྷ་ཆེ་མཆོག་གུས་པ་རྒྱ་ནད་སྔོན་ཁབ་སྐབས་བརྒྱབ་ནས་བཟུང་ཆམ་པ་དང་། ཆམ་པ་ན་སྐབས་ཧ་ཅང་ལྗིད་པོ་བརྒྱབ་ནས་དཀའ་ལས་ཆེན་པོ་འཕྲད་ཀྱི་འདུག་དེ་རྒྱུན་ལྡན་ཟས་གོས་སྐོར་སྨན་གང་ཟ། ཨོ་བྱམས་པ་ཆུང་བ་ལ་འཚམས་འདྲི་ཡོད། ད་ངས་མ་ངས་ཀོ་བིཌ་19་ན་ཚ་རྒྱུ་ཡིན་པ་ཡིན་ན་ཟླ་བ་གཉིས་གསུམ་གྱི་བོད་སྨན་ཟ་ཐུབ་ན་ཡག་པོ་ཡོད་རེད། ཐེངས་མང་པོ་ཞུས་པ་ཡིན། ད་མང་པོ་ཅིག་གིས་ནི་ཟས་སོ། མང་པོ་ཅིག་གིས་ནི་ཟ་ཡོད་མ་རེད། ད་ཁོ་ཁ་བདེ་པོ་བཤད་ཀྱི་ཡོད་རེད་བསམ་གྱི་ཡོད་རེད། ད་འདི་ཚོ་རེད། ད་ཚོ་དཀའ་ངལ་ཚང་མ་འདི་རེད། འདི་འདྲ་སོང་ད་ད། འདི་ཚོ་ལ་ཁྱེད་རང་སྨན་དེ་མཆོད་ཐུབ་ན་ཡག་པོ་ཡོད་རེད། རེད་བ། སྨན་ག་རེ་དགོས་ཀྱི་ཡོད་མེད་ང་ལ་ཚུར་འབྲེལ་བ་གནང་ཞུས་ནི་ང་ཚོས་སྨན་དེ་བཏང་གི་རེད། ཁྱེད་རང་གི་དཀའ་ངལ་ག་རེ་ག་རེ་ཆམ་པ་དེ་དུས་ཙ་ནས་དཀའ་ངལ་ག་རེ་ཡོང་གི་འདུག་གློ་རྒྱག་གི་འདུག་གས། དབུགས་བསགས་ཀྱི་འདུག་གས། ཡང་སྣ་ཆུ་ཐོན་གྱི་འདུག་གས། འདིའི་བརྒྱུད་རིམ་ཆ་ཚང་ཅིག་ཤེས་དགོས་ཀྱི་རེད། འདི་གཅིག་རེད། ཨེ་ནི་ནམ་རྒྱུན་དུ་ཀེ་ལ་ཟ་རྒྱུ་ཡོད་མ་རེད། ཞོགས་པའི་ཤིང་ཏོག་ཟ་རྒྱུ་ཡོད་མ་རེད། འདི་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འོ་འདི་ཚོ་ཐུགས་ལ་བཞག་ན་རེད་བ། དགོང་དག་ཤིང་ཏོག་ཟ་རྒྱུ་ཡོད་མ་རེད། འོ་འདི་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ཆུ་ཁོལ་མ་མང་ཙམ་བཏུང་དགོས་རེད། ཆུ་ཁོལ་མ། ཨ་ནི་ཆུ་ཁོལ་མ་བཏུང་། ཨ་ནི་སྐབས་འགའ་ལ་སྐྱུར་ཏོག་ཟ་དགོས་རེད། སྐྱུར་ཏོག་འོ་སྐྱུར་ཏོག་དེ་དཔེ་མི་སྲིད་པའི་ཡག་པོ་ཡོད་རེད། འོ་འདི་འདྲའི་གནང་དང་ནི་ཡག་པོ་ཡོད་རེད། རེད་བ། འོ། སྨན་དེ་ཚོ་ང་ཚོ་གིས་བཏང་གི་ཡོད་རེད། སྨན་དགོས་ཀྱི་འདུག་ན་ང་ཚོས་བཏང་གི་ཡོད། འོ་དེ་འདྲ་རེད། ཨ་ནི་སྐལ་བཟང་ལྷ་སྒྲོན་ལགས་བཀའ་དྲིན་ཆེ་སྨན་པ་ལགས། འོ་ལགས་སོ། ད་ད་ག་ཡིན། ད་དགའ་རོགས་ཅིག་དུས་ཚོད་ཐེབས་པའི་སྐར་མ་10་ཙམ་འགྲོ་ཤག་དྲི་བ་ཚང་མ་སླེབས་སོང་ན་ཨ་ནི་ཡང་ཚང་མ་མ་མཁྱེན་འགྲིག་མི་འདུག་འོ་ད་དེ་རིང་ཡག་ཤོས་ཅིག་མི་གཅིག་གཉིས་བསད་ཐུབ་སོང་། མི་གཅིག་གཉིས་བསད་ཐུབ་སོང་། ད་ཁྱེད་རང་ཚོས་མང་པོ་གཉིད་སད་ཡོད་ད་རེས་དེ། མ་འོངས་པར་ཁྱེད་རང་ཚོ་ང་མཁྲིས་པ་གི་ན་གི་འདུག་གྲང་བའི་ན་གི་འདུག་ཁྱོན་ལབ་རྒྱུ་ཡོད་མ་རེད། ཁྱེད་རང་གི་གཟུགས་པོའི་སྒང་ལ་དཀའ་ངལ་ག་རེ་ཡོང་གི་འདུག་མགོ་བོ་ན་གི་འདུག་ན་མགོ་བོ་ན་གི་འདུག་ཁ་ལག་ཟས་པའི་གཞུག་གུ་མགོ་བོ་ན་གི་འདུག་གྲོད་ཁོག་ལྟོགས་པའི་གཞུག་གུ་མགོ་བོ་ན་གི་འདུག་འགྲེལ་བཤད་དེ་འདྲ་རྒྱག་པ་རེད། ཨ་ནི་སྨན་པར་ལས་སླ་པོ་ཞུ་ཆགས་དགོས་རེད། ཨ་ནི་གྲང་ཤིག་རེད་བསམ། ང་དེ་མ་ལུས་སྨད་ལ་དྲོད་ཁུག་གི་མི་འདུག་འོ་དཀའ་ངལ་འདི་འདྲ་ཡོང་གི་འདུག་འགྲེལ་བཤད་རྒྱག་དགོས་མ་རེད། སོ་སོའི་དཀའ་ངལ་དེ་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་ན་ཚ་ངོས་འཛིན་བྱེད་ཡ་ཁྱོད་རང་གི་ལས་འགན་མ་རེད། ན་ཚ་ངོས་འཛིན་བྱེད་ཡ་ང་ཚོ་སྨན་པའི་ལས་འགན་རེད། འོ་འདི་ཤེས་དགོས་རེད། རེད་པ། འོ་འདི་འདྲའི་རེད་ཞུ་ཡ་ཡིན། ཨ་ནི་རྗེས་མ་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་གསོ་སྨན་མངགས་དགོས་ཡ་འདི་འདྲ་ཡོད་ན་ང་ལ་འབྲེལ་བ་གནང་ཤོག་ཞུ་ཡ་ཡིན། ཨ་ནི་སྐལ་བཟང་ལྷ་སྒྲོན། Knee pain after falling long time back. Any treatment things? འོ་ད་སྐལ་བཟང་ལྷ་སྒྲོན་ལགས་ཨ་ནི་knee pain ཡོད་པ་ཡིན་ན་ད་ང་ད་ལ་ཚུར་ཡོང་དགོས་རེད། འདི་གཅིག་རེད། ཁྱེད་རང་གིས་སྨན་བཅོས་བྱེད་དགོས་ཀྱི་འདུག་ན་སོ་སོས་སོ་སོ་སྨན་བཅོས་བྱེད་དགོས་ཀྱི་འདུག་ན་དགོང་དག་ཉལ་ནས་ཁ་པར་མ་བཏང་དང་པོ་འདི་རེད། གཉིས་པ་དེ། ངེད་ཀྱི་ལུས་རྩལ་གཉིས་བསླབ་ཡོད། དགོང་དག་ཉལ་དུས་ལུས་རྩལ་རྩེ་ཡ་གཅིག་དང་རྐང་པ་ཀིག་གཞུ་ཡ་ཅིག་ཡོད་རེད། འོ་འདི་གཉིས་རྩེ་དང་འདི་གཉིས་ཀྱིས་ཞོ་ཕན་གྱི་རེད། ད་གལ་ཆེ་ཤོས་ན་ཚ་འདི་སྡུག་རུ་མ་འགྲོ་ཡག་གི་ཐབས་ཤེས་ག་རེ་དང་དགོང་དག་ཉལ་དུས་ཁ་པར་ལྟ་རྒྱུ་ཡོད་མ་རེད། རླུང་འཁོར་པར་རྒྱུ་ཡོད་མ་རེད། འོ་འདི་གལ་ཆེ་ཤོས་རེད། འདི་གིས་ཁྱེད་རང་གི་ན་ཚ་འདི་ག་རེ་གང་ཚང་ཅིག་བཀག་ཐུབ་ཀྱི་རེད། ཨ་ནི་དེ་ནས་ཚུར་ཡོང་ཤོག་ཡོད་པ་ནི་ང་ཚ་ལ་ཤོག་ད་ལྟ་ལོ་ཆུང་ཆུང་ཚོ་ལོ་70་མན་ད་མང་ང་བརྒྱ་ཆ་99་ངས་ན་པུས་མོ་ན་ཚ་བཟོ་ཐུབ་ཀྱི་རེད། ད་རེ་ཟུང་བཟོ་ཐུབ་ཀྱི་མ་རེད། འོ་དེ་འདྲས་ཅིག་ཡིན་རེད་པ། ཨ་ནི་ངས་གཅིག་བྱས་ཁ་སང་གཅིག་བཤད་འདྲེས་སོང་། ང་གི་དེ་རྒྱ་གར་རྨོ་ཅིག་ཡོད་རེད། རྨོ་དེ་ལོ་89་རེད། མོ་པུས་མོ་གཉིས་ཀ་གཤག་བཅོས་བྱས་ནས་ལོ་30་འགྲོ་ཤག 30 25 25་འགྲོ་ཤག་ད་གཤག་བཅོས་བྱས་ནས་མོ་ལ་ལོ་ལྔ་དྲུག་ཅིག་ཡག་པོ་དྲག་རེད། དེ་ནས་ད་པུས་མོ་སྡུག་རུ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 ་ད་ཅིག་དཀའ་ངལ་ཤོར་འཕྲད་དེ། ད་ང་ཚོས་གཤག་བཅོས་བྱས་ཚར་བའི་གཞུག་ལ་ཞེ་པོ་ཞིག་བྱེད་ཡ་མི་འདུག་ད་ལོ་གཅིག་གོང་དུ་རེད། ང་ལ་ད་ཁྱེད་རང་པུས་མོ་འདི་ལ་གཤག་བཅོས་ད་རྒྱ་གར་ཕྱི་རྒྱལ་སྨན་ཁང་ལ་ནི་གང་གཤག་བཅོས་ཐབས་ཤེས་མི་འདུག་གཤག་བཅོས་བྱས་ཚར་རེད། གང་དགོས་བྱས་མི་འདུག་པེན་ཀི་ལར་མ་གཏོགས་མི་འདུག་ད་ཌོག་ཊར་རང་ག་རེ་བྱས་ཡོད་ན་བྱེད་རོགས་ཞེས་ད། ཨ་མ་དང་བུ་གཉིས་ཀ་ང་ཚོ་ནད་པ་དཔེ་རྙིང་པ་རེད། ང་ཚོ་འགྲིག་པོ་རེད། རོ། ངས་ནི་དེ་འདྲས་ཡིན་ན་ད་ངས་འགྲིག་གི་འདུག་ག་རེ་བྱེད་ནས་འགྲིག་གི་རེད་པ་ལས་འགྲིག་གི་རེད་ས། ཨ་ནི་ང་ཚོ་སྨན་གཞུང་ནང་ལ་གསུངས་བཞག་པའི་ཨ་ནི་གོང་མོས་གར་སླེབས་བླ་ཟུར་བསྲེགས་ཟེར་ཅོར་ད་ངས་ད་ཁ་སང་ཉི་མ་རྡ་རམ་ས་ལ་མེ་བརྒྱབ་སོང་བླ་ཤག་གི་ཟུར་ལ། འོ་འདི་མེ་དེ་བེད་སྤྱོད་བྱས། ད་རེ་ཡིན་པ་རྨོ་མོ་ལ་ངས་མེ་གཉིས། ད་ལོ་གཅིག་འགྲོར་ད་བརྒྱབ་ནས་ད་ལྟའི་རྨོ་ཉག་ཙེ་མེ་ངས་ད་རེས་ཁ་སང་སླེབས་སོང་ང་ཚ་ལས། པུས་མོ་ག་འདྲས་འདུག་ལས། ཅ་ན་ཡི་ཏེ་ལ་བར་ད་ཅ་ན་ཡི་ཏེ། ཨོ་ཀ་ན་ཌ་གི་ཅ་ན་ཡི་ཏེ་ནི་དཔེ་ཡག་པོ་འདུག་སི། འོ་དེ་ད་ཁ་སང་དུ་མོ་བརྡབས་ནི་དཔུང་པ་ཡང་བཀྱག་ཐུབ་མི་འདུག་འོ་འདི་གི་རེད། འོ་དེ་འདྲས་རེད། རྒན་འཁོགས་ལོ་89་ལ་ཡོད་མཁན་ཅིག་ལ་ངས་མེ་བརྒྱབ་རེད། ང་རང་ཚོ་རྒན་འཁོགས་ཚོ་ཞེད་སྣང་བྱེད་ཀྱི་འདུག་ཨ། འོ་འདི་རེད། པུས་མོ་གཤག་བཅོས་བྱས་ཚར་ཀྱོག་ལ་པུས་མོ་ཟུག་རྒྱག་མཁན་ཚོ་ལ་མེ་བརྒྱབ་ས་ཅིག་ཡོད། འདི་བརྒྱབ་ཐུབ་པ་ཡིན་ན་དངོས་གནས་ཁོ་རང་ཧང་སང་ཡག་པོ་ཕན་གྱི་རེད། ད་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་རང་ཚོ་གི་དོ་སྣང་བྱེད་ཡ་ཁྱེད་རང་ཚོ་ང་ལ་ཕྱིས་སུ་དོ་སྣང་བྱུང་སོང་། ང་ཚོ་གི་སྒང་གི་བླ་ཆེན་ཚོ་ཞབས་སྙུང་ཡག་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་འདི་གཙོ་བོ་ངས་ནམ་རྒྱུན་ལ་ཡོད་བཞུགས་ཁྲི་སྒང་ལ་བཞུགས་ཡག་མང་དྲགས་ནས་རེད་ཟེར་ལབ་ཀྱི་ཡོད། བཞུགས་ཁྲི་སྒང་ལ་བཞུགས་ཡག་དང་ཨ་ནི་ཁོང་རྣམ་ཚོ་ལ་ཡང་དག་པའི་སློབ་སྟོན་རག་གི་ཡོད་མ་རེད། སྨན་བཅོས་ཡང་དག་པ་རག་གི་ཡོད་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་ནི་ང་ཚོ་གཞོན་སྐྱེས་ཚོ་ལ་གོ་སྐབས་སྤྲད་ཀྱི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་རག་གི་ཡོད་རེད། བརྒྱ་ཆ་100་ནས་100་རེད་འདི། འོ་དེ་འདྲས་རེད་ཞུ་ཡ་ཡིན། ཨ་ནི། རྗེས་མ་མཇལ་ཡོང་། བོད་རྒྱལ་ལོ། སྐུ་གཟུགས་ལ་ཐུགས་ཅག་གནང་གོ།